ནང་པ་ལས་བྱེད་ཚང་མ་ཁོང་ཚོ་དེ་ནི་ཁོ་ཡི་ཁ་གཞུང་དབུས་ལུས་ཏོ་ག་འདྲི་ག་འདྲི་ལུས་དགོས་མི་གི་འོ་དེ་ཚོ་ཚང་མ་ཡག་པོ་ཤེས་རོགས་གནང་། ཡ་ཚོ་ཚོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་། ཡ་ཡ་བཀྲ་ཤིས་བདེ་ལེགས། ཡ་ཡ། བཀྲ་ཤིས་བདེ་ལེགས། ཨོ་དེ་ནི་ཡུ་རོབ་གནས་བཞུགས་བོད་རིགས་སྤུན་ཟླ་ནང་པ་ལས་བྱེད་ཚང་མ་ལ་ཞུ་ཡ་ལ་དེ་ནི་ང་སུད་སི་གནས་བཞུགས་ཡུ་ཊུབ་གི་ལྷག་དཀར་སྐུ་ཞབས་བཟོ་དེ་གི་མིང་ལ་སུད་སི་བསྟན་པ་ལགས་ཡིན། དེ་ནི་དེ་རིང་གི་སྐུ་མགྲོན་གཙོ་བོ་དེ་དེ་ནི་ག་སུད་སི་ལས་དོན་སྤྱི་ཐབ་གི་ཚོགས་གཙོ་ལས་ཐོག་རྒྱ་མཚོ་ལགས་དང་དེ་ནས་དྲི་བ་དྲིས་ལན་བཟོ་ཡིན། ད་རྒྱ་མཚོ་ལགས་ཡིན་ན་ད་མང་པོ་ཞིག་ཆད་ཀྱི་ཡོད་རེད། ག་རེ་ཟེར་ན་ད་ལྟ་སྐབས་སུ་དེ་ནས་ཡུ་རོབ་སྤྱི་འཐུས་ལ་ཁོ་ལོག་ནས་དེ་ནས་ཁྱབ་བསྒྲགས་བཟོ་དང་བཟོ་བཞིན་པ་རེད། དེ་ནས་ཁ་ཤས་ཁ་ཤས་འོ་མ་གོ་མ་ཐོས་པ་དེ་འདྲ་ཡིན་ན་ངའི་དྲ་རྒྱ་འདི་བརྒྱུད་ནས་ཁྱོད་རང་ཚོ་ག་རེ་ཟེར་ན་བཙལ་ཡ་དང་དེ་ནས་ག་རེ་གི་ཐོག་ནས་སོ་སོ་སོ་བརྟག་དཔྱད་ཡག་པོ་བཟོ་རོགས་གནང་། དེ་ངས་ཁོ་ལ་དེ་ནས་ལོག་དགོས་པའི་རྒྱུ་མཚན་མ་འོངས་པར་ལོག་པའི་འཆར་གཞི་ག་རེ་ཡིན་ནས་སོ་སོ་གོ་ལ་གོང་ཚོ་ཞིག་ཁོ་ལ་འོ་དྲི་བ་དྲིས་ལན་གནང་གི་ཡིན། དེ་ནས་ཁྱེད་རྣམ་པ་ཚོས་ཐུགས་སྤྲོ་བོ་སྒོ་ནས་གཟིགས་རོགས་གནང་། དེ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ཁྱོད་རང་ཡུ་རོབ་སྤྱི་འཐུས་ཡར་ལོག་པ་ལ་དེ་ནས་དམིགས་བསལ་གྱི་ང་རང་ཡིན་ན་ཡུ་རོབ་གནས་མཁན་བོད་མི་ཞིག་ཡིན་པའི་ཆ་ནས་ཁྱོད་རང་དམིགས་བསལ་གྱི་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། དེ་ནས་དམིགས་བསལ་གྱི་ཁྱོད་རང་ད་འདི་སྐབས་སུ་ག་རེ་ཟེར་ན་དགུང་ལོ་ཞེ་བཞི་དེ་ནས་ག་རེ་གི་ཐོག་ནས་ཡིན་ན་ཐུགས་ཆེན་འཛོམས་པོ་འདི་འདྲའི་ལོ་འདི་ཚང་མ་ལ་ང་རང་ཡིན་ན་ཡང་ཞེ་བཞི་ཡིན་པའི་ཆ་ནས་དེ་ནས་ད་ང་རང་ཚོ་ནས་སྤྱི་ཚོགས་དྲ་རྒྱ་བརྩིས་ནས་འདི་འདྲའི་མང་པོ་འགྲོ་དུས་ཙམ་པ་ལ་ཞེ་བཞི་མང་པོ་དགའ་མོ་བྱེད་མཁན་མང་པོ་འདུག་ཞེ་བཞི་དེ་ཚོ་ཡ་ག་རེ་ཟེར་ན་བོད་སྤྱི་པའི་དེ་དང་ཡར་ལོག་དུས་ཙམ་པ་དེ་ནས་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དེ་ནས་དམིགས་བསལ་གྱི་དེ་ནས་ང་ལ་འདི་འདྲའི་གི་ང་གཉིས་དྲི་བ་དྲིས་ལན་ཕར་དེ་འོ་ག་རེ་ཟེར་ན། ཁྱོད་རང་ང་ལ་གོ་སྐབས་དེ་ཚོ་གནང་དེ་ནས་ང་གཉིས་ཡང་ཕར་ཚུར་འདི་འདྲའི་ཡག་པོ་བཟོ་ཡི་འདུག་ཐུགས་རྗེ་ཆེ་ཡིན། དེ་ནས་དམིགས་བསལ་གྱི་ད་ངོ་སྤྲོད་དུ་ད་ཁྱོད་ཚོ་ལྗིད་པོ་མང་པོ་བཟོ་ཚར། དེ་ནས་ཁྱོད་རང་དུམ་བུ་དེ་ལ་དེ་ནས་དམིགས་བསལ་གྱི་སོ་སོ་ངོ་སྤྲོད་དམིགས་བསལ་གྱི་ག་རེ་བཟོ་བཞིན་དེ་ནས་ངོ་སྤྲོད་ཅིག་བཟོ་རོགས་གནང་། ལགས་སོ། ཨ་ནི་ཐོག་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི། ད་སྐུ་ཕྱྭ་སྔོན་བཏང་དེ་རེད་བ། ཨ་ནི་བོད་གཞིས་ལུས་རྒྱ་ཆེ་མི་མང་གི་ད་གནས་བཞུགས་པ་ད་ཚང་མ་ཡོངས་ལ་ཨ་ནི་ད་ལན་འཚམས་འདྲི་དང་སྦྲགས་ད་ནི་ལྷག་དཀར་བཟང་ཟེར་བ། ཨ་ནི་ད་ལན་བོད་རྒྱལ་ལོ་2152་ཀྱི་ཟླ་བ་བོད་ཟླ་12་ཀྱི་ཚེས་3་ཆགས་ཀྱི་ཡོད་རེད། ཨ་ནི་རེས་གཟའ་ལྷག་པ་རེད་དེ་རིང་། ཨ་ནི་ང་ཚོ་གི་ད་ལྷག་དཀར་འདི་དཔེ་མི་སྲིད་རྩ་ཆེན་པོ་བརྩི་ཐིག་འདུག་ག་ལ། ཨ་ནི་དེ་རིང་བོད་མི་ཡོངས་ལ་ཨ་ནི་སོ་སོ་གི་རྩ་བའི་བླ་མ་ལ་དེ་ནི་གསོལ་འདེབས་དང་དེ་ནང་བཞིན་ཁོང་རང་གི་ཨ་ནི་ད་དགུང་ལོ་ལབ་ན་རེད། ཨ་ནི་དེ་ནང་བཞིན་ཁོང་རང་གི་ད་འཕྲོད་བསྟེན་ཟེར་ན་རེད། དེ་ཚང་མ་ཨ་ནི་ཡག་པོ་ཡོང་བ་ཨ་ནི་དེ་འདྲའི་གི་སྨོན་འདུན་ཞུ་གི་ཡོད་དང་པོ་དེ་ལ། ད་དེ་དྲི་བ་ངོ་སྤྲོད་བྱེད་ཀྱི་དེ་ནས་དེ་ནས་དྲི་བ་གཉིས་པ་དེ་དེ་ནས་ཁྱོད་རང་ཡུ་རོབ་སྤྱི་འཐུས་དམིགས་བསལ་གྱི་ལོག་དགོས་པའི་རྒྱུ་མཚན་དེ་ད་ལྟའི་སྐབས་སུ་ཁྱོད་རང་འགན་འདྲ་བོ་ག་རེ་འདྲ་བོ་ཡིན་ཁྱོད་རང་གཟིགས་ས་དེའི་སྐོར་ལ་ཁྱོད་རང་ག་རེ་གསུང་ཡོད། ལགས་སོ། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ད་གང་ཅི་ང་ཚོ་ད་ལོ་ལྔ་ལྔ་ནང་ལ་ད་གང་ཅི་ང་ཚོ་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་འདེམས་འདི་ཆགས་ཀྱི་ཡོད་རེད། 2021་ད་ལོ་2026་རེད། དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་དམངས་གཙོ་གི་སྒྲོམ་གཞི་ཐོག་ཡིན་ན་རེད་རེད་བ། ཨ་ནི་མི་དམངས་ཀྱི་འོས་འཕེན་ཡ་དང་དེ་ནང་བཞིན་ཡང་གང་ཟག་སོ་སོ་གི་ད་འོས་མི་ཅིག་འགན་འཁྱེར་བའི་སྤྱི་པའི་གི་ལས་དོན་དེ་ཐོག་ལ་འགན་འཁྱེར་ཡ་དང་དེ་འདྲའི་གི་འདུག་ག་ལ་སོ་སོ་དང་སོ་ལ་ཡང་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་ང་རང་འདྲ་ཅིག་ལྟ་བུ་ཡིན་ན་དཀོན་མཆོག་ད་ད་ལན་ལོ་མང་ཅིག་དེ་འདྲའི་ཅིག་ཚོར་སོང་རེད་བ། ཨ་ནི་ད་ང་ཚོ་གི་སྤྱི་ཚོགས་དེ་སྤྱིར་བཏང་དཔེ་མི་སྲིད་འཛམ་གླིང་རྒྱལ་སྤྱི་ཡོངས་ལ་འདྲའི་གྲམ་ཡོད་རེད། ཡིན་ན་ཡང་བོད་པའི་གི་མི་རིགས་ཟེར་ན་ད་གང་ཅི་ཕྱི་ལོགས་ལ་བསྡད་མཁན་དཔེ་མི་ཉུང་ཉུང་རེད། ཡིན་ན་ང་རང་ཚོ་གི་ད་གང་ཅི་ད་ལོ་ཁ་ཤས་ནང་ལ་ད་དངོས་གནས་ཕར་ཚུར་འཐེན་འཁྱེར་ལབ་ན་རེད། ད་ང་ཚོ་སྤྱི་ཚོགས་ཟིང་ཁ་འདྲ་བོ་ཞིག་འཕེལ་བསྡད་ཡོད་རེད། ད་གང་ཅི་དེའི་ཐོག་ལ་དངོས་གནས་ཁོ་རང་སོ་སོ་གི་བློ་འཚམ་པ་ལ་ད་གང་ཅི་འདི་དཔེ་མི་སྲིད་ཡིད་སྐྱོ་དགོས་པ་ལབ་ན་རེད་རེད་བ། ཨ་ནི་དེ་འདྲའི་གི་ཐོག་ནས་དངོས་གནས་སོ་སོ་གི་དེ་ཐོག་ལ་ད་ལྟ་བར་དུ་དུས་ད་ལྟ་བར་དུ་དངོས་གནས་ང་ཚོ་གི་བོད་མི་རིགས་དང་ཨ་ནི་བོད་སྤྱི་པའི་གི་གཞི་བཞག་བྱས་ཨ་ནི་སོ་སོ་གི་འཐེན་འཁྱེར་བྱེད་མ་མྱོང་ལ། ཨ་ནི་ད་ལྟ་སྤྱི་པའི་ལས་ཀ་བྱེད་བཞིན་འདུག་ག་ལ་དངོས་གནས་ཁོ་རང་ཅིག་བོད་ཆོལ་ཁ་གསུམ་རྡོག་གཅིག་ཏུ་བསྒྲིལ་ནས་དེ་འདྲའི་གི་སོ་སོ་གི་ལས་ཀ་བྱེད་བཞིན་པ་དང་དེ་ནང་བཞིན་མ་འོངས་པ་གལ་སྲིད་དེ་འདྲའི་ཅིག་སོ་སོ་གི་ད་ལན་སྤྱི་འཐུས་ལངས་དགོས་པའི་གཙོ་བོ་འདི་དངོས་གནས་ཁོ་རང་ཆོལ་གསུམ་གཅིག་སྒྲིལ་གྱི་ད་གང་ཅི་ང་ཚོ་གི་བོད་མི་མང་གི་ལབ་ན་རེད། བོད་རིགས་ གཞིས་ལུས་རྒྱ་ཆེ་མི་མང་གི་མགྲིན་ཚབ་པ་དེ་འདྲས་མཚོན་ཐུབ་ཡག་གི་དངོས་གནས་ཁོ་རང་ད་ལན་སོ་སོ་གི་ད་སྤྱི་འཐུས་ལངས་ཡས་གཙོ་བོ་དེ་འགན་འཁྲི་ཆེ་ཤོས་ཆགས་ཀྱི་འདུག་དེ་ནང་ལྷག་པར་དུ་གཞོན་སྐྱེས་ཀྱི་ད་ང་ཚོ་གི་ལོ་རྒྱུས་ནང་ལ་དེ་འདྲས་ཅིག་སོ་སོ་གི་ད་གང་ཅི་ནག་བསུབ་མ་ཆགས་ཡ་རེད་བ། དེ་འདྲས་ཀྱི་དངོས་གནས་ཁོ་རང་ད་ལན་ང་ཚོ་གལ་སྲིད་ཕྱི་ལ་ཡོད་པའི་བོད་མི་ཚང་མས་ཀྱི་འགན་འཁྲི་དང་མཐུན་སྒྲིལ་གཅིག་སྒྲིལ་སྒང་ལ་བསམ་བློ་མ་བཏང་ན། ང་ཚོ་མ་འོངས་པ་འཐབ་རྩོད་རྩོད་ཡ་དང་དངོས་གནས་ཁོ་རང་ཨ་ནི་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡ་དེ་དངོས་གནས་དཀའ་ལས་ཁག་པོ་ཆགས་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་ང་རང་གི་ད་ལན་ད་སྤྱི་འཐུས་འོས་མི་ལངས་དགོས་ཡ་གཙོ་བོ་དེ་དངོས་གནས་ཁོ་རང་ཆོལ་ཁ་ཆོས་ལུགས་གཅིག་གི་བྱེ་བྲག་པ་གཅིག་གི་མགྲིན་ཚབ་མ་ཡིན་པ། ལགས་སོ། བོད་སྤྱི་ཡོངས་ཀྱི་དེ་འདྲའི་མགྲིན་ཚབ་པ་མཚོན་ཐུབ་ཡ་དེ་འདྲའི་གཅིག་གི་སོ་སོ་གི་ད་རིང་འོས་མི་ཆགས་ཀྱི་ཡོད་ཟེར་ན་རེད་བ། སྐབས་18པའི། ལགས་སོ། དེ་ནས་གསུམ་པ་དེ་ག་རེ་ཟེར། ད་ལྟ་ཁྱོད་རང་ཚོགས་གཙོ་བྱས་དང་བྱས་ཡོང་ད་ཚོགས་གཙོ་ལོ་5ལ་ཉེ་བ་རེད། ད་ལོ་5དེའི་ནང་ལོགས་ལ་ད་ཁྱོད་རང་ད་ཉམས་མྱོང་རབ་དང་རིམ་པ་དེ་ཀུ་ཅོ་མཐོ་ཤོས་འདྲ་མི་འདྲ་དེ་ནི་རྒྱ་ཆེ་འདྲ་མི་འདྲ་སྐོར་ལ་ད་ཁྱོད་རང་ཉམས་མྱོང་མང་པོ་བསགས་ཡ་རེད། དེ་ནང་ནས་ཉམས་མྱོང་དེའི་ནང་ནས་ད་ང་ལོ་5རྗེས་ལ་ད་ཡུ་རོབ་སྤྱི་འཐུས་ལོག་པ་ཡིན་ན་དངོས་གནས་ངས་འགན་འཁུར་ཐུབ་ས་རེད། ཡུ་རོབ་རྒྱ་ཆེ་མི་མང་ལ་སྣེ་ཁྲིད་ཐུབ་ས་རེད། མ་འོངས་པ་ལ་དངོས་གནས་ཡུ་རོབ་རྒྱ་ཆེ་མི་མང་དང་སེམས་པ་དགའ་སྐྱིད་ཐུབ་ས་ཁོ་ལ་ནུས་པ་དངོས་གནས་ངས་སྟེར་ཐུབ་ས་རེད་སོ། དེ་ནས་ལོ་5དེ་ནང་ཁྱོད་རང་ཚོར་བ་མ་འདྲ་བ་ག་འདྲ་ག་འདྲ་བྱུང་སོང་། དེ་སྐོར་ཐེངས་མ་གཉིས་ཙམ་གསུངས་ག་འདྲ་འདུག་ག་དེ་ལོ་5ནང་ལངས་ཡ་ཤེས་ལོ་5ནང་ལ་ལངས་ད་ཁྱོད་རང་རྒྱ་ཆེ་ནང་ལ་ཉམས་མྱོང་མང་པོ་བསགས་ར། ད་ལྟ་ཚོགས་གཙོ་ལས་ རེད་རེད་རེད་རེད། ཨོ་དེའི་རྗེས་ནས་ད་ཉམས་མྱོང་ཆེ་ཤོས་ག་འདྲ་ག་འདྲ་ལ་བསགས་སོང་། ད་ང་དངོས་གནས་ཚོགས་གཙོ་གི་ནི་ངས་མཇལ་ཐུབ་ས་བློ་ཁ་ས་རེད་སོ། ལོ་5ནང་ག་འདྲ་ག་འདྲ་ རེད། ད་འདི་སྤྱི་ཡོངས་ཀྱི་ཆ་ནས་ད་སོ་སོ་གི་ང་ཚོ་གི་ད་སྤྱི་པའི་གི་མི་དེ་སྤྱི་མོས་ཟེར་བ་སྤྱི་འཐུས་ཟེར་ད་གང་བྱས་དེ་ཆགས་ཡ་ལ་དངོས་གནས་ཁོ་རང་ང་ཚོ་གི་མི་མང་གི་མགྲིན་ཚབ་པ་ཅིག་ཆགས་ཐུབ་ཡ་དེ་གང་ག་ནས་གལ་ཆེ་ཤོས་རེད། དེ་འདུག་ག་ད་ལྟ་སོ་སོ་གི་སྐབས་ད་ལྟ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་གི་ད་ལས་ཐོག་ཚོགས་གཙོ་ལོ་གཉིས་པ་ཆགས་ཡོད་རེད། ད་ང་རང་འདི་གི་ཉམས་མྱོང་ནང་ལ་ག་རེ་ཚོར་སོང་ལབ་ན་ད་གང་བྱས་ང་ཚོ་ས་གནས་25ཡོད་རེད། དེ་ནང་བཞིན་འཐུས་མི་ཁྱོན་བསྡོམས་ཚོགས་གཙོ་ཚོགས་གཞོན་སྦྲེལ་པོ་གཉིས་བརྩིས་ད་གང་བྱས་ང་ཚོ་མི་སྣ་27ཆགས་ཡོད་རེད། ད་འདི་གི་ཚོགས་ཆུང་25གི་མཉམ་དུ་འགོ་ཁྲིད་དུས་ག་ལ་ང་ཚོ་གི་ད་ང་རང་གི་ཉམས་མྱོང་ག་རེ་བསགས་སོང་ལབ་ན་ད་གང་བྱས་ང་ཚོ་གི་མཐུན་སྒྲིལ་མཉམ་རུབ་ཀྱི་ལས་ཀ་བྱེད་ཡ་བྱུང་ན་ནུས་པ་མཉམ་སྤུངས་ཀྱི་བསམ་པ་གཅིག་མཐུན་གྱི་ལས་ཀ་བྱེད་ན་ང་ཚོ་དོན་ག་རེ་ནས་འགྲུབ་ཡ་འདུག་ཟེར་བ། སྤྱི་ཚོགས་ལྷིང་འཇགས་བྱ་ཡ་དེ་གཅིག་བྱས། ང་ཚོ་ད་ལྟ་བོད་ཀྱི་འཐབ་རྩོད་འདི་ད་གང་ག་ནས་གལ་ཆེ་ཤོས་རེད། རྩ་དོན་དེ། དེ་ནང་བཞིན་ཨ་ནི་བོད་གཞིས་ལུས་རྒྱ་ཆེ་མི་མང་ལབ་ན་རེད། བོད་ནང་ལ་ཡོད་མཁན་དེ་ཚོ་གི་དཀའ་སྡུག་དེ་ཚོ་ད་ཡིན་ན་རེད། དེ་ཚོ་གི་ཐོག་ལ་རྒྱ་ནག་གི་ད་མནར་གཅོད་བཏང་དང་བཏང་བཞིན་པ་རེད་བ། དེ་ཚོ་གི་ང་ཚོ་གི་ད་ག་ལབ་དགོས་རེད། དེ་ཕྱག་རོགས་ཞུ་ཐུབ་ཡ་ད་དེ་ཚོ་ལ་ང་ཚོ་གི་ཕྱི་ལོགས་བསྡད་མཁན་ཅིག་རེད་བ། དེ་ཚོ་གི་ང་ཚོ་གི་དངོས་གནས་མཐུན་སྒྲིལ་བྱེད་ཡ་དང་བོད་མི་སྒྲིག་འཛུགས་འདི་གང་ག་ནས་རྩ་ཆེ་ཤོས་ཆགས་ཀྱི་རེད། བོད་མི་སྒྲིག་འཛུགས་འདི་སྲ་བརྟན་གནས་ཡ་འདི་གང་ག་ནས་གལ་ཆེ་ཤོས་རེད་བ། དེ་ཡིན་དུས་ག་ལ་བོད་མི་སྒྲིག་འཛུགས་འདི་ད་ང་ཚོ་ད་ལྟ་བོད་པ་མང་པོ་ཞེ་པོ་ཅིག་ད་ཕྱི་ལོགས་ལ་ཁ་གྲམ་ཡོད་རེད། གྲམ་དུས་ག་ལ་ད་ང་ཚོ་སུད་སི་ལྟ་བུ་འགྲོ་ཡིན་ན་མི་8000་9000ཤེས་ཀྱི་ཡོད་རེད། ད་ང་རང་ཚོ་གི་ནང་བཀྲ་ཤིས་ན་ལ་ད་ནང་ཁུལ་གྱི་དངོས་གནས་ཁོ་རང་མཐུན་སྒྲིལ་འདི་ངས་ང་ཚོ་ད་ལྟ་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་སྒྲིག་འཛུགས་ཟེར་ད་བོད་མི་མང་ཚོགས་པ་ལབ་འདུག་བ། ད་འདི་མི་འདི་གང་ག་ནས་གལ་ཤོས་རེད་ཤག་དེ་གལ་སྲིད་ང་རང་ཚོ་གི་དངོས་གནས་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ་ད་རེད་བ། དེ་འདྲའི་ཅིག་ང་ཚོ་གི་དངོས་གནས་ཅིག་བོད་མི་རིགས་དང་མི་རིགས་ཀྱི་ངོ་བོ་དང་རྒྱལ་ཞེན་དང་དེ་ནང་བཞིན་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་སོ་སོ་གི་བོད་པའི་གི་ཚོགས་པ་ལབ་ན་རེད། བོད་པའི་གི་སྐྱིད་སྡུག་ཟེར་ན་རེད་བ། བོད་པའི་གི་དེ་འདྲའི་ནང་ལ་ཚུར་དང་པོ་ཁུག་ཐུབ་ཡ་དེ་གལ་ཆེན་པོ་རེད་བ། དེའི་ཐོག་ལ་ང་རང་གི་ད་ཉམས་མྱོང་ག་རེ་ཟེར་ན་མི་མང་གི་སྒྲིག་འཛུགས་དེ་དངོས་གནས་རྩ་ཆེན་པོ་ཡིན་པ། མི་མང་གི་ལས་ཀ་བྱེད་མཁན་ཅིག་རེད་བ། དེ་ཚོ་ལ་དངོས་གནས་ཁོ་རང་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་ཅིག་བསམ་བློ་གུ་ཡངས་བཏང་ནས། ང་ཚོ་གི་ལས་ཀ་མཉམ་རུབ་ཀྱི་བྱེད་ཐུབ་ཡ་ག་རེ་འདུག་རེད་བ། ང་ཚོ་གི་འཐབ་རྩོད་གཅིག་རེད་ལབ་ན་འགྲིག་གོ་རེད། མི་རིགས་གཅིག་རེད། ངོ་བོ་སྐད་ཡིག་གཅིག་རེད་རེད་བ། དེ་འདྲའི་ང་ཚོ་མཐུན་པ་མང་པོ་ཡོད་རེད། ང་ཚོ་གི་ད་བླ་མ་གཅིག་ཆགས་ཡོད་རེད་བ། དེ་འདྲའི་འདུག་ག་ལ་ང་རང་ཚོ་མཉམ་རུབ་ཀྱི་དེ་ལས་ཀ་འདི་གལ་སྲིད་མཐུན་སྒྲིལ་ལ་དངོས་གནས་གཙོ་བོ་གཞི་བཞག་བོད་མི་སྒྲིག་འཛུགས་ཟེར་ན་རེད། ད་གང་ཅི་རང་རང་སོ་སོ་ས་ཕྱོགས་ཀྱི་དེ་ཡོད་རེད་བ། བོད་རིགས་ཚོགས་པ་ཅིག་རེད་བ། དེའི་ཐོག་ལ་དངོས་གནས་ངེས་པར་དུ་ང་ཚོ་གི་ད་དཔེ་བཞག་ན། ཡག་པོ་ཅིག་ང་ཚོ་ལས་ཀ་མཉམ་རུབ་ཀྱིས་བྱེད་ཐུབ་ན་དངོས་གནས་ཁོ་རང་གྲུབ་འབྲས་མང་པོ་ཅིག་དཔེ་བཞག་ན་ཡ་ཆེ་ས་ལ་ང་ཚོ་བོད་དོན་གྱི་འཐབ་རྩོད་ཀྱི་རྒྱལ་སྤྱིའི་ཐོག་ལ་ང་ཚོ་སྡིངས་ཆ་ཤུགས་ཆེན་པོ་སླེབས་ཐུབ་ཡག་གི་ནུས་པ་འདུག་དེ་སྔ་ཚུན་གྱི་སོ་སོ་གི་དེ་འདྲའི་མང་པོ་ཅིག་ད་ད་ལྟ་སུད་སི་གི་ད་ལྟ་གྲོས་ཚོགས་ནང་ལ་འཐུས་མི་མང་པོ་ཐུག་སོང་། ལགས་སོ་ལགས་སོ་ཡ། དེ་ནང་བཞིན་ད་ལྟ་ཡུ་རོབ་ཀྱི་ད་ལྟ་ང་ཚོ་གཞི་རྒྱ་ཆེན་པོའི་ལས་འགུལ་དེ་འདྲའི་སྐོར་ལའང་མི་མང་པོ་ཐུག་སོང་། དེ་འདྲའི་སྐབས་དུ་ང་རང་ཚོ་གི་ད་གང་ཅི་མི་སྤྱི་པའི་གི་མི་དངོས་གནས་ཁོ་རང་མི་དངོས་གནས་ཁ་ཡོད་ལག་ཡོད་ལས་ཀ་བྱེད་ཐུབ་མཁན་རེད་བ། དེ་ཡང་ཁ་ཙམ་མ་ཡིན་པ་དེ་འདྲའི་དུས་ཚོད་བཏང་ཐུབ་མཁན་རེད་བ། དངོས་གནས་མཉམ་རུབ་ཁྲིད་ཐུབ་མཁན་དེ་འདྲའི་བྱས་ན་ང་ཚོ་གི་ད་ལྟ་དཔེ་བཞག་ན་ས་གནས་ད་ལྟ་སུད་སི་འདྲ་བོ་ཡིན་ན་དཔེ་མི་སྲིད་འཛམ་གླིང་རྒྱལ་སྤྱིའི་གི་ད་ལྟེ་གནས་ཁང་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་གི་འཛམ་གླིང་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་བྱས། ཨ་ནི་སྦྲ་སེལ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ད་ལྟ་སྦེལ་ཇམ་གྱི། དེ་ནང་བཞིན་ད་ལྟ་ཧྥ་རན་སི་དང་འཇར་མ་ནི་དེ་ཚོ་ཡུ་རོབ་ཀྱི་ད་སྣེ་ཁྲིད་མཁན་ཆགས་ཡོད་རེད། ཡུ་རོ་པི་ཡན་ཡུ་ནི་ཡན་གྱི། དེ་ཡིན་དུས་ག་ལ་ ད་ད་ལྟ་སོ་སོ་གི་ཉམས་མྱོང་གཞིར་བཟུང་བྱས་ན་ད་གང་ཅི་ད་ང་ཚོ་གི་མཐུན་སྒྲིལ་ཡོད་ན་ང་ཚོ་གི་རེད་བ། ནང་གི་ང་ཚོ་ད་དཔེ་བྱས་ན་སྐད་ཡིག་རིག་གཞུང་ལ་སོགས་པ་དཔེ་བྱས་ན་ང་ཚོ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཁྱབ་ཁོངས་ལ་ང་ཚོ་སློབ་གྲྭ་བཟང་སྤྱོད་སློབ་གྲྭ་21ཡོད་རེད། དེ་ནང་བཞིན་སྦེལ་ཇམ་ལ་ཤུགས་ཆེན་པོ་ཡོད་རེད། དེ་ནང་བཞིན་ཧྥ་རན་སི་དེ་ཚོ་ང་ཚོ་གི་ལྟེ་གནས་ཁང་སྐད་ཡིག་རིག་གཞུང་དེ་ད་མ་ང་ཚོ་གི་ད་འཐབ་རྩོད་ཀྱི་ད་མ་སོང་རྒྱན་འདྲ་བོ་ཆགས་ཀྱི་ཡོད་རེད་ད། ང་ཚོ་རྒྱལ་ཁ་ཟེར་ན་རེད་བ། དེའི་གཅིག་ང་ཚོ་གི་ད་ད་ལྟ་ང་ཚོ་ད་ད་ལྟ་མི་རབས་མ་སོང་ད་གང་ཅི་དང་པོ་གཉིས་པ་གསུམ་པ་ཆགས་ཀྱི་ཡོད་རེད། ད་མི་རབས་བཞི་པ་ལྔ་པ་ལོ་65 66ལ་རྒྱ་ནག་གི་སྲིད་གཞུང་དམར་ཤོག་ཚོགས་པ་གི་ལབ་ན་རེད། གང་ཅི་ང་ཚོ་གི་མི་རིགས་ཁོ་རང་རྩ་མེད་བཏང་ཡག་གི་བོད་ཟེར་ན་མིང་ཁོ་རང་མེད་པ་བཟོ་ཡག་གི་ཇུས་ཐབས་མང་པོ་བྱས་ཡོད་རེད། བྱས་དང་བྱེད་བཞིན་པ་རེད་ད་དུང་། ཡིན་ན་ལོ་60 རེ་གྲངས་ལ་ང་ཚོ་རྒྱལ་ཁ་ཐོབ་ལབ་ན་ང་ཚོ་རྒྱལ་ཁ་ཐོབ་ཡོད་རེད་དངོས་གནས་ཁོ་རང་། དེ་འདྲའི་བཙན་བྱོལ་རྒྱལ་བ་རིན་པོ་ཆེ་གཙོ་བོ་དབུས་པའི་ཁོ་རང་གི་གཟིགས་པ་དང་དེ་འདྲའི་གི་ཐོག་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཅིག་ཆགས་ཐུབ། རྒྱལ་ཁབ་30 གྲངས་སུ་བོད་མི་ཡོངས་ཅིག་མ་ཅིག་དེ་འདྲའི་ཅིག་སོ་སོ་གི་སྒྲིག་འཛུགས་ལབ་ན་ཚོགས་པ་སྐྱིད་སྡུག་ཅིག་ཡོད་བཞིན་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་ཚོགས་པ་མང་པོ་ཅིག་ཡོད་རེད། དེ་ག་ལ་མཉམ་ཞུགས་བྱས་ནས་སོ་སོ་གི་ད་མི་རབས་མང་པོ་ཅིག་གིས་དེ་ཚོ་ལ་དངོས་གནས་ཁོ་རང་འགན་འཁྲིའི་ཐོག་ནས་རེད་བ། སོ་སོ་གི་འཐབ་རྩོད་པ་ཅིག་ཡིན་པས། དེ་འདྲའི་ཐོག་ལ་དངོས་གནས་ལས་ཀ་ཡག་པོ་བྱས་ཡོང་འདུག་ག་ལ། ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་བོད་དོན་གྱི་དྲིལ་བསྒྲགས་བོད་འདི་རྒྱལ་ཁབ་ཡིན་པ། ད་དཔེ་བཞག་ཉེ་ཆར་ཕྱི་ཟླ་2024གི་ཕྱི་ཟླ་7པའི་གི་ཚེས་ཕལ་ཆེར་24ཡིན་ས་ཚེས་12རེད། དེ་འདྲའི་ཅིག་ལ་ད་ལྟ་ང་ཚོ་གི་Tibet Resolve Act ལབ་ཀྱི་རེད་བ། ཁྲིམས་ཡིག་ཅིག་ད་གང་ཅི། ང་ཚོ་གི་བོད་འདི་སོ་སོ་བདག་དབང་ཡོད་རེད་བོད་མི་ཡོངས་ལ། རེད་བ། སོ་སོ་གི་འཐབ་རྩོད་རྩོད་ཡ་ན་རང་དབང་སླར་གསོ་དང་དེ་ནང་བཞིན་སྐད་ཡིག་རིག་གཞུང་ལ་སོགས་པ་དེ་འདྲ་ལ་དེ་འདྲའི་ཅིག་གི་ནུས་པ་ཆེན་པོ་ཅིག་སྤུངས་འདུག་ག་ལ། ང་རང་ཚོ་ད་ལན་ཡུ་རོབ་ལ་བཞུགས་མཁན་དེ་ཚོ་ད་གནད་ཡོད་མི་སྣ་ཚང་མ་ལབ་ན་རེད། མི་མང་གི་ལས་འགུལ་འདི་གང་ག་ནས་གལ་ཆེ་ཤོས་རེད། མི་མང་གི་ལས་འགུལ་བྱས་ཞུ་གཏུག་གི་ལས་འགུལ་དེ་འདྲའི་ཐོག་ལ་མཉམ་རུབ་ཀྱིས་ང་ཚོ་མཐུན་འབྲེལ་ཡོད་ན། ང་ཚོ་དངོས་གནས་ཡུ་རོ་པན་ཡུ་ནི་ཡན་འདྲ་བོ་ཡིན་ན་རེད། སུད་སི་གི་དེ་འདྲའི་གྲོས་ཚོགས་དེ་འདྲའི་གི་ཚོགས་པ་ནང་ཡིན་ན་ང་ཚོ་གི་ད་གནད་ཡོད་མི་སྣ་རེད། གྲོགས་པོ་མང་པོ་ཅིག་དེ་འདྲའི་ཅིག་ད་ཕར་ཚུར་འབྲེལ་ལམ་བྱས་བྱས་སོ་སོ་གྲོགས་པོ་གསར་པ་འཚོལ་བྱས་རེད་བ། དེ་འདྲའི་ཐོག་ནས་ང་ཚོ་གི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡུ་རོབ་གི་རྒྱལ་ཁབ་ཀྱི་ཆབ་སྲིད་འདི་དཔེ་མི་སྲིད་གནད་འགག་ཆགས་ཀྱི་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་ཕལ་ཆེར་ད་ག་ལ་ང་ཚོ་འགྱུར་བ་ཐེབས་ཡ་ད་ལབ་དགོས་རེད་བ། དེ་འདྲའི་གི་ཐོག་ལ་གལ་ཆེན་པོ་ཆགས་འདུག་ག་ལ། ང་རང་ཚོ་གི་ད་ལྷག་པར་དུ་འདི་ག་ལ་སུད་སི་ནང་ལ་ད་བོད་མི་ད་ཅིག་མི་8000་9000བཤད་ཀྱི་ཡོད་རེད། དེ་ནང་བཞིན་ཧྥ་རན་སི་ལ་མི་ཕལ་ཆེར་ཁྲི་ཁ་བཤད་ཀྱི་ཡོད་རེད། རེད་བ། དེ་ནང་བཞིན་སྦེལ་ཇམ་ལ་མི་6000་7000བཤད་ཀྱི་ཡོད་རེད། ད་དེ་ནང་བཞིན་ཨིང་ལན། ང་ཚོ་ད་མི་ཡོད་ཡ་ཕར་ཚུར་བརྩི་དུས་ག་ལ་ཕལ་ཆེར་ངས་ཚང་མ་བརྩི་དུས་ག་ལ་ཡ་བསྡོམས་མ་བསྡོམས་དུས་ག་ལ་ཁྲི་ཕལ་ཆེར་གཉིས་ཟ་མ་ཡོད་རེད་བསམ་གྱི་འདུག་ད་དེ་གི་དངོས་གནས་ང་ཚོ་གི་ད་རྒྱལ་ཁབ་15ལ་མར་གྲམ་ཡོད་རེད། རེད་བ། བོད་པ་ང་ཚོ་མཉམ་དུ་གི་གཅིག་སྒྲིལ་དང་མཐུན་སྒྲིལ་གྱི་ལས་ཀ་བྱེད་ཐུབ་ན་ང་ཚོ་དངོས་གནས་ད་ལྟ་བོད་རིགས་ཚོགས་པ་15ལྷག་ཙམ་ཡོད་རེད། རེད་བ། དོན་གཅོད་གསུམ་ཡོད་རེད། ཨིང་ལན་གྱི་དོན་གཅོད་ཁ་བོ་ཆེ་རེད་བ། དེ་ན་དེ་ནི་སྦེལ་ཇམ་གྱི་དོན་གཅོད་ཁ་བོ་ཆེ། སུད་སི་གི་དོན་གཅོད་ཁ་བོ། ད་ལྟ་ཧྥ་རན་སི་འདྲ་བོ་བྱས་ན་འབྲེལ་གཏུག་པ་ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་གི་ད་དཔེ་བྱས་ན་ཧྥ་རན་སི་དེ་བ་ལ་དངོས་གནས་ཁོ་ཧྥ་རན་སི་དང་འཇར་མ་ནི་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་ཚོ་ལ་ང་རང་ཚོ་མ་འོངས་པ་དོན་ཁང་ཅིག་བཙུགས་ཐུབ་ན། དེ་འདྲའི་ཅིག་ང་ཚོ་གི་ལས་ཀ་བྱེད་མཁན་ཅིག་རེད་བ། ད་དོན་ཁང་རྣམ་པ་ཡོད་རེད་བ། དེ་ཚོ་གི་ད་དུས་རྒྱུན་དུ་ལས་ཀ་བྱེད་དེ་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་ད་དཔེ་བྱས་ན་འགྲོ་བ་མིའི་ཐོབ་ཐང་གི་འབྲེལ་གཏུག་པ་ཟེར་ན་རེད། རེད་བ། ང་རང་ཚོ་གི་ལས་ཀ་འདི་ཚོ་དངོས་གནས་ལས་ཀ་བྱེད་མཁན་དངོས་གནས་ཁོ་རང་ད་སྤུས་ཚད་ལག་རོ་ཡར་བཏང་ཡ་དང་མི་ཤུགས་ཀྱི་ནང་མི་མང་རུ་བཏང་ཡ་དང་དེ་ཚོ་དངོས་གནས་གལ་ཆེན་པོ་རེད། གལ་སྲིད་ང་རང་ཚོ་མི་མང་གི་ད་ལྟ་སྒྲིག་འཛུགས་ཅིག་རེད་བ། སྲ་བརྟན་ཅིག་དེ་ཡག་པོ་ཅིག་བརྟན་མ་ཐུབ་ན་དངོས་གནས་ང་རང་ཚོ་གི་དེ་འཐབ་རྩོད་ལབ་གི་རེད་ལ། ང་ཚོ་གི་སྒྲིག་འཛུགས་འབོད་ལུགས་རེད་ད་གང་ཅི། དེ་ཡིན་དུས་ག་ལ་ས་གནས་ས་ཁོངས་ངས་འདི་ལབ་དགོས་རེད། ད་སུད་སི་གཅིག་པུ་ལབ་དགོས་མ་རེད་ད། ཨ་རི་ན་ཨ་རི། ཁེ་ན་ཌ་ན་ཁེ་ན་ཌ་རེད་བ། དེ་ནང་བཞིན་སྦེལ་ཇམ། ཧྥ་རན་སི། ང་ཚོ་གི་བོད་མི་གི་སོ་སོ་གི་ད་ང་ཚོ་གི་སྒྲིག་འཛུགས་ཟེར་ན་རེད། ཚོགས་པ་ཟེར་ན་རེད། རེད་བ། དེ་ཚོ་དངོས་གནས་ཧྲ་ཏག་ཏག་ཅིག་ཡག་པོ་ཅིག་ང་ཚོ་གི་ཡག་པོ་ཅིག་ག་ལ་བར་ཐག་ཅིག་མཉམ་དུ་ཁྲིད་ཐུབ་ན། དེ་ནི་ང་ཚོ་གི་འདི་ལ་དཔལ་འབྱོར་གྱི་ཆ་ནས་ཡིན་ན་རེད། རེད་བ། གཞུང་ལ་བོད་མི་སྒྲིག་འཛུགས་ལ་དཔུང་པ་མཉམ་འདེགས་བྱེད་ཐུབ་ཡ་དང་། རྒྱལ་བ་རིན་པོ་ཆེའི་བཀའ་གསུང་གཞིར་བཟུང་སྒྲུབ་ཐུབ་ཡ་དང་། དེ་ནང་བཞིན་ལྷག་པར་དུ་ང་ཚོ་གི་བོད་ཀྱི་མགྲིན་ཚབ་པ་ཡང་དག་པ་ཆགས་ཐུབ་ཡ་གི་དེ་ངེད་ཀྱི་གོ་སྐབས་མང་པོ་མཐོང་སོང་། ད་ལན་ལོ་གཉིས་ནང་ང་རང་ལས་ཀ་བྱེད་དུས་ག་ལ་མི་མང་འདི་རྩ་ཆེ་ཤོས་ཡིན་པ་ད་གང་ཅི། ང་ཚོ་དམངས་གཙོ་ཀ་བ་གསུམ་ལབ་ཀྱི་ཡོད་རེད་བ། ད་ང་ཚོ་འཛིན་སྐྱོང་ཐོག་ནས་བཀའ་ཤག་བྱས། སྤྱི་འཐུས་རྣམ་པ་སྤྱི་འཐུས་ལྷན་ཁང་བྱས་རེད་བ། ཨ་ནི་ཁྲིམས་སྒྲིག་གཞི་ཐོག་ནས་ད་ང་ཚོ་ཁྲིམས་རྩོད་པ་ལབ་ཀྱི་རེད་བ། ཨ་ནི་ཁ་ཤས་ཀྱི་ལབ་དགོས་རེད། དམངས་གཙོ་ཀ་བ་བཞི་པ་འདི་ཨ་ནི་གསར་འཕྲིན་དང་ད་གང་ཅི་དྲིལ་བསྒྲགས་བྱེད་མཁན་ལབ་དགོས་རེད། གསར་འཕྲིན་དེ་ཚོ་ལབ་དགོས་རེད། ང་རང་ཐོག་ནས་དམངས་གཙོ་དང་པོ་གཉིས་པ་གསུམ་པ་བཞི་པ་ལྷག་ངས་མི་མང་འདི་གང་ག་ནས་གལ་ཆེ་ཤོས་འདུག་མི་མང་གི་གལ་སྲིད་མཉམ་རུབ་ཀྱི་ནུས་པ་མཉམ་སྤུངས་དང་མི་མང་གི་གལ་སྲིད་རེད་བ། ཁོ་རང་ཚོ་རེ་བ་བརླག་བྱས། མི་མང་གི་ཡིད་ཆེས་བརླག་བྱས། མི་མང་གི་གལ་སྲིད་ད་གང་ཅི་ལས་ཀྱི་སྣེ་མོ་བ་ལབ་དགོས་རེད་ད། དབུ་ཁྲིད་མཁན་འགན་ཁྲིད་མཁན་དེ་ཚོ་གི་ལས་ཀ་བྱེད་སྟངས་ཀྱི་རེད་བ། དངོས་གནས་ཅིག་ཁ་ཞེ་གཉིས་མེད་ཀྱི་དངོས་ཡོད་ཀྱི་གཞི་བཞག་ནས་གཅིག་སྒྲིལ་དང་དབྱེ་བ་མེད་པ། དེ་འདྲའི་ཅིག་ལས་ཀ་ཡག་པོ་མ་བྱེད་ན། ང་རང་ཚོ་ཉི་མ་རེ་ལ་གལ་སྲིད་སོ་སོ་གི་བོད་མི་རིགས་ལ་འོར་ད། དེ་ཕར་རྒྱང་རིང་པོ་ཐག་རིང་པོ་འགྲོ་ན། དེ་ནི་ང་རང་ཚོ་གི་དེ་ཕལ་ཆེར་ཟེར་ན་ད་ང་ཚོ་གི་དེ་འཐབ་རྩོད་པ་ད་ལྟ་བོད་ནང་གི་ད་ང་ཚོ་ལ་རེ་བ་ཆེན་པོ་ཡོད་རེད། དེ་གི་དངོས་གནས་ཁོ་རང་ང་ཚོ་གི་ད་རེ་བ་ཡང་བརླག་གི་རེད་ལ། མི་རིགས་བརླག་གི་རེད། ངོ་བོ་བརླག་གི་རེད། ཚང་མ་བརླག་གི་རེད། ད་གང་ཅི་ང་ཚོ་གི་བོད་ཀྱི་འཐབ་རྩོད་འདི་ད་ལྟ་ལོ་66་ཆགས་འགྲོ་གི་རེད་བ། ད་ལོ་ད་དུང་ག་ཚད་འཁོར་གི་ང་ཚོ་ཧ་གོ་གི་མ་རེད། དེ་འདུག་ག་ལོ་ག་ཚད་འཁོར་ན་རེད་བ། ང་ཚོ་དུས་ནམ་ཡང་སེམས་ཤུགས་ཆག་ཡོད་མ་རེད། དེ་ག་ལྷག་པར་དུ་གལ་ཆེ་ཤོས་ངས་གང་ག་ན་གལ་ཆེ་ཤོས་ད་ང་ཚོ་ཁྱོད་ང་རང་གཉིས་འགྲོ་བས་ན་ཕལ་ཆེར་ད་མི་རབས་གསུམ་པ་ཆགས་ཀྱི་ཡོད་རེད། ད་ང་རང་གཉིས་སྤུ་གུ་བཞི་པ། ད་མི་རབས་ལྔ་པ་མི་རབས་བརྒྱད་འགྲོ་འདུག་ག་ལ་མ་འོངས་པ་འདི་ག་འདྲ་ཆགས་ཀྱི་ཡོད་ན། སེམས་ཁྲལ་ཆེ་ཤོས་ང་ཚོ་འདི་རེད་ཤག་དེ་འདྲའི་ཅིག་དངོས་གནས་ཁོ་ད་སང་ཉིན་ཡར་ས་སྤུ་གུ་མང་པོ་སྐྱེ་གི་རེད་བ། དེ་ཚོ་གི་རྒྱལ་བ་རིན་པོ་ཆེ་མཇལ་མ་མྱོང་རེད། རེད་བ། དེ་ཚོ་མ་འོངས་པ་ལ་ཡོང་ངེས་དེ་ཚོ། ཡ་ཡ། དེ་ཚོ་གི་བོད་ནང་གི་གནས་སྟངས་ག་ཚོད་ཧ་གོ་གི་མ་རེད། བོད་ནང་གི་མི་ས་ཡ་མང་པོ་ཅིག་རང་སྲོག་བརླག་པ། 165་ལྷག་གི་སྐུ་ལུས་མེ་མཆོད་ཕུལ་བ་དེ་ཚོ་གི་སྒྲུང་འདྲ་ཅིག་མ་གཏོགས་གོ་གི་མ་གཏོགས་དངོས་གནས་ཀྱི་འཚོ་བ་དེ་སླེབས་ཐུབ་མ་རེད་བ། ཧ་གོ་གི། དེ་འདྲ་ཡིན་འདུག་ག་ལ་ང་ཚོ་གལ་སྲིད་ང་ཚོ་གི་འཐབ་རྩོད་དང་མི་རིགས་དང་དེ་ཚོ་བརླག་ན་རེད་བ། དེ་ནི་ང་ཚོ་ད་ལྟ་རེད་བ། ནང་ཁུལ་གྱི་ད་ལྟ་ཅིག་ད་ལྟ་ང་ཚོ་གི་བཙན་བྱོལ་གཞུང་ལ་ན་བོད་མི་སྒྲིག་འཛུགས་ཟེར་ན་དེ་ནང་ལོགས་ལ་ང་ཚོ་གི་ང་དང་ཁྱོད་ལ་ཡ་ཞིག་འདུག་བ། དེ་སྐབས་ཀྱི་དངོས་གནས་ཁོ་རང་དུས་ཚོད་ཐུང་ཡུང་ཐུང་ཐུང་གི་ཆབ་སྲིད་རེད། ཅིག་ག་ལ་འོ་རེད། ཕར་འགྲིག་མི་འདུག་ཚུར་འགྲིག་མི་འདུག་ལབ་ཡ་ད་དེ་ནི་ཅིག་གནད་དོན་འདི་ད་ད་ལྟ་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་གི་འབུམ་གཅིག་དང་ཕྱེད་ཀ་གི་ད་ལྟ་མི་འབུམ་གཅིག་དང་ཕྱེད་ཀ་ལབ་ཡོད་རེད་བ། དེ་འདྲའི་གི་གནད་དོན་ལ་ཅིག་གཞི་བཞག་བྱས་དེ་ཚོ་ལ་དངོས་གནས་དེ་ཕ་ལོ་དེ་རེད། ལགས་སོ་ལགས་སོ། ད་འབུམ་གཅིག་དང་ཕྱེད་ཀ་ཟེར་ན་ད་ཕལ་ཆེར་སྒོར་ཁྲི་15་ཞིག་ཡོང་བ་ར། ཁྲི་15། ཁྲི་10་དང་འབུམ་གཅིག་དེ་ཁྲི་5་དང་འབུམ་ཕྱེད་ཀ་ར། རེད། ད་སུད་སི་བོད་ལ་ན་ཕ་ས་ཡ་བདུན་ས་ཡ་བདུན་རེད། ཁྲི་700། ཁྲི་700་དང་ད་ཁྲི་15་གཉིས་ཚད་ཅིག་རྒྱག་ད་ཁྲི་15་གི་ཁྲི་700་གི་ཚབ་བྱེད་ཀྱི་ཡོད་རེད་བ་ལ། རེད་རེད། ད་བསམ་བློ་ཡག་པོ་དང་ད་རིགས་གཅིག་ག་རེ་ཟེར་ན། ནུབ་རྒྱུད་སྤྱི་ཚོགས་དྲ་རྒྱ་འོག་དེ་བསྡད་མཁན་དེ་ཚོ། དེ་བཙན་བྱོལ་ནང་ལ་ས་ཡ་ས་ཡ་ས་ཡ་མི་འདུག་ཨ། སུས་སྐད་ཆ་བཤད་ན་འབུམ་གཅིག་དང་ཕྱེད་ཀ་འབུམ་གཉིས་མི་འདུག་ཡོང་མ་ལབ་ན། དེ་ག་ཚོད་རྟོགས་པ་མཐར་སོན་གྱི་བཤད་ན། ག་རེ་ཁྲི་20་མི་འདུག་མི་འདུག་ཨ། རེད། ག་ཚོད་ཡོད་པ་ཡིན་ན། ད་ས་བོད་ལ་ཁྲི་700་ཟེར་ས་ཡ་བདུན་ཁྲི་700་རེད་བ། ད་དེ་ཁྲི་20་གི་ཁྲི་700་གི་ཚབ་བྱེད་ཐུབ་ཀྱི་རེད། ད་དེ་ལ་ད་དེ་ནི་དེ་ཕ་ལོ་དེ་ལ་ད་སོ་སོ་གཅིག་ཁོ་གཅིག་ང་ཟེར་དེ་ནི་འགྲིག་མི་འདུག་ཨ། རེད། ད་ད་འདི་སྐབས་སུ་ང་ཡིན་ན་ཡང་དཔེ་ཁྱོད་རང་དགའ་བོ་ཞུས་སོང་། ག་རེ་ཟེར་ན། འདི་གི་ཁྱོད་རང་དགོས་བླུག་མཁན་ནི་ཆོལ་གསུམ་བོད་རིགས་སྤུན་ཟླས་བླུག་གི་རེད། ཁྱོད་རང་དེ་ག་རེ་སྐུ་ཅག་ཡར་ལོ་གསར་དེ་བས་ནོ། དེར་འབྲེལ་བ་ཡོད་མ་ར། དཔེ་སྤྱི་པའི་སྟེང་དུ་ཁོ་རང་ཚང་མ་རིན་མེད་ཀྱི་ཐོག་ནས་ཁྱོད་རང་ལོ་ཡིན་དེ་ཚང་མ་ལ། དེ་ནི་ད་འདི་སྐབས་སུ་དེ་ནི། བཞི་པ་དེ་དེ་ནི། ད་ལྟ་ག་རེ་ཟེར་ཁྱོད་འདི་ཉུང་ཉུང་རེ་ཅིག་དེ་བཤད་ཟིན་པ་བྱས། དེ་ནི་ད་ལྟ་ཁྱོད་རང་འདི་ཁེ་བ་ཡིན་ན། དེ་ནི་ཁྱོད་རང་ལ་མ་འོངས་པ་ལ་ཡུ་རོབ་གནས་བཞུགས་བོད་རིགས་སྤུན་ཟླ་ཚང་མས་ཁྱོད་དམིགས་བསལ་ག་རེ་ཟེར་ན། རྒྱབ་སྐྱོར་མ་བྱས་ན་ཐབས་མེད་རེད་འགི་ཟེར་ག་འདྲ་ག་འདྲ་བྱེད་དགོས་རེད། ད་གི་ཁྱོད་རང་བོད་རིགས་སྤུན་ཟླ་ཞལ་ཞེན་ནང་པའི་ཁྱོད་རང་ལ་ག་རེ་ཟེར་ན་ད་ཁྱོད་སྤྱི་འཐུས་ཡར་འཁྱེར་བ། འཁྱེར་དུས་ཙམ་པ་ད་ཁྱོད་རང་རྡོག་རྩ་གཅིག་སྒྲིལ་ལོ་ན་ཡར་མཉམ་དུ་ཁྲིད་བ་ལ་ད་མཉམ་ཞུགས་ཡར་བྱས་བ་ལ་གཙོ་བོ་ག་རེ་ལྟར་བྱས་ཡར་བྱེད་དགོས་ཤེས་ད། རེད། བོད་རིགས་སྤུན་ཟླའི་རེད། རོགས་པ་ཟེར་གི་ད་ཅི་ཟེར་མཉམ་དུ་ག་རེ་བྱས་བྱེད་དགོས་ཤེས་ད། སྤྱི་ཡོངས་ཀྱི་ཆ་ནས་ད་བོད་མི་མང་སྤྱི་འཐུས་ཟེར་ན་ང་ཚོ་གི་ད་ས་ཁུལ་ད་ནི་ད་དཔེ་ཟེར་ན་རང་སོ་སོ་ས་ཁུལ་ལ་གི་རེད་བ། ཨ་ནི་ཆོལ་ཁ་གསུམ་ད་དེ་ནང་བཞིན་ད་ཆོས་བརྒྱུད་ཆེན་པོ་ད་བཞི་དང་བོན་བཅས་ལྔ་ཟེར་དེ་ནང་བཞིན་རེད་བ། ཨེ་ཤི་ཡ་གི་ས་ཁུལ་བཅས་རེད་བ། ལྷོ་ཨེ་ཤི་ཡ་ལ་གི་རེད་ང་ཚོ་གི། དེ་ནང་བཞིན་ཡུ་རོབ་ཀྱི་ས་ཁུལ་བཅས་རེད་བ། དེ་ནི་བྱང་ཨ་མེ་རི་ཀ་གི་ས་ཁུལ་ལ་གི་རེད་བ། དེ་འདྲས་ཀྱི་ས་ཁུལ་ནང་ནས་ཡར་སྤྱི་འཐུས་ཅིག་ཡར་བདམས་ཀྱི་ཡོད་རེད། བདམས་ཚར་དུས་ག་ལ་ང་ཚོ་བོད་མི་མང་སྤྱི་འཐུས་ཆགས་ཚར་རེད། བོད་མི་མང་སྤྱི་འཐུས་ཆགས་ཚར་དུས་ག་ལ་ད་འགན་ཆེ་ཤོས་དེ་དང་ཤོས་སྐོར་ད་གལ་སྲིད་ང་སྤྱི་འཐུས་ཆགས་ན་རེད། ད་སྤྱི་འཐུས་ཆགས་ན་སོ་སོ་གི་དངོས་གནས་ཀུན་སྤྱོད་སྤངས་སུ་སྤངས་ད་གང་བྱས་ང་ཚོ་གི་བོད་མི་རིགས་དོན་ལ་ལས་ཀ་བྱེད་ཀྱི་ཡིན་ཟེར་བ། སོ་སོ་གི་ད་འཚོ་བ་འདི་རྒྱབ་ལ་བཞག་ཡ་རེད་ད་གང་བྱས། རེད་བ། སོ་སོ་གི་ད་མི་སོ་སོ་མི་གཅིག་གཉིས་དང་སོ་སོ་དགའ་བོ་ཉེ་བོ་དེ་ལྟ་ཡ་ལྟ་ཡ་མ་རེད། སྤྱི་ཡོངས་ཀྱི་དམངས་ཀྱི་ད་ང་ཚོ་ཐུན་མོང་གི་ད་དམིགས་ཡུལ་ག་རེ་འདུག་ཐུན་མོང་གི་དངོས་གནས་དེ་ནང་བཞིན་ཐུན་མོང་ལབ་དུས་ག་ལ་ང་ཚོ་གི་བོད་བཙན་བྱོལ་ནང་ཡོད་པའི་གཅིག་པུ་ལབ་དགོས་མ་རེད་ད། རེད་ཡིན། བོད་ས་ཡ་དྲུག་བདུན་གྱི་ད་གང་བྱས་དེ་འདྲས་ཅིག་གི་དེ་དངོས་གནས་འགན་འཁྱེར་ཐུབ་ཡ་གི་རེད་བ། དེ་ཚོ་གི་འཚོ་བ་དེ་ཚོ་མ་དཀྲུགས་པ། དེ་ཚོ་གི་སེམས་ལ་དངོས་གནས་ཁོ་རང་ཡིད་ཆེས་ཡོད་པ་དེ་འདྲས་ཀྱི་ལས་ཀ་བྱེད་ཐུབ་ཡ་གི་དཔེ་ད་ལན་དཔེ་བཞག་ན་ང་རང་ད་ཡུ་རོབ་ཀྱི་སྤྱི་འཐུས་འཁོད་ན་དངོས་གནས་ཁོ་རང་ས་གནས་ད་འཚམས་གཟིགས་འགྲོ་ཡ་ལ་སོགས་པ་འདོད་པ་གལ་ཆེན་པོ་རེད། དེ་ག་ལྷག་པར་དུ་གཞོན་སྐྱེས་མཉམ་དུ་ཁྲིད་མ་ཐུབ་ན་དེ་ནི་ཚར་རེད། ང་ཚོ་གི་ད་དེ་གཞོན་སྐྱེས་ཁྲིད་ཡ་ལ་ད་ང་ཚོ་ད་ལན་གལ་སྲིད་སོ་སོ་གི་ད་ལོ་གཞོན་པ་དེ་འདྲ་དཔེ་བཞག་ན་ད་ང་རང་འདྲས་ཅིག་མཐོང་སྣང་ལ་ད་ལན་ལོ་གཞོན་པ་ཁ་ཤས་བཞི་ལྔ་ཅིག་དགོངས་པ་ཞུས་སོང་། ད་ཁོ་རང་ཚོ་གོ་སྐབས་སྤྲད་རེད། གཞན་པ་ཁ་ཤས་ད་ལོ་གཉིས་དུས་ཡུན་ཐེངས་མ་གཉིས་ཅིག་རེད། ཁ་ཤས་དུས་ཡུན་གཅིག་ཅིག་ད་ ད་ངེད་ཀྱི་དེ་མི་རབས་རྒན་པ་གལ་ཆེན་པོ་རེད་ར། དཀའ་ལས་རྒྱག་ཡོད་རེད། ཡིན་ན་མི་རབས་རྒན་པ་གི་ལོ་མང་པོ་ཅིག་གི་ད་ཁོ་རང་ཚོ་ལབ་ཀྱི་ཡོད་རེད། མ་འོངས་པ་སོན་རྩ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནས་མ་འོངས་པ་སོན་རྩ་འདི་ད་བོད་ན་གཞོན་རེད་ལབ་ཀྱི་ཡོད་རེད་བ། ད་ད་ལྟ་འདྲ་ཅིག་སྤྱི་འཐུས་ནང་ལ་ད་ལོ་རྒན་པ་མང་པོ་ཅིག་གིས་དུས་ཡུན་གསུམ་བཞི་ལྔ་དྲུག་དེ་འདྲ་བྱེད་མཁན་ཡོད་རེད། ད་ལོ་30 40་དེ་འདྲ་ཕྱིན་ན་ད་འདི་གི་ད་ཀུན་སློང་དེ་ཡག་པོ་ཡིན་གྱི་རེད་རེད་བ། ཡིན་ན་ང་རང་ཐོག་ནས་འདི་དེ་ལ་བློ་ཞེ་དྲག་བབ་གི་མི་འདུག་དངོས་གནས་ལ་ད་ག་ཞིག་ན་ད་ཁོ་རང་ཚོས་ཁོང་ཚོ་ཟམ་པ་མ་བཟོ་ན་གོ་སྐབས་སྤྲད་དགོས་རེད་བ། ལོ་གཞོན་པ་ཡ་ད་བྱེད་ཀྱི་ལས་ཀ་བྱེད་ཀྱི་འདུག་པའི་རྟགས་རེད་བ། རྒན་པ་དགོས་ཡ་དགོས་རེད། ཡིན་ན་ལོ་གཞོན་པ་མཉམ་དུ་ཁྲིད་བྱས་ད་ལས་ཀ་ག་འདྲ་བྱེད་ཐུབ་འདུག་གལ་སྲིད་ལོ་གཞོན་པ་དེ་འདྲ་གོ་སྐབས་སྤྲོད་ན་ལོ་གཞོན་པ་མང་པོ་ཅིག་གིས་རེད་བ་གཞོན་པ་ལྟ་བསྡད་ཡོད་རེད། ཁོང་ཚོ་ལས་ཀ་བྱེད་སྟངས་ག་འདྲ་འདུག་གལ་སྲིད་དེ་འདྲའི་ད་དཔེ་བཞག་ན་ད་ལྟ་དུས་ཡུན་བྱས་རེད་བ། ང་ཚོ་དུས་ཡུན་དེ་སྲིད་སྐྱོང་ཡིན་ན་དུས་ཡུན་ཐེངས་མ་གཉིས་རྗེས་ལ་ཨ་ནི་བར་གསེང་ཅིག་བཞག་དགོས་རེད། དེ་ནས་གསུམ་པ་དེ་ཡང་ལངས་ཆོག་མ་རེད་ཁ་ཐུག་ད་སྤྱི་འཐུས་འདྲ་བོ་ཡིན་ན་ད་ཡོད་དགོས་རེད་མ་རེད། ད་གང་བྱས་བར་གསེང་འདྲ་བོ་ཡོད་ར་སྤྱི་མ་ལ། ལངས་ལངས་ག་སྲིད་ལངས་ལངས། ད་འདི་གི་རེད་བ། ད་དམངས་གཙོ་གི་སྒྲོམ་གཞི་དེ་འདྲ་རང་རེད། དེ་ཡང་ང་ཚོ་བོད་པ་གཅིག་པོ་མ་རེད་ད། སུད་སི་ལ་དེ་འདྲ་རེད། ཡིན་ན་ཡང་ངས་ག་རེ་ལབ་དགོས་ལབ་ན་གལ་སྲིད་ལོ་གཞོན་པ་དེ་འདྲ་སླེབས་ན་ང་ཚོ་མཐུན་སྒྲིལ་དང་གཅིག་སྒྲིལ་དང་འཛམ་གླིང་རྒྱལ་སྤྱིའི་ཐོག་ལ་རེད་བ། ནུས་པ་ཡག་སྤུངས་ཐུབ་ས་རེད། འདི་གཅིག་བྱས། གཉིས་པ་དེ་ལ་ད་ལྟ་ང་ཚོ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ཤུགས་ཆེན་པོ་ཞིག་ལབ་ཀྱི་འདུག་བ། ལོ་གལ་སྲིད་ལོ་གཉིས་ཐེངས་མ་དུས་ཡུན་གཉིས་གསུམ་ནང་ལ་འདི་ཞེ་དྲག་བསམ་བློ་བཏང་ཡ་རག་གི་མ་རེད། ཁ་ཤས་ཀྱིས་མང་པོ་ཅིག་གིས་སོ་སོ་གི་སྤྱི་འཐུས་ཅིག་ཡོད་རེད་བ། སོ་སོ་གི་ལུང་ཚན་དེ་ལ་ཤུགས་ཆེན་པོ་བྱས་སོ་སོ་རྐུབ་བཀྱག་རག་ཡ་ཆེད་དུ་རེད་འདུག་བ། མང་ཆེ་བ། དེ་འདྲའི་ཐོག་ནས་ཡང་ཡོད་སྲིད་ཀྱི་རེད་བ། དེ་གི་ང་རང་གི་མཐོང་སྣང་རེད་བ། དེ་གི་ང་ཚོ་གི་དེ་མཐུན་སྒྲིལ་ལ་དོ་ཕོག་ཕོག་གི་མིན་ན་བསམ་གྱི་འདུག་རེད་བ། ད་གང་ཅི། སྤྱི་འཐུས་འོས་མི་སུ་ཅིག་སླེབས་ན་ར་ང་རང་གལ་སྲིད་དེ་འདྲ་ཞིག་སླེབས་ན་དངོས་གནས་ཁོ་ར་ད་ལན། ལོ་གཞོན་པ་གི་ལབ་ན་རེད། ད་མི་རྒན་པ་གི་ད་དཀྱིལ་ལ་བར་ཞུགས་ཀྱི་རེད་བ། གང་ཅི་དེ་འདྲས་ཅིག་མདུན་ལམ་ཡར་ཁྲིད་ཐུབ་མཁན་དེ་འདྲས་ཅིག་གལ་སྲིད་ཆགས་ན། ཨ་ནི་དངོས་གནས་ཁོ་ར་མིག་དཔེ་ཡག་པོ་དེ་འདྲས་བསྟན་ཡ་དེ་འདྲས། དམིགས་བསལ་གྱི་ཨ་ནི་མི་རྒན་པ་ལ་མི་རབས་རྒན་པ་ཚོ་ལ་བཀའ་དྲིན་ཅི་འདྲས་ཞུ་ཐུབ་ཡ་དང་། ལོ་གཞོན་པ་ཚོ་གི་དངོས་གནས་མཉམ་རུབ་ཁྲིད་ཐུབ་ཡ་དང་། ཨ་ནི་ང་རང་ཚོ་གི་ལོ་60་མོ་ལོ་200་ཐོན་ན་རྒྱ་གར་དཔེ་བཞག་ན་རྒྱ་གར་ལྟ་བུ་ཡིན་ན། ཁོ་རང་ཚོ་རང་བཙན་རག་ཡ་ལ་ལོ་200་ལྷག་ཙམ་ཐོགས་རེད་བ། ང་ཚོ་ད་ལྟ་འཐབ་རྩོད་རྩོད་ས་དེ་རྒྱ་ནག་རྒྱལ་ཁབ་དཔེ་ཤུགས་ཆེན་པོ་རེད། དཔལ་འབྱོར་ཆ་ནས་སྟོབས་ཆ་ནས་ག་ཡིན་ན་ཡང་ང་ཚོ་དྲང་བདེན་བདེན་པ་དེ་ཚོ་ཕྱི་ཁ་ལས་ཡོད་མ་རེད། ག་དུས་ཡིན་ན་རྒྱ་ནག་གི་དམངས་གཙོ་དམར་ཤོག་རྒྱལ་ཁབ་དེ་འབུད་ལུགས་ག་ཕྱིན་ན་ང་ཚོ་རེ་བ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་གི་ད་ལྟ་ཅིག་ལོ་ཆུང་ང་གཞོན་སྐྱེས་རྣམ་པ་དེ་ཚོ་གི་དངོས་གནས་ཁོ་རང་སློབ་སྦྱོང་གི་སྤུས་ཚད་འབྱོར་བ། Human Resource ལབ་རེད། སྤུས་ཚད་དེ་ཚོ་ཡར་བཏང་བྱས་རེད་བ། ཁེ་ལས་པ་སློབ་སྦྱོང་ཤེས་ཡོན་ཐོག་ཡིན་ན་རེད་བ། དེ་འདྲས་ཅིག་ད་དེ་ལྟ་དཔེ་བཞག་ན་ང་ཚོ་གི་མི་མང་ཚང་མ་བསམ་བློ་བཏང་ཡ་རེད། ངོ་ཤེས་ན། ང་རང་ཚོ་གི་འཐབ་རྩོད་པ་ཡིན་དུས་ག་ལ་མི་ཁ་ཤས་ཅིག་གི་འགན་འཁྲི་དང་། ཆབ་སྲིད་པ་ཁ་ཤས་ཅིག་དང་གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་ཚོགས་པ་ཁ་ཤས་ཅིག་འགན་གཅིག་པུ་མ་རེད། མི་རེ་ངོ་རེ་ཚང་མ་ལ་འགན་ཡོད་རེད། དཔེ་བཞག་ན་ངེད་ཀྱི་ཉེ་ཆར་ཁ་སང་ད་ལྟ་སྤྱི་འཐུས་ཚོགས་གཞོན་ལ་ངས་དྲི་བ་དྲིས་པ་ཡིན། རྡ་རམ་ས་ལ་འགྲོ་དུས་ག་ལ་བརྟན་བཞུགས་ཀྱི་དུས་ཚོད་དེ་ལ། ཁོ་རང་ཚོ་ག་རེ་ལབ་འདུག་ན། བོད་ཀྱི་འཐབ་རྩོད་དེ་ག་འདྲ་རེད་ཟེར། ད་དེང་སང་རྒྱལ་སྤྱིའི་སྡིངས་ཆ་སྙོབ་མ་ཐུབ་རྒྱུ་མཚན་ག་རེ་ལབ་འདུག་ག་ལ་མང་ཆེ་གིས་ཁོང་ཚོ་གི་འཛམ་གླིང་རྒྱལ་སྤྱིའི་གི་དཔོན་རིགས་མང་པོ་ཐུག་གི་ཡོད་རེད་བ། ཁོ་རང་ཚོ་ག་ལ་ང་ཚོ་གི་འཐབ་རྩོད་དེ་གནའ་སྔ་མོ་ནང་བཞིན་སྒྲུང་བཤད་ས་དེ་འདྲ་ཡོད་ཆོག་འདྲ་བོ་དང་རེད་བ། ད་སྐད་ཆ་དེབ་བྲིས་མཁན་ཀློག་མཁན་ཞེ་དྲག་ཡོད་མ་རེད་ཟེར། འཛམ་གླིང་རྒྱལ་སྤྱིའི་ཁོ་རང་ཌི་ཇི་ཊལ་རེད་བ། ཀམ་པུ་ཊར་དང་དཔེ་དྲ་ཐོག་དང་དེ་འདུག་ལ། མི་རེ་ངོ་རེ་སོ་སོ་ལ་རེད་བ་ཕོན་མེད་པ་ཡོད་མ་རེད་བ། མཁྱེན་རྒྱག་དགོས་རེད་ཟེར། གང་ཅི། བོད་དེ་རང་བཙན་རྒྱལ་ཁབ་ཡིན་པ་ལོ་རྒྱུས་ཐོག་ནས། དེ་འདྲ་དེ་འདྲ་ཚོས་བོད་ཀྱི་ལོ་རྒྱུས་ཐོག་ལ་དངོས་གནས་ཁོ་ད་ལྟ་ཨ་རི་གི་སྲིད་གཞུང་ལོ་རྟག་པར་གསར་པ་བརྗེ་འགྲོ་གི་ཡོད་རེད་བ། དེ་ན་རྒྱ་གར་ཧ་གོ་གི་མི་འདུག་ཟེར་བོད་དོན་གྱི་ཐོག་ལ། དེ་འདུག་ང་རང་ཚོ་མི་རེ་ངོ་རེ་གི་ཕོན་རྟག་པར་བེད་སྤྱོད་གཏང་དགོས་ར་མི་ཚང་མ་གི། དེ་འདྲའི་ཐོག་ལ་དངོས་གནས་སོ་སོ་གི་མཆན་རྒྱག་ཡ་དང་ཡི་གེ་བྲིས་ཡ་དང་རྒྱ་ནག་ལ་གདོང་ལེན་བྱེད་པ་དང་བོད་པ་མང་པོ་ཅིག་ཁ་ཤས་ཡང་རྒྱ་ནག་གི་རྩོམ་དང་ཡི་གེ་དེ་ཚོ་ལ་ཡི་གེ་མང་པོ་བརྡ་ལན་བཏང་དགོས་རེད་དེ། ད་དེ་འདྲའི་རེད་བ། ང་ཚོ་ལོ་ཆུང་བ་ཆེ་ཡ་འབྲིང་ང་ཚང་མ་གི་ཞུ་གཏུག་གི་ལས་འགུལ་མི་མང་གི་ལས་འགུལ་དེ་ནང་བཞིན་ལག་ཐོགས་ཁ་པར་གི་ནང་ལ་དངོས་གནས་ཁོ་རང་བོད་དོན་གི་ཐོག་ལ་བྲིས་དགོས་འདུག་ག་ཅེ། ད་དུས་ཚོད་རེད་ཤག་དངོས་གནས། དེ་འདྲའི་གི་ཐོག་ནས་དངོས་གནས་ཕྱིན་ན་རེད་བ། ཨ་ནི་ང་ཚོ་གི་ག་ཅེ་ང་ཚོ་གི་ད་ག་ཅེ་ནུས་པ་མཉམ་པོ་གཅིག་པུ་མ་རེད། ད་ང་ཚོ་འཐབ་རྩོད་ཀྱི་མེ་འཕྲོ་བྱེད་རོགས་དེ་ད་ཚོ་ལྷག་རེད། དེ་ང་ཚོ་གི་ད་སྲོལ་རྒྱུན་བྱེད་ཡ་ལ་དངོས་གནས་ཁོ་རང་ང་ཚོ་གཞོན་སྐྱེས་ཀྱི་ད་ལན་དངོས་གནས་གོ་སྐབས་ཆེན་པོ་འདུག་ལ། ཨ་ནི་ང་ཚོ་ལོ་གཞོན་པ་ཚོ་ད་ག་ལེ་ག་ལེ་སོ་སོ་གི་འགན་འཁྱེར་ཡ་ཚོ་སླེབས་ཀྱི་འདུག་དེ་ནང་བཞིན་ང་ཚོ་གི་ད་ཕལ་ཆེར་ད་ང་ཚོ་གི་ཅིག་ཕ་ཡུལ་དང་ལུང་ཚན་དང་མང་པོ་ཅིག་འདུག་བ། འཐེན་འཁྱེར་ཞིག་བྱས་ཏེ་དེ་གི་རེད་བ། གནས་སྐབས་ཅིག་གི་ཕན་གི་མ་རེད། དངོས་གནས་ལ་ད། ཕུགས་ཐག་རིང་པོ་གི་དེ་ང་ཚོ་གི་དེ་ང་ཚོ་རྒྱལ་ཁབ་མེད་པ། ཨ་ནི་ང་ཚོ་གི་རྒྱལ་ཁབ་ཡོད་མ་རེད། ད་དུང་སོ་སོ་རང་དབང་ལུང་པ་ཅིག་སོ་སོ་རྒྱལ་ཁབ་ཡོད་པ་འདྲ་ཅིག་ང་ཚོ་ད་ཁྱོད་ཚོ་ད་དུས་མང་པོ་ཅིག་དུས་འདི་སྤར་དགོས་འདི་བྱེད་དགོས་འདི་བྱེད་དགོས་ཅིག་སྣང་བ་འདྲ་བོ་ཡང་དེ་ངན་འདྲ་བོ་ཡོད་ར་ད། དམངས་གཙོ་གི་སྒྲོམ་གཞི་དེ་དག་གལ་ཆེན་པོ་རེད། ཡིན་ན་དམངས་གཙོ་འདི་ད་ང་ཚོ་ད་གསར་པ་རེད། ང་ཚོ་སྦྱང་གིན་སྦྱང་གིན་ཤེས་གིན་ཤེས་གིན་འགྲོ་གི་རེད་བ། ཡིན་ན་དོན་དམ་པར་ད་ལྟ་ང་ཚོ་གི་བོད་ལ་གང་ཅི་འཐབ་རྩོད་ལ་བཞག་བྱས་དངོས་གནས་དེ་འདྲས་ཅིག་བསམ་བློ་བཏང་ན་ཡག་པོ་འདུག་བསམ་འདུག་ང་རང་གི་ཐོག་ནས་ལ། ཁྲིད་དེ་ཅིག་ང་རང་གི་གསུང་ཆ་ཅིག་དེ་ཟེར་བ་ཅིག་ན། ད་ག་རེ་ཟེར་ད་འདི་སྐབས་སུ་རང་ད་ག་བ་ཡིན་ནས་ཕར་ཆོལ་ཁ་ཆོས་ལུགས་ནང་བཤད་བསྡད་མཁན་ཅུང་ཅུང་རེད་འདུག་གང་ལྟར་དེ་རྒྱུ་རྐྱེན་གཙོ་བོ་དེ་མི་མང་དཀྱུས་མ་ལ་ཕར་འགྲོ་ན་ངས་ཡོང་མ་དྲན་འདུག་མི་མང་དཀྱུས་མ་དེ་དཔེ་མཐུན་སྒྲིལ་ཡག་པོ་དང་། ག་རེ་གི་ཐོག་ནས་ཡིན་ན་བླ་མའི་བཀའ་སྲོལ་ཅི་སྒྲུབ་བྱེད་མཁན་ཚང་མ་ཉམ་ཆུང་ཡག་པོ་ཡོད་རེད་དྲན་འདུག་ང་སྔར་སོང་ཚར་ད། རེད། ནང་བཞིན་ད་སྤྱི་ཚོགས་དྲ་རྒྱ་སྤེལ་ལ་ཅི་ཅི་ཁ་ཆེ་ཅི་ཁ་ཆེ་རྒྱ་ཚ་ཡིན་འདུག་ད་འདྲ་མི་འདྲ་བཟོ་དེ་ངས་དེ་འདྲའི་དབུ་ལ་མགོ་སྐོར་སྐོར་ཚིག་ནི། དེ་ནས་མི་མང་མང་པོ་ཞིག་ཀླད་པ་ལ་ག་རེ་ཟེར་ན། ཆོལ་ཁ་ཆོས་ལུགས་རོགས་ཞིག་བཤད་བསྡད་ཆོག་དེ་རེད། འོ་དེ་འདྲའི་འདྲ་བ་ཡིན་ནོ་ན་བཞག་གི་ནི། ང་ཚོ་གི་ད་དཔེ་བཤད་ན་རེད་ད་ཡོང་སྲིད་ཀྱི་རེད་རེད་བ། ཁ་ཤས་ཀྱི་སྤྱི་ཚོགས་ཀྱི་འཚར་སྟངས་དང་ཁོར་ཡུག་དང་འདི་ཚོ་ཚང་མ་རག་ལས་ཀྱི་རེད་བ། ཡིན་ན་ཡང་ང་ཚོ་གི་ད་འདི་ཚོ་ཚང་མ་ད་གཞི་རྩ་དཔེ་ཆུང་ཆུང་རེད་བ། ང་ཚོ་གི་བོད་ནང་ལོགས་བསམ་སྟངས་དང་། སོ་སོ་ལུང་པ་འཕྲོག་རེད་བ་རྒྱ་ནག་གིས། ད་འདི་བཞག་དགོས་རེད། ང་ཚོ་ལུང་པ་ཡོད་མ་མི་རིགས་ཡོད་མ་ཁག་པོ་བྱེད་མ་རེད། ད་གང་བྱེད་ད་ལྟ་གནས་སྟངས་དཀའ་ལས་ཁག་པོ་ཆགས་ཡོད་རེད། དཔེ་བཤད་ན་ད་རྒྱ་ནག་གིས་བོད་ཀྱི་ས་ཁུལ་བྱེད་རེད་བ། ཞིང་ཆེན་ཆེན་པོ་ལྔ་ལ་ཕར་དབྱེ་སོང་བ། འདི་ཚང་མ་འདིར་ད་ཁོ་རང་ཚོ་གི་འཆར་གཞིར་ད། ད་ལྟ་ང་ཚོ་གི་ཀན་སུའུ་དང་ཡུན་ནན་དང་ཤིང་ཧའེ་དང་ད་ང་ཚོ་བོད་ལྷ་ས་ལྗོངས་ལ་ན་ང་ཚོ་གི་ཐར་ལབ་ཀྱི་རེད་བ། Tibet Autonomous ལབ་བོད་ཤིས་ཙང་ལབ་ཀྱི་རེད་བ། ཁོང་ཚོ་གི་བོད་རང་སྐྱོང་ལྗོངས་ལབ་ཀྱི་རེད་བ། དེ་ནང་བཞིན་ད་དེ་འདྲའི་ཞིང་ཆེན་ཆེན་པོ་ལྔ་ལ་དབྱེ་བ་བྱས་རེད། འདི་ཚང་མ་ཁོང་ཚོ་གི་འཆར་གཞི་ལྡན་པ་རེད། ད་ད་ལྟ་མི་སེར་སྤེལ་བའི་ལས་ཀ་བྱེད་ཀྱི་འདུག་བ། མི་སེར་སྤེལ་བའི་ད་སྤུ་གུ་ལོ་4་ནས་ཕྱིན་ནས་ཡ། བཞི་ལྔ་དྲུག་ནས་ད་གང་ཅི་ལོ་འདི་ཡོད་ན་ཁོ་རང་ཚོ་ཕ་མ་ལ་སྡང་བ་མི་འདུག་བ། ཁོང་ཚོ་གི་མི་རིགས་རྩ་མེད་གཅིག་པུ་མ་རེད་ད། བོད་ཀྱི་ཐ་ན་ཡང་གོམས་གཤིས་ཆ་ནས་ཁོང་ཚོ་མེད་པ་རྩ་མེད་བཏང་ཡ་བཟོ་ཡ། དཔེ་ཉེན་ཁ་ཆེན་པོ་རེད། ད་དེ་འདྲའི་ཐོག་ལ་གཞི་བཞག་བྱས་ང་ཚོ་གི་ཉེ་ཆར་ཁ་སང་ཅིག་2010་ནས་མ་མི་165་གི་རང་སྲོག་བློས་སོང་བ། དངོས་གནས་ཁོ་རང་སྐུ་ལུས་མེ་མཆོད་དང་དེ་ཚོ་བསམ་མནོ་ཡིད་ཅིག་བཏང་ནས་དངོས་གནས་ཁོ་རང་སོ་སོ་གི་དངོས་གནས་ཁོ་རང་གཞི་བཞག་བྱས་ད་ལྟ་ང་ཚོ་ནང་ཁུལ་གྱི་ཆ་ངན་ཆུང་ངན་ལ་ང་ཚོ་ཞེ་པོ་ཅིག་ཁེངས་བྱས་རེད་བ། ཅིག་སྦ་ཤ་འགྲོ་ཞུ་བྱེད་དུ་ཡག་མ་བྱེད་ད་དངོས་གནས་ཅིག་ཕན་གྱི་མ་རེད། ང་ཚོ་ དངོས་གནས་དེ་རེད་ཞེ་ད། ཚོགས་གཙོ་ལགས་སུ་ཡང་ལོ་རེ་ད་མི་མང་པོ་ཟིག་ལ་ད་ལྷག་བསམ་རྣམ་དག་གསུང་ཚུལ་དེ་འདྲ་མང་པོ་ཡོད་རེད། སུ་གཅིག་ལ་ད་དགའ་གི་མ་རེད་བ། ད་ཆོལ་ཁ་གཅིག་ལ་ཙར་ཙར་པོ་མང་པོ་དགའ་ཡ་མ་རེད། ད་དེ་གཙོ་གཙོ་ནོར་གྱི་གི་ག་རེ་ཟེར་སྤྱི་ཚོགས་དྲ་རྒྱ་པོ་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་ཡོད་ར། འོ་དེ་གི་རྒྱུ་རྐྱེན་ལ་མ་འགྲོ་རོགས་ལ་ཡི་ད། གཙོ་གཙོ་འདུག་འོ་དེ་འདྲ་ཡིན། དེ་ནས་གྲུབ་པ་དེ་ནས་ཁྱོད་རང་ད་ག་རེ་ཟེར་ན། ང་ཚོ་ཚང་མ་སྤུ་གུ་པ་ཕ་ཡིན་པའི་ཆ་ནས་དེ་ནས་ག་རེ་ཟེར་ན། མ་འོངས་པ་ལ་ད་ལྟ་ཁོ་རང་ཚོ་ད་དཔེ་གལ་ཆེ་པོ་མེད་འདུག་ན་དུ་མ་བཟོས་ན་ད་རྒྱུན་འཛིན་བཟོ་མཁན་གཙོ་བོ་ད་ཁོ་རང་ཚོ་རང་གི་པ་ཡོང་རོགས་མ་འོངས་པ་ལ། དེའི་དུས་ཚང་མ་ལ་དུས་ཚོད་ད་ལྟ་བེ་ལོག་དེ་ད་ཡེ་རོགས་ག་བ་ཡིན་ན་སུད་སི་ག་རེ་མང་པོ་ཞིག་ཡོད་རེད། ཁ་ཤས་ལ་ད་སྤུ་གུ་མང་དྲགས་དགེ་རྒན་མེད་པའི་དཀའ་ངལ། ཁ་ཤས་ལ་སྤུ་གུ་ཡོད་ན་དགེ་རྒན་མེད་པའི་དཀའ་ངལ། ཁ་ཤས་གཉིས་ཀ་ཡོད་ན་དུས་ཚོད་མེད་པའི་དཀའ་ངལ་མང་པོ་ཞིག་ཡོད་རེད། དཔེར་ན་ང་ན་ཡིན་ན་རྫོང་རི་ཁྲིད་ནས་ད་སྤུ་གུ་སློབ་གྲྭ་ཁྲིད་ནས་ལོ་3་ཙམ་འགྲོ་ཚར་ཡིན། རྫོང་རི་བོད་ཡིག་སློབ་གྲྭ་འགྲོ་ཡས་སྤུ་གུ་200་ཁྲིད་ནས། ད་ལྟ་སྤུ་གུ་ཆུང་ཡོང་དུས་ལ་དེ་ནས་ཁོ་རང་འཛིན་གྲྭ་གཅིག་པ་མི་30་སོ་ཁ་རེད་ཟེར། དེ་ནས་དགེ་རྒན་གཅིག་དེ་དགེ་རྒན་གི་དེ་ཟེར་དཀའ་ངལ་ན་བ་ཆེ། དཔེ་ཆ་བཞག་ན་ང་ཧ་གོ་ས་ཆེ། ཁ་ཤས་ལ་འོ་སློབ་གྲྭ་ཡན་ལག་ཟེར་དུས་ཚོད་ཆུ་ཚོད་1་མ་གཏོགས་མ་གཏོགས་རྫོང་རི་འདྲ་བོ་ཆུ་ཚོད་3་ཡོད་རེད། ད་དེ་བོད་ལུགས་འདིར་ཁོ་ཁ་ཤས་ཀྱིས་ཡག་པོ་བཞུགས་ཐུབ་འདུག་ཨ། རེད། དེ་སྐོར་ལ་དེ་ནས་ཁྱོད་རང་གི་དམིགས་བསལ་ཤེས་ཡོན་འོ་འདི་རིང་འདི་རིང་ཕན་ཐོགས་ཐོགས་ས་རེད། དགེ་རྒན་འདི་རིང་འདི་རིང་བྱས་ན་ཡག་ས་རེད། ཉམས་མྱོང་འདྲ་བ་ཟེར་གི་ན་ག་རེ་ཐོག་ནས་ན་ག་རེ་ག་རེ་བཟོ་ཐུབ་ས་རེད། རེད། ད་སྤྱི་ཡོངས་ཀྱི་དཔེ་བྱས་ན་ད་ལྟ་ད་ང་ཚོ་ལུང་པ་རྒྱལ་ཁབ་དཔེ་བྱས་ན་ད་ཡུ་རོབ་ནང་རྒྱལ་ཁབ་15་ལྷག་ཙམ་བཀྲམ་ཡོད་རེད། ཁྱོན་བསྡོམས་རྒྱལ་ཁབ་35་ཤེས་ཀྱི་ཡོད་རེད། དེ་ནང་བཞིན་ལྷག་པར་དུ་དེ་ནི་ང་ཚོ་གི་སློབ་གྲྭ་དེ་འདྲ་མེད་ས་དེ་འདྲ་མང་པོ་ཡོད་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ཨ་རི་འདྲ་བོ་ན་མི་ནི་སོ་ཊ། དེ་ནང་བཞིན་ཀོ་ལོ་ར་ཌོ། ཝ་ཤིང་ཊོན་ཌི་སི། དེ་ནང་བཞིན་ད་ནིའུ་ཡོག་ནིའུ་ཇར་སི་རེད་བ། ད་མེ་ཌི་སན་ཚང་མ་ཡོད་རེད། དེ་ནང་བཞིན་ཁེ་ན་ཌ། ད་ང་རང་ཚོ་གི་ད་ལྟ་དེ་དཔེ་བྱས་ན་སུད་སི་ད་ལྟ་སྤྱི་བཏང་གི་ལུང་པ་ཆུང་ཆུང་བྱས། སྤྱི་ཡོངས་ཀྱི་ཆ་ནས་ཡག་པོ་ཡོད་རེད་ད། ད་ནི་དེ་ནང་བཞིན་ཡང་ཨིང་ལན་འདྲ་བོ་ཚོ་ངས་ག་འདྲས་ངས་ཧ་གོ་མི་འདུག་འོ་འདི་ལས་ད་སྤྱི་བཏང་བོད་རིགས་ཚང་མ་ཡོད་རེད། ད་ཡིན་ནའི་ང་ཚོ་གི་དཔེ་བྱས་ན་ཡུ་རོབ་ནང་ལ་ད་རྒྱལ་ཁབ་15་ལྷག་ཙམ་ཡོད་རེད་བ། དེ་གི་ཕར་ཚུར་ཅིག་ཡོད་ར། དཔེ་བྱས་ན་བོད་རིགས་ཚོགས་པ་ཚོགས་གཙོ་རྣམ་པ་ཚོ་གི་དངོས་གནས་ཁོ་རང་མཉམ་རུབ་ཀྱི་ལས་ཀ་བྱས་ཆོག་ད་ལྟ་ང་ཚོ་ས་གནས་ས་ཐོག་སོ་སོ་སོ་ལས་ཀ་བྱེད་དགོས་རེད་ད། དཔེ་བྱས་ན་སུད་སི་ན་སུད་སི་ཁོ་རང་ཤུགས་རྒྱག་དགོས་རེད་བ། ཡག་པོ་རེད་ད་སྦེལ་ཇམ་ན། ཡིན་ནའི་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ་ག་རེ་འདུག་སྐད་དང་རིག་གཞུང་ཐོག་ལ་དངོས་གནས་ཁོ་རང་དེ་འདྲས་ཀྱི་མཉམ་ཞུགས་ཤུགས་ཆེན་པོ་བྱེད་ཡ། དཔེ་བྱས་ན་ད་ལྟ་ཉེ་ཆར་ཁ་སང་ང་ཚོ་གི་རིག་གཞུང་འགྲན་བསྡུར་བྱས་རེད། དེ་ནང་བཞིན་སྐད་ཡིག་འགྲན་བསྡུར་ཡོད་རེད། ཡག་པོ་མི་སྲིད་ཡག་པོ་རེད། དེ་ཚོ་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་གི་ད་ད་དུང་ཡང་དེ་ལ་མི་འདྲ་བའི་དཔེ་བྱས་ན་དགེ་རྒན་ཉེ་ཆར་ཟབ་སྦྱོང་བྱས་རོགས། ད་ང་ཚོ་གི་རྡ་རམ་ས་ལ་ནས་མར་ཤེས་རིག་གི་ད་བ་ལས་ཁུངས་ཀྱི་བརྒྱུད་ནས་ད་གང་ཅི་དེ་འདྲས་ཀྱང་དགེ་རྒན་གྱི་ཟབ་སྦྱོང་དེ་འདྲ་ཡོད་རེད་བ། ལོ་1་རེ་2་རེ་དེ་འདྲའི་མཚམས་མཚམས་དེ་འདྲའི་ཟབ་སྦྱོང་སྤྲད་ཐུབ་དེ་དཔེ་གལ་ཆེན་པོ་ཆགས་ཟིན། བོད་ཡིག་བསླབ་སྟངས་འདི་ད་སྔོན་མ་ཡིན་ན་ཁག་ཁག་རེད། ངོ་མ་དགོན་པའི་གི་བསླབ་སྟངས་ཅིག་ཁག་ཡོད་རེད། བོད་ནང་བསླབ་སྟངས་ཅིག་ཁག་ཡོད་རེད། ད་དེང་སང་དེ་ལ་ང་ཚོ་ཕྲུ་གུ་ཚོ་དེ་ང་ཚོ་རྒྱ་གར་འགྲོ་བའི་ནང་བོད་ནང་ང་ཚོ་ཉི་མ་རྟག་པར་བོད་སྐད་རྒྱག་དགོས་རེད་པ། ཁོར་ཡུག་སྐོར་ཚ་ས་སྐོར་བོད་སྐད་འདུག་ག་ལ། ཁྱོད་བོད་སྐད་ཤེས་ཉག་དང་བོད་སྐད་བརླག་འགྲོ་ཞེད་སྣང་དེ་ཡོད་མ་རེད། ད་ང་ཚོ་དེ་ལ་ཕྲུ་གུ་ལོ་ཆུ་ཚོད་ད་ག་ཆུ་ཚོད་ག་ཚོད་བསྡད་ནང་མི་མཉམ་དུ་དགོང་དག་ཉལ་གི་རེད། ཆུ་ཚོད་ག་ཚོད་ཚང་མ་ཕྱི་ལོགས་མི་མཉམ་དུ་བསྡད་དགོས་རེད་པ། དེ་འདུག་ག་ད་ང་རང་ཚོ་གི་བོད་སྐད་རྒྱབ་ཡག་གི་འདི་མི་འདུག་ག་ལ། ང་ཚོ་ནང་མི་གི་ད་དཔེ་བཞག་ན་ཁྱིམ་ཚང་སློབ་གསོ་བྱེད་རེད་པ། དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཕྲུ་གུ་འདི་བོད་ཡིག་ཡག་པོ་ཤེས་མ་ཤེས་ལབ་ཀྱི་འདུག་པ། འདི་སློབ་གྲྭ་གཅིག་པུ་ཆུ་ཚོད་4་5་ཅིག་སློབ་གྲྭ་བཏང་ན་འདི་གི་གཅིག་པུ་ཕན་གྱི་མ་རེད། སློབ་གྲྭ་གལ་ཆེན་པོ་རེད་ལ། སློབ་གྲྭ་གི་ད་ཁ་ཅིག་ལ་ཀ་ངོ་ར་ངོ་ངོ་ཤེས་ཡ། ཡི་གེ་ཀློག་སྟངས་བྲིས་སྟངས་དེ་ཚོ་དངོས་གནས་སློབ་གྲྭ་གི་ཕན་གྱི་རེད། རེད་པ། ཡིན་ན་ནང་མི་རང་སོ་སོ་གི་དངོས་གནས་ཁོ་རང་བོད་ཡིག་བོད་སྐད་རྩ་ཆེན་པོ་ཡིན་པ། དཔེ་བཞག་ན་ང་རང་འདྲ་ཞིག་ནང་མི་ནང་ལ་ངེད་ཀྱི་ནང་ལ་བོད་སྐད་མ་གཏོགས་རྒྱབ་ཀྱི་མེད། རྒྱ་སྐད་ཚིག་གཅིག་བརྒྱབ་ན་ངས་འདི་རྒྱ་སྐད་རེད་ད་རྒྱབ་མ་ཡོང་ལབ་ཀྱི་ཡོད་པ། ཨིན་ཇི་སྐད་བརྒྱབ་ན་སྐད་དེ་ཚོ་ཕར་བཞག་ཤོག་ལས་ཀ་བྱེད་ས་སློབ་གྲྭ་བྱེད་ས་ག་རེ་བརྒྱབ་ན་བརྒྱབ་ཟེར་བ། ཨ་ནི་དེ་འདྲས་བྱས་ནས་ཁོར་ཡུག་བོད་པའི་གི་ཁོར་ཡུག་ནང་ལ་འགྲོ་བྱས་རེད་བ། ད་ང་ཚོ་གི་འཁྲུངས་སྐར་ནོ་བེལ་གཟེངས་རྟགས་གཞོན་ནུ་བུད་མེད་བོད་པའི་འཛོམས་ས་ཚང་མ་ཁྲིད་ཡོད། ཁ་ཅིག་ན་ཁོ་བོད་པའི་གི་འཛོམས་ས་ཁྲིད་ཡོད་ཙམ་གྱིས་ཁོ་འདི་གི་བཞག་བྱས་རེད་བ། དེ་ཁོར་ཡུག་འདི་ཁོ་རང་ལའང་བོད་མི་ཅིག་ཚོར་བ་ཞིག་སླེབས་ཀྱི་རེད། དེ་འདྲའི་དངོས་གནས་ངེད་ཀྱིས་ད་འབོད་སྐུལ་ཞུ་ཡ་ལ་དེ་འདྲས་ཀྱི་ང་ཚོ་གི་ད་མ་འོངས་པ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ། ད་ཚོགས་གཙོ་རྣམ་པ་ལབ་དགོས་ར། ཚོགས་གཙོ་ཚོགས་གཞོན་འགན་འཁྱེར་མཁན་བོད་རིགས་ཚོགས་པ་ཚང་མས་ཀྱི་ཨ་ནི་དུས་རྒྱུན་དུ་དེ་འདྲས་ཅིག་ཕར་ཁྱིམ་ཚང་སློབ་གསོ་ཨ་ནི་དགེ་རྒན་ཐོག་ནས་ད་དངོས་གནས་འགན་འཁྱེར་མཁན་བོད་ཡིག་སློབ་གྲྭ་ཡིན་ན་རེད། འགན་འཛིན་དེ་འདྲས་ལྷག་བསམ་ཅན་གྱི་དེ་འདྲས་བསྐྱོད་ཐུབ་ཡ་དང་རེད་བ། དེ་ནས་ཅིག་ཨང་ཅིག་ཡི་གེ་བསླབ་སྟངས་ཡོད་རེད་བ། དེ་འདྲས་ཀྱི་ཨང་བསྐྱར་གསོ་འགྲོ་བ་བྱས་ནས་གསར་གཏོད་དང་དེ་འདྲས་ཁོ་རང་བོད་ཡིག་ལ་དབྱིངས་ཞུགས་ཡ། ཁོ་ལ་འདིར་ད་བཙན་དབང་ཐོག་ནས་སྦྱང་བྱས་མ་རེད་ད། དེས་ན་འགྲིག་གི་མ་རེད། ཁོ་རང་བཞིན་གྱིས་དེ་ལ་དགའ་སྣང་སྤྲོ་སྣང་སླེབས་ཐུབ་ན་དེ་འདྲས་ཀྱི་ང་ཚོ་གི་དངོས་གནས་ཁྱད་ལས་པ་ལ་ནས་ཟབ་སྦྱོང་ཐོག་ནས་དེ་འདྲས་ཞུ་ཐུབ་ཡ་ཡོད་རེད་ལ། ང་ཚོ་ཤུགས་རྒྱབ་ཆོག་གི་རེད། ཨ་ནི་ང་ཚོ་ཐུན་མོང་གི་མཉམ་དུ་ལས་ཀ་བྱེད་ཐུབ་ན། དངོས་གནས་ཁོ་རང་ང་ཚོ་གི་དཔེ་བཞག་ན་ད་སུད་སི་ནང་ལོགས་ལ་ཡིན་ན་ད་སློབ་གྲྭ་21་ཡོད་རེད་བ། མཉམ་རུབ་ཀྱི་ལས་ཀ་བྱེད་ཡ་ཡོད་རེད་བ། ད་ང་ཚོ་འདི་མ་རེད་ད། ཅིག་སོ་སོ་དུས་རྒྱུན་རྟག་པར་བྱེད་དགོས་རེད། ཨ་ནི་ལོ་གཅིག་ལ་ད་ལྟ་ཕ་སྐད་ཉིན་མོ་དང་རིག་གཞུང་ཉིན་མོ་འདི་ཁོ་ར་ཁྲིད་སྲོལ་རེད། ད་དེ་འདྲས་ཡོད་རེད་བརྩིས་ན་ང་ཚོ་གི་ཡར་རྒྱས་བཏང་དགོས་རེད་བ། ལགས་སོ། ག་རེ་ག་རེ་ད་ང་ཚོ་ལེགས་པ་ག་རེ་ཆགས་སོང་། ང་ཚོ་ངེད་ཀྱི་བོད་པའི་གི་མང་ཆེ་གི་ད་ལྟ་ང་ཚོ་གི་ད་གཞི་རྒྱ་ཆེན་པོ་ལས་འགུལ་ན་རེད། ད་ཅིག་ག་རེ་ཐོག་ནས་ལས་ཀ་བྱས་ན་ང་ཚོ་གི་ལེགས་པའི་ཆ་ལ་ག་རེ་ཆགས་སོང་། ད་ལན་མ་ལེགས་པ་ག་རེ་ཆགས་སོང་། ང་ཚོ་ཡར་རྒྱས་ག་རེ་བཏང་ཡ་འདུག་ད་ད་དུང་ང་ཚོ་ཤུགས་ག་རེ་རྒྱག་ཡ་འདུག་དེ་འདྲས་བྱས་ནས་ང་ཚོ་གི་གལ་སྲིད་དངོས་གནས་ཚིག་ཐོ་དེ་ཚོ་ཡག་པོ་བཀོད་ཐུབ་རེད་བ། ཨ་ནི་དེ་ག་ལ་དངོས་གནས་ཁོ་རང་ཚོགས་འདུ་ཚོགས་པ་བྱས་དེ་འདྲས་བྱས་ཏེ་དངོས་གནས་གལ་ཆེན་པོ་འདུག་བསམ་གི། དེ་ཐོག་ལ་དངོས་གནས་ང་རང་ཚོ་གི་གལ་སྲིད་གཞོན་སྐྱེས་དེ་ཚོ་མང་ང་སླེབས་ཐུབ་ན་རེད། ད་དེ་ཐོག་ལ་དངོས་གནས་ངས་ཤུགས་རྒྱག་དགོས་བསམ་གི་འདུག་ཁ་ཅིག་ན་ཁོ་ཚོ་དེང་དུས་ཀྱི་རྒྱལ་སྤྱིའི་གི་འགྲོ་སྟངས་དང་ཚོ་ཡག་པོ་ཡོད་རེད་བ། དེ་འདུག་ག་ལ་ད་ང་ཚོ་སྐད་དང་རིག་གཞུང་དང་ད་དེ་ཚོ་ཆོས་དང་ཚོ་མེད་དུ་མི་རུང་བ་རེད་ཤག་དེ་བརླག་ན་དེ་ང་ཚོ་དེ་ད་ལན་ང་ཚོ་གི་འཐབ་རྩོད་ཟེར་ན་རེད། གང་ཅི་རྩ་དོན་ཟེར་ན་རེད། དེ་བོད་མི་སྒྲིག་འཛུགས་ཟེར་ན་རེད། ང་ཚོ་ཚང་མ་བརླག་ཚར། ད་གང་ཅི་དེ་འདུག་ག་ལ་ད་ལྟ་ང་ཚོ་གི་རེ་བ་ཆེན་པོ་ཡོད་ཟེར་ན་རེད་བ། དེ་དངོས་གནས་ཁོ་རང་སེམས་ཤུགས་ཆག་ཡ་མེད་ད་གང་ཅི། དེ་ནས་དེ་ནས་དྲི་བ་བདུན་པ། དེ་ནས་ད་འདི་སྐབས་སུ་འཛམ་བུ་གླིང་ས་གནས་ག་བ་ཡིན་ན་ལྷག་དཀར་སྒོ་འབྱེད་དེ་དཔེ་དར་སྲོལ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། རེད། ད་དུང་དར་བཞིན་པ་རེད། ད་ད་འདི་གནས་སྐབས་སུ་ཁྱོད་རང་ལ་འགན་འཁྲི་ནང་དུ་ད་སོ་སོ་ག་རེ་བྱས་ན་དེ་སྐུ་ཅོག་དེ་བ་སླེབས་པ་ཡིན་ན་ཡུ་རོབ་ལ་ནུས་ལ་ཁེལ་ཡོད་རེད་བ། ད་ཡུ་རོབ་ནང་དཔེར་ན་ད་ལྟ་ཆ་བཞག་ན་ཧྥ་རན་སི་ལ་པ་གྲ་རྒྱས་པོ། ཁ་ན་ཌ། དུས་ཆེན་འཛོམས་པོ། དེ་འདྲའི་ཤུགས་ཆེན་པོ་རེད། ད་དེ་དང་དེ་ཚོ་མི་ལུས་པ་ཚང་མ་ལ་ད་ལྷག་དཀར་སྒོ་འབྱེད་དེ་ཚང་མ་ལ་མེད་ཡ་མ་ས་མི་འདུག་བ། དེ་དེ་ཚང་མ་ད་ང་ཚོ་སུད་སི་ལ་ད་ལྷག་དཀར་སྒོ་འབྱེད་བཙུགས་ནས་ད་ལོ་གཉིས་མ་ཟིན་ཙམ་འགྲོ་བ་ཞིག་རེད་ནས་ད། ག་རེ་མང་པོ་མང་པོ་འཁྲབ་ཐུབ་མི་འདུག་ད་ག་རེ་ཁང་པ་ཁ་ཤས་ཁང་པ་རག་གི་ཡོད་མ་རེད། ཁ་ཤས་ས་ཆ་ཡག་པོ་མ་རག་འོ་དེ་ནི་དེའི་སྐོར་ལ་མ་གོ་བར་ཆོ། ཚོགས་གཙོ་ལ་ཡུ་རོབ་སྤྱི་འཐུས་ལོ་ཡིན་ན་དེ་ནི་ཁང་པ་སྐོར་ལ་དེ་ནི་ལྷག་དཀར་སྒོ་འབྱེད་འཁྲབ་ས་ས་ཆ་ནང་དེ་འདྲའི་སྐོར་ལ་ཅིག་ཅིག་རུ་འབད་ཀ་བྱེད་ས་འདྲ་འདུག་རོགས་པ་སོ་སོ་དེ་འདྲའི་གི་མིང་འདྲ་བོ་ག་ས་འདུག་ད་སྤྱི་ཡོངས་ཀྱི་ད་ང་ཚོ་གི་སྐད་ཡིག་བྱས་ཆོས་བྱས་རིག་གཞུང་དེ་དཔེ་མི་སྲིད་རྩ་ཆེན་པོ་བརྩི་དགོས་རེད་བ། རིག་གཞུང་དེ་ཉི་མ་གཅིག་ལ་ཐག་ནས་དུག་ལོག་ཅིག་གོན་བཞག་ནས་རེད། དེ་ནང་བཞིན་སྦྱངས་བཞག་ཉི་མ་གཅིག་ལ་ཆགས་ཡ་ཁོ་རང་ཡོད་མ་རེད། དེ་ག་ལྷག་པར་དུ་ང་ཚོ་ཕྱིའི་རྒྱལ་ཁབ་དེ་འདུག་ག་ལ་རེད་བ། ང་ཚོ་རིག་གཞུང་བརླག་ཡ་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། ད་ད་ལྟ་ང་ཚོ་གི་བརྒྱུད་ལམ་མང་པོ་ཡོད་རེད། ད་གང་བྱས་རེད་བ། རྩེད་འཕྲིན་ཐོག་ནས་རེད་བ། རྩེད་འཕྲིན་བཙུན་མོ་ལབ་དགོས་རེད་བ། བཙུན་མོ་ཐོག་ནས་ཡིན་ན་རེད། དེ་ནང་བཞིན་ང་ཚོ་གི་ཡང་དེང་སང་གི་དེང་དུས་ཀྱི་ད་ང་ཚོ་ལ་དེ་ཁྱད་ལས་པ་ལ་རི་མོ་བྲིས་ཡ་འདྲ་མ་འདྲ་འདུག་བ། དེ་འདྲའི་ཐོག་ཡིན་ན་རེད། སྒྱུ་རྩལ་བ་ལབ་རེད་བ། དེ་འདྲའི་ཐོག་ཡིན་ན་རེད། གཏམ་བརྗོད་དང་དེ་འདྲའི་ཐོག་ཡིན་ན་རེད་རེད་བ། ད་གཏམ་བརྗོད་འཁྲབ་མཁན་ལ་རོ་ང་ཚོ་བོད་ནང་ཆོབ་ལ་ཡང་འདུག་བ། གཏམ་བརྗོད་དེ་ཚོ་ཐོག་ནས་ཡང་སྤུ་གུ་ལ་དབྱིངས་ལ་བཟོ་ཡ་ཡོད་རེད་ད། དེ་ནང་བཞིན་ད་ད་ལྟ་ལྷག་དཀར་གྱི་གཞས་དེ་བོད་ནས་དཔེ་མི་སྲིད་ད་རྒྱལ་བའི་ལྷག་དཀར་དེ་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་བོད་ནས་མ་དར་རེད་བ། དར་རྗེས་ད་དེང་སང་ ཐོག་མ་དང་པོ་ཀེ་ན་ཌ་ནས་ཤུགས་ཆེན་པོ་ཆགས་བྱས། ཨ་ནི་དེང་སང་ད་ཕལ་ཆེར་ཡོངས་རྫོགས་གཞིས་ཆགས་ཁག་རྒྱ་གར་གྱི་བཙན་བྱོལ་ནང་གཞིས་ཆགས་ཁག་མེད་ས་ཡོད་མ། ད་བལ་ཡུལ་ད་ངས་འབྲུག་ལ་ངས་ཧ་མ་གོ་མ་དེ་རེད་བ། གཞིས་ཆགས་ཁག་ད་མེད་ས་ཡོད་མ། དེ་ནང་བཞིན་ད་མ་ནས་མ་གཞིས་ཆགས་དེ་ཚོ་ཡིན་ན་སོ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 ་ཚོགས་ཁང་ཡོད་རེད། སོ་སོ་ས་ཆ་ཡོད་རེད། ཁོ་རང་རང་དབང་ཡོད་འདུག་ག་ལ། ཁོ་རང་སྟབས་བདེ་བོ་ཞིག་ཆགས་འདུག་རེད། དེ་ནང་བཞིན་ཀེ་ན་ཌ་འདྲ་བོ་ཡིན་ན་ཁོ་རང་ཚོགས་ཁང་ཆེན་པོ་འདུག་བ། ཚོགས་ཁང་ཡོད་འདུག་ག་ལ་སྟབས་བདེ་བོ་ཞིག་ཆགས་ས་རེད། ཕྱི་ལོགས་ལ་ཁོ་རང་ཚོ་དེ་ལྟར་འབྲེལ་ལམ་ཡག་པོ་བཞག་བྱས་སློབ་གྲྭ་ཅིག་ཐང་འདི་ཚང་མ་རག་འདུག་བ། དེ་རྟག་པ་རེད། ཨ་རི་འདྲ་བོ་ཡིན་ན་ནིའུ་ཡོག་ཡིན་ན་ཁོ་རང་ཚོ་ག་ལམ་ཁ་དེ་ལ་ཁོ་རང་ཆོག་མཆན་ཅིག་རག་འདུག་ས་ཆ་རྒྱ་ཆེན་པོ་ཞེ་དྲག་མི་འདུག་ཁོ་རང་རྟག་པ་འདུག་དེ་ནང་བཞིན་ཧྥ་རན་སི་པེ་རི་སི་བདེ་བོ་འདུག་ད་ང་ཚོ་དངོས་གནས་ཁོ་རང་ངེད་ཀྱི་ལྷག་དཀར་དེ་ཡང་དཔེ་མི་སྲིད་གལ་ཆེན་པོ་འདུག་སྒོར་གཞས་དེ་ཁ་ཤས་ན་སྒོར་གཞས་འདི་ལ་རང་བཞིན་གྱི་འདི་སྒོར་གཞས་འདི་ལ་རུ་བ་ང་ཚོ་སྣང་བ་སྤྲོ་བོ་སྤྲོ་བོ་སླེབས་ཀྱི་ཡོད་རེད་བ། དགའ་སྣང་སྤྲོ་སྣང་ཚོ་གཞས་དང་གླུ་ལེན་བྱེད་འདུག་བ། འཁྲབ་ཡག་འདུག་བ། དེ་ཚོ་གི་མི་སེམས་ཁམས་ལ་དཔེ་སྐྱིད་པོ་བཟོ་གི་ཡོད་རེད། གཞས་དང་གཞས་ལེན་གྱི་འདུག་བ། དེ་ག་ལ་ད་གཞས་བཏང་ཡག་དང་གཞས་དང་འཛམ་གླིང་རྒྱལ་སྤྱིའི་ཐོག་ལ་གཞས་ལེན་གྱི་འདུག་བ། དེ་ལ་དེ་ཡོད་མ་རེད། འདི་གཞས་འདི་རེད་འདི་ལ་ཅི་ར་ཐུན་མོང་གི་ད་གང་ཅི་ངོས་ལེན་ཞུ་དགོས་རེད། གལ་སྲིད་གཞས་སྣ་འཁྲབ་སྟོན་ཡག་པོ་ཆགས་ན། དེའི་སྒེར་བ་ད་ནི་དངོས་གནས་ཁོ་རང་གཅིག་སྒྲིལ་དང་མཐུན་སྒྲིལ་ལ་དངོས་གནས་ཁོ་རང་ཕན་གྱི་རེད། འཛམ་གླིང་རྒྱལ་སྤྱིའི་ཐོག་ལ་རེད་ད། དེ་ནང་བཞིན་ང་ཚོ་ད་ལྟ་ལྷག་དཀར་གྱི་མི་འདི་དཔེ་བཞག་ན་ལྷག་དཀར་གྱི་ལོ་ཁ་ཤས་ལྟ་ད། བོད་པ་མང་པོ་ཅིག་གིས་གཞོན་སྐྱེས་མང་པོ་ཅིག་གིས་དུ་སོ་སོ་གི་གོས་ཆེན་ལ་དབྱིངས་སླེབས་བྱས། ཕྱུ་པ་གོན་ཡག་དང་ལ་སོགས་པ་ན་སྔོན་མ་ལོ་20 15 20་གོང་ལ་དེ་འདྲ་མེད་པ། ཁོ་མཛད་སྒོ་ཅིག་མ་གཏོགས། ད་དེང་སང་ཚང་མ་གི་དངོས་གནས་ཕྱུ་པ་ཅིག་གྱོན་སྟངས་དེ་ཚོ་དངོས་གནས་ཚད་ལྡན་ལྡན་པ། ཅིག་རྒྱན་ཆ་བོད་ཀྱི་ཐུན་མོང་མ་ཡིན་པ་དེ་ཚོ་རིག་གཞུང་ཆགས་ཀྱི་ཡོད་རེད། དེ་ཚོ་དང་པོ་ང་ཚོ་ཁོར་ཡུག་བསྐྲུན་ཡག་ཞིག་འདུག་པ། ང་ཚོ་ད་ལྟ་བོད་ཀྱི་ངོ་བོ་དང་རྒྱལ་ཞེན་བསྐྲུན་ཡག་ཚོ་ད་དཔེ་མི་སྲིད་ཡང་ད་ག་ལ་བར་མཐོ་བོ་རེད། ཚད་མཐོ་བོ་རེད། དང་པོ་ང་ཚོ་ཁོར་ཡུག་ནང་སླེབས་ཡག་ལ་དངོས་གནས་ཁོ་རང་ངས་ལྷག་དཀར་ལ་སོགས་པ་རེད་ད། དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་དུས་ལྷག་དཀར་གྱི་དམིགས་བསལ་ད་གཞོན་སྐྱེས་མང་པོ་ཅིག་དབྱིངས་སླེབས་ཀྱི་འདུག་དགའ་སྣང་སླེབས་ཀྱི་འདུག་རེད་བ། འདི་གིས་ང་ཚོ་གི་བོད་པའི་གི་ཆས་གོས་ལས་ཨ་ནི་བོད་པ་ན་གཞོན་ཐུག་སྐད་ནས་བོད་སྐད་རྒྱབ་རེད་བ། དེ་དགའ་སྣང་སླེབས་འདུག་ག་དེ་དངོས་གནས་ཁོ་རང་ད་ལྟ་ང་ཚོ་གི་ཅིག་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཅིག་དེ་འདྲ་དུ་གཞས་སྣ་འཁྲབ་སྟོན་རེ་ཞིག་མཐོང་གི་རེད་བ། ཡིན་ན་འདི་དངོས་གནས་ཁོ་རང་དོན་དག་ཆེན་པོ་ཞིག་ཡོད་རེད། བོད་ནང་ལོགས་ད་ང་ཚོ་གི་མི་སེར་སྤེལ་ཡུལ་དང་ག་རེ་ཐོག་ནས་བྱེད་དགོས་རེད་བ། ད་ང་རང་ཚོ་བདག་དབང་ཡོད་འདུག་ག་ལ། ངེད་ཀྱིས་ད་འདི་ཐོག་ལ་ང་རང་གིས་ད་གལ་སྲིད་ད་སོ་སོ་རེ་བར་ད་ཡུ་རོབ་ནང་ལ་རྒྱལ་ཁབ་15་ནང་ད་ལྟ་ང་ཚོ་བོད་རིགས་ཚོགས་པ་གི་ཚོགས་ཁང་ཡོད་ཉོ་ཆོག་ཅིག་རྐང་གཅིག་ཡོད་མ་རེད་ད་བར་དུ། ད་ཨ་རི་གི་མང་ཆེ་ཉོ་ས་ཚོགས་ཁང་གཅིག་གཅིག་ཡོད་པ་ཚོགས་ཁང་གཉིས་གཉིས་ཡོད་ཁ་ཤས་ལ། དེ་ནང་བཞིན་ཁེ་ན་ཌ་རེད་འདུག་ད་ང་རང་ཚོ་གི་རེ་བ་ལ་དཀོན་མཆོག་ང་རང་གལ་སྲིད་འདི་འདྲ་ཞིག་སླེབས་ན། ད་ང་ཚོ་བོད་རིགས་ཚོགས་པ་མཉམ་རུབ་ཀྱི་ལས་ཀ་བྱས་ནས་དོན་ཁང་ད་ལྟ་དཔེ་བཞག་ན། ཕྱི་ལོགས་བཙན་བྱོལ་གྱི་ད་དཔེ་བཞག་ན་བོད་མི་དེ་གི་བདེ་སྡུག་ཚོ་གལ་ད་ཆེན་པོ་རེད་ད་རྒྱ་གར་ནང་ལ་ད། ཡིན་ན་ད་ང་ཚོ་བོད་པ་དཔེ་བཞག་ན་ཆེས་ཧ་གོ་གི་རེད་ད། ང་ཚོ་གི་འོས་བསྡུ་ནང་ལ་ད་དེབ་སྐྱེལ་བྱེད་མཁན་ཅིག་རེད་བ། མི་914142་རེད། བརྒྱ་ཆ་སྐོར་ན་རེད་བ་37་དང་ཚེག་7་འདི་ཕྱི་རྒྱལ་ཁག་ལ། 62་དང་ཚེག་3་ཅིག་རེད་བ་དེ་རྒྱ་གར་ལ། ད་ང་ཚོ་གི་མི་འབོར་མང་པོ་ཅིག་ད་ཕྱེད་ཀ་ལ་ནི་འགྲིག་གི་མི་འདུག་རེད་བ། དེ་འདྲས་ཅིག་ད་ཕྱེད་ཀ་ལ་ཉུང་བ་རེད་བ་37་ལ། དེ་འདྲས་ཅིག་སླེབས་འོང་འདུག་ག་ལ། ད་ང་རང་ཚོ་འདི་གི་འཚོ་བ། སློབ་སྦྱོང་། དེ་ཚོ་ད་ང་ཚོ་གི་འདི་རྒྱལ་སྤྱིའི་ཁོ་རང་གི་འཕྲོད་བསྟེན་དང་ཚང་མ་ཁོ་རང་ཚོ་གི་འགན་ཆགས་ཀྱི་ཡོད་རེད། ང་ཚོ་གི་ཁྲལ་སྤྲད་དགོས་རེད་རེད་བ། དེ་ནང་བཞིན་གོ་སྐབས་ཡོད་རེད། ཡིན་ན་ད་ང་ཚོ་གི་ཡང་འདི་མ་ཡིན་པ་ང་ཚོ་གི་སྐད་ཡིག་རིག་གཞུང་སྲུང་སྐྱོབ་འདི་ང་ཚོ་འགན་རེད་བ། འདི་ཕྱི་ལོགས་མི་གིས་བྱེད་ཀྱི་མ་རེད་བ། དེའི་ཐོག་ལ་ང་རང་ཚོ་དངོས་གནས་ཁོ་རང་ད་གལ་སྲིད་ང་ཚོ་གི་དུས་ཏག་ཏག་རེད་ཤག་ལྟེ་གནས་ཁང་ཡོད་དེ་གལ་ཆེན་པོ་རེད་ཤག་འཛམ་གླིང་རྒྱལ་སྤྱིའི་ནང་ལ་རེད་བ། གལ་སྲིད་སོ་སོ་གི་བོད་དོན་གྱི་ལྟེ་གནས་ཁང་ད་ག་རེ་ཐོག་ནས་ད་ལྟེ་གནས་ཁང་ག་རེ་ནས་ད་དཔེ་བཞག་ན་ད་རྒྱ་གར་འགྲོ་བ་ཡིན་ན་ད་དཔེ་བཞག་ན་ད་རྡོ་རྗེ་གདན་ལ་བོདྷ་ག་ཡ་ལབ་ཀྱི་རེད་བ། ང་ཚོ་སྔོན་མ་པར་སྔར་ནཱ་ལནྡྲ་ཡུ་ནི་ཝར་སི་ཊི་དེ་འདྲའི་གི་ད་ལྟེ་གནས་ཁང་ཆེན་པོ་ཅིག་ད་ལྟ་བརྒྱབ་དང་རྒྱག་བཞིན་པ་རེད། དཔེ་གལ་ཆེན་པོ་རེད། ནང་པའི་ཆོས་ཀྱི་རྩ་འཛིན་བྱེད་ཡ་ལ་རེད་བ། དེ་ནང་བཞིན་ང་ཚོ་དེ་ཝ་ར་ཎ་སི་ང་ཚོ་མཐོ་སློབ་ཡོད་རེད་བ། དེ་ནང་བཞིན་ས་རཱ་ལ། ད་ལྟ་སློབ་གྲྭ་གི་ལྟེ་གནས་ཁང་མང་པོ་ཡོད་འདུག་ག་ལ། ང་ཚོ་གི་བཞག་བསྡད་དགོས་རེད། ད་ང་ཚོ་དེ་ཡུ་རོབ་ཕྱོགས་ལ་ད་ཨ་རི་དུ་ལ་ཨོ་སུ་ད་ཤེས་ད་ང་ཚོ་ཡུ་རོབ་ཕྱོགས་དེ་བ་ལ་སོ་སོ་གི་གལ་སྲིད་ཁང་པ་ཅིག་ཡོད་ན། ཁང་པ་དང་ཁོར་ཡུག་དེ་ཡོད་ན་ལ་ད་ས་ཆ་རྒྱ་ཆེན་པོ་འདི་ཡོད་ན། དེ་ནི་ང་ཚོ་དངོས་གནས་ཁོ་རང་སོ་སོ་གི་དུས་རྟག་ཏུ་ཅིག་མཛད་སྒོ་མཛད་འཕྲིན་རེད་བ། དཔལ་འབྱོར་ཆ་ནས་ཡིན་པ་བྱས་ད་ག་ཅིག་དངོས་གནས་ད་ཅིག་གི་ཆབ་སྲིད་ཐོག་ཡིན་ན་རེད། ཆོས་ཕྱོགས་ཐོག་ཡིན་ན་རེད་བ། ཕར་ཚུར་ང་ཚོ་གི་མི་དང་མི་འགྲོ་བ་མི་འདུག་ག་ཕར་ཚུར་མཐུན་འབྲེལ་དེ་གལ་ཆེན་པོ་རེད་བ། སོ་ཤ་ལའིཛ་ལབ་རེད་བ། གཅིག་གཅིག་ཕར་ཚུར་འབྲེལ་ལམ་བྱ་ཡ་དེ། ཨ་ནི་བོད་པའི་གི་ཁོར་ཡུག་འདི་གནས་ལ་དངོས་གནས་ཁོ་རང་ད་ད་ཅིག་ལྟེ་གནས་ཁང་དེ་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་བ། ཅིག་ལྟ་དུས་ག་ལ་ད་ཁ་ཤས་ལབ་གི་རེད་ད། ད་ང་ཚོ་སུད་སི་དེ་གོང་ཆེ་རེད་འདུག་ད་ཧྥ་རན་སི་དང་སྦེལ་ཇམ་དེ་ཚོ་ད་ཡིན་ན་འདུག་ས་ཡ་ད་ལྔ་དྲུག་བདུན་ཁ་ཤས་ཧང་སང་འགྲོ་ཁ་ཤས་ཀྱི་ད་ས་ཡ་10 12་ལ་ད་མགོ་འབུད་གི་རེད། དངོས་གནས་ཁོ་རང་ས་ཡ་མི་གཅིག་གི་གལ་སྲིད་ང་འདྲ་བ་ཅིག་མི་གཅིག་གི་རེད་བ། ས་ཡ་1་ས་ཡ་12་ལ་ན་དཔེ་ཆེན་པོ་རེད། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་བླ་སྲོག་ལ་ས་ཡ་10་མོ་ས་ཡ་100་པའི་ཆེ་ཧ་ལས་ཡོད་མ་རེད་བསམ་མེད་པ། དེ་འདྲའི་ཐོག་ལ་དངོས་གནས་ང་རང་ཚོ་གི་ནུས་པ་མཉམ་སྤུངས་ཀྱི་ད་ལྟ་ང་ཚོ་གི་ཁ་ནས་ནང་ཁུལ་གྱི་ཆ་ང་ཆུང་ངེ་ལ་ཞུ་མཁྱེན་གྱི་འདུག་བ། འདིའི་ཐོག་ལ་བསམ་བློ་ཕུགས་རྒྱང་རིང་པོ་བཏང་དགོས་རེད། རྒྱ་མི་གི་ད་ལྟ་མི་སེར་སྤེལ་ཡུལ་གང་ཅི་ཕུགས་རྒྱང་བསམ་བློ་ག་འདྲ་བཏང་འདུག་རྒྱལ་ཁབ་ཞིང་ཆེན་ལྔ་ལ་ཕར་འདྲེས། མི་རིགས་ཚང་མ་འབྲེལ་ལམ་བཟོ། ཁོ་རང་འདྲེས་བྱས་ཚང་མ་ཁོ་ཚོ་མི་རིགས་མེད་པ་བཟོ་དགོས་རེད་ད། ད་ཕྲུ་གུ་ཚོ་ཀླད་པ་བླུགས་ནས་མི་བསྡད་པས་ཁོ་རང་ལོ་5་ནས་རྦད་དེ་ལོ་18་བར་དུ་བོད་ཀྱི་ཐ་ན་ཡང་ཅིག་བོད་ཀྱི་མིང་དང་ཚང་མ་མེད་པ་བཟོ་དགོས་རེད་བ། ད་ང་ཚོ་དེའི་ཐོག་ལ་དངོས་གནས་ཁོ་རང་ཇུས་ངན་ངན་པ་འདི་ལ་ང་ཚོ་གི་དངོས་གནས་ཁོ་རང་ཇུས་ཐབས་ཡག་པོ་ཅིག་བཏིང་ནས་དེ་འདྲས་ཀྱི་ལྟེ་གནས་ཁང་མང་པོ་བརྒྱབ་ཐུབ་ཡ། རེད་བ། གཅིག་སོ་སོ་ཚོགས་ཁང་ཡོད་ན་ད་འདི་ནང་བཞིན་ད་ལྟ་ཁྱེད་ཀྱི་གསུང་ད་ལྟ་ལགས་སོ་ཁང་པ་ཐོག་འདི་རྒྱག་ཡ་རྒྱག་གལ་སྲིད་སོ་སོ་དེ་འདྲས་ཅིག་དངོས་གནས་ཡུ་རོབ་ཀྱི་དེ་འདྲས་སྤྱི་འཐུས་ཅིག་འཁོད་ན་དངོས་གནས་དེ་ཐོག་ཤུགས་རྒྱབ་ཀྱི་ཡིན་ལ། ཨ་ནི་ས་ཆ་དང་དེ་འདྲས་རག་ཡ་དང་རེད་བ། དེ་འདྲས་སོ་སོ་གི་རིག་གཞུང་སྐད་ཡིག་ཡིན་པ་དེ་ཚོ་ལ་དངོས་གནས་ཁོ་རང་ང་ཚོ་ཕྱི་ལོགས་ལ་ང་ཚོ་གི་སོ་སོ་གི་ཐོབ་ཐང་གཅིག་པུ་མ་རྩོད་པ་རེད་བ། ཨིན་ཏི་ག་ཚི་ཡོན་ལབ་རོ། ལུང་པ་གཅིག་ལ་ཕྱི་ལོགས་ལ་བསྡད་དུས་ག་ལ་ལུང་པ་འདི་གི་འགྲོ་ལམ་དང་དེ་ཚོ་ལ་མཐུན་འབྲེལ་བྱས་ཏེ་དཔེ་གལ་ཆེན་པོ་རེད། དེའི་ཐོག་ལ་ང་ཚོ་དངོས་གནས་གོ་སྐབས་ཡོད་རེད་ལ་ང་ཚོ་ཤུགས་རྒྱབ་ཀྱི་ཡིན་ཟེར་ནས་རེད་བ། ད་དེ་ལ་དམིགས་བསལ་ཚོ་ཕ་མ་དང་ཞལ་བཞེས་ཚང་མ་གི་རྒྱབ་སྐྱོར་བ་གནང་ས་ག་རེ་ཟེར་ན། ཁོར་ཡུག་ནས་ཕར་ལྟ་དུས་ཚང་མ་ལ། ད་དཔེར་ན་སྔོན་མ་ལྷག་དཀར་སྒོར་གཞས་མེད་ཡིན་ནི་སྐབས་སུ་ལ། སྤུ་གུ་ཚང་མ་ག་བ་འགྲོ་ཡ་ད་དབྱིན་ཇི་གི་ད་ག་རེ་ཟེར་ན་གཞས་ཅོ་ས་ཌིས་ཀོ་ལབ་ར། ད་དེ་ནས་འགྲོ་ར། དེ་ནས་མི་རིགས་ཐུག་ཡ་དེ་ནས་མི་རིགས་གཞན་པ་ཐུག་རེད། སྐད་ཆ་བཤད་ཡ་དེ་ནས་མི་རིགས་གཞན་པའི་སྐད་ཆ་རེད། ཁོ་ཤེས་པ་དེ་ནས་ག་རེ་ཟེར་ན་བོད་པའི་གཤིས་ཀ་གོམས་གཤིས་བཟང་པོ་ཡ་རབས་ཤིག་ཚང་མ་དེ་ནས་བརླག་འགྲོ་གི་འདུག་དེ་ནས་ག་སྒོར་མོ་ཡིན་ན་ཡང་ཕར་ཚུར་དེ་སྤྲད། ད་ད་ལྟ་ལྷག་དཀར་སྒོར་གཞས་དེ་ཡོད་པ་ཡིན་ན་ཕན་ཐོགས་ག་རེ་འདུག་ཟེར་ན་ང་རའི་བསམ་འཆར་ལ། དཔེར་ན་ཕྱུ་པ་ཞིག་མ་བཏོན་ལ་ད་དཔེ་ད་ལྟ་སྐབས་སུ་ཡིན་ན་དཔེ་ཕྱུ་པ་མང་པོ་ཉོ་གི་འདུག་ཨ་ཕ། རེད། ད་ཕྱུ་པ་ཉོ་ཡི་དུས་པ་ཕ་ཨ་མ་ཉོ་ན་འགྲིག་འདི་འགྲིག་ཡ་རེད། ངས་ཧ་ལམ་སྒོར་མོ་200་300་ལོ་གཅིག་ཐོན་འགྲོ་གི་ཡོད། དེ་མ་དེའི་སྤུ་གུ་ཀླད་པ་དེ་ལ་དཔེ་དམིགས་བསལ་གི་བག་ཆགས་ཅིག་རེད། ཕྱུ་པ་ལ་དགའ་བོ་བྱས་དཔེ་བཞུགས་དེ་ཁོ་པཱ་ལགས་ཨ་མ་ཁོ་རང་གི་དེ་ག་རེ་ཟེར་ན་སེམས་ཁྲལ་མ་ཡིན་དེ་ནས་ཤུགས་ཆེན་པོ་ལབ་མི་དགོས་དོན་ཁོ་རང་གི་སྤུ་གུ་དེ་ཚོ་དཀའ་ལས་རྒྱག་ནས་བོད་པ་ལ་བརྩེ་བ་ལས་ཡོད་དཔེ་ཕན་ཐོགས་ཆེན་པོ་འདུག་དྲན་འདུག་ངས་རེད། དེ་ག་དེ་གཞན་དེ་མ་ཉོ་དེ་ལ་སེར་སྣ་བཟོ་དེ་དེ་ནི་ཁོ་སྒོར་མོ་དེ་ཕ་གི་ཌིས་ཀོ་ལ་སྤྲད་ཡོད་དེ་ག་རེ་རེད་རེད། དེ་དེ་ཚང་མ་ད་ནི་ལྷག་དཀར་སྒོར་གཞས་ དེ་དངོས་ཡོད་རེད། དེ་དངོས་ཡོད་རེད། ག་ཞིག་ན། ཁོ་ལྷག་དཀར་སྒོར་གཞས་ས་སླེབས་དུས་ཚང་མ་ཁོ་གཞས་ཉན་དེ་ རེད། གཞས་ཀྱི་བག་ཆགས་དེ་ཡང་གཅིག་སྐད་ཅིག་བོད་གཞས་གོ་ཡ་ཞིག་ཡོད་རེད་རེད་རེད། ད་ཐུག་ཡ་དེ་ན་ཚོ་བོད་རིགས་བཅུ་བཅུ་ཐུག་དེ་ད་དེ་ཡོད་ག་འདུག་རེད་རེད། ད་དེ་ལ་དངོས་གནས་ཚུར་རོགས་ཤུགས་རྒྱག་རྒྱག་ཞུ་ཡོད་དུ་ཐུགས་རྗེ་ཆེ། ད་ད་ལྟ་ང་རང་འགྲོ་ན་ངའི་བུ་མོ་ལོ་4་ནས་གཞས་འཁྲབ་རེད། ད་ད་ལྟ་ལོ་10་རེད། ལོ་4་ནས་ད་ལྟ་བོད་རིགས་ཚོགས་པ་གི་ད་ལྟ་ང་ཚོ་གི་འཁྲུངས་སྐར་དང་དེ་ནང་བཞིན་རེད་བ། ཨ་ནི་ང་ཚོ་གི་ད་མཛད་སྒོ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། ནོ་བེལ་གཟེངས་རྟགས་མ་ཆད་པ་གཞས་འཁྲབ་རེད། དེ་ནང་བཞིན་སུད་སི་ནང་མདོ་ཁམས་ཆུ་བཞི་སྒང་དྲུག་གི་གཞས་དེ་ཉི་མ་གཅིག་ཆད་མྱོང་མ་རེད་མོ། མོའི་གཞས་དང་མོ་དགའ་སྣང་འདུག་སྤྲོ་སྣང་འདུག་དེ་སྤྲོ་སྣང་ཡོད་འདུག་ག་ད་ད་ལྟ་འོན་ཏེ་གི་བག་ཆགས་ཀྱི་རེད་ད། ང་ཚོ་གི་ད་ལྟ་གནས་སྐབས་གཅིག་པུ་ལྟ་དགོས་མ་རེད་ད། ཕུགས་ཐག་རིང་པོ་བསམ་བཏང་དགོས་ར། དེ་གི་བག་ཆགས་དེ་གི་མོ་རང་ལ་ད་ད་ལྟ་ང་ཚོ་གུང་སེང་རྒྱ་གར་འགྲོ་འདུག་ག་ལ། བོད་སྐད་ཧྲ་ཏག་ཏག་རྒྱག་འདུག་ག་ལ་དགའ་སྣང་སླེབས་འདུག་བ། ཁ་ཤས་ན་ཨ་འདི་རྒྱ་གར་ནས་ཧ་ར་འདི་སུད་སི་ལ་སྐྱེས་རེད་པས་ལབ་ཀྱི་འདུག་ཁོང་ཚོ་ཁ་ཤས་ཀྱིས། འདི་འདུག་ག་འདི་ཁ་ཤས་ན་ང་ཚོ་གི་འདི་ང་ཚོ་ཚང་མ་མཉམ་རུབ་ཀྱི་ལས་ཀ་རེད། འདི་ངེད་ཀྱི་དེ་འཇོན་ཤེས་དེ་ནང་མི་གཅིག་པུ་མ་རེད། གཅིག་སྤྱི་ཚོགས་ཀྱི་དེ་འདྲས་ཀྱི་དེ་གཞས་འཁྲབ་ས་ཡོད་པ། སྐད་སྦྱང་ས་ཡོད་པ། སློབ་སྦྱོང་སྦྱང་ས་ཡོད་པ། དེ་བཞིན་ནི་ང་ཚོ་གི་དེ་སྒྲིག་འཛུགས་འདི་ཕར་ཚུར་ང་ཚོ་ག་ཚད་འབྲེལ་བ་འདུག་གཅིག་གཅིག་ཕར་ཚུར་དེ་སྟོན་དགོས་འདུག་བ། གང་ཅི་ཁོང་རེད། མཐུན་སྒྲིལ་ཟེར་ན་འོ་འདི་རེད་ད་གང་ཅི། དེ་མེད་ན་མེད་ཐབས་རེད། ང་ཚོ་མི་གཅིག་གིས་བཟོ་ཐབས་ཡོད་མ་རེད། དེ་འདི་ཁོ་ང་ཚོ་གི་དཔེ་བཞག་ན་ད་ད་ལྟ་སུད་སི་ནང་དེ་འདྲ་མང་པོ་ཡོད་མ་རེད། སུད་སི་ཁོ་རང་ནང་ལ་ང་ཚོ་བོད་པའི་གི་ཟ་ཁང་འཛོམས་ས་ཡོད་ཆོག་ཡོད་རེད་བ། དེ་འདྲ་དགོས་ཡ་གལ་ཆེན་པོ་རེད། དེ་ནང་བཞིན་ད་ལྟ་ང་ཚོ་གི་ད་ལྟ་ངས་ཨ་རི་ལ་འདི་མཐོང་སོང་། ཨ་ནི་ཧྥ་རན་སི་ལ་མང་པོ་འདུག་དེ་འདྲའི་རང་གི་བོད་པའི་གི་ཁོར་ཡུག་འཛོམས་ས་ཡོད་པ་རེད་བ། ཚོང་བའི་ནང་རྒྱག་འདུག་ག་བོད་པས་བོད་པའི་ལ་རོགས་པ་བྱས་ན་ཡག་ཤོས་རེད་བ། དཔལ་འབྱོར་བཟོ་ཐུབ་ན་དངོས་གནས་ལ་ད་སོ་སོ་འཚོ་བ་རང་སྐྱོང་བྱས་ན་ཡག་ཤོས་རེད་བ། དེ་ཚོ་ཐོག་ལ་དངོས་གནས་གལ་ཆེན་པོ་མཐོང་། དེ་འདི་ཐོག་ལ་ང་ཚོ་གི་མ་འོངས་པ་དཔེ་བཞག་ན་ད་རྒྱ་ང་ཚོ་གི་བོད་ཁང་དེ་འདྲ་ཡོད་དཔེ་གལ་ཆེན་པོ་རེད་ཤག་སི་པེན་ལ་ཡོད་རེད་ད། ད་ང་ཚོ་སུད་སི་ལ་བོད་ཁང་ཡོད་མ་རེད། དེ་འདྲའི་གི་ཡང་བོད་ཁང་ལྟེ་གནས་ཁང་དེ་འདྲ་ཡོད་ན། བོད་པའི་གི་ཆོས་སྐད་ཡིག་སྒོམ་ཉམས་ལེན་ལ་སོགས་པ་དེ་འདྲ་ཡང་མཉམ་ཞུགས་བྱེད་ཡ་ཡོད་རེད་བ། བོད་ཁང་བྱོན་ན་ལ་ད། དེ་ང་རང་གི་ད་དེ་འཆར་སྣང་ལ་ན་རེད་སུ་དེ་འདྲའི་རེ་བ་ཞིག་རེད་ད་ག་ཅིག་དངོས་གནས། ནི་དམིགས་བསལ་གི་དེ་ནི་ཁྱོད་རང་ལ་ཚོགས་གཙོ་ཁྱོད་ལ་དམིགས་བསལ་གི་བཤད་གི་ཞིག་ག་རེ་ཡིན་ད། ད་ང་རང་ཐོག་ནས་ད་དངོས་གནས་ཁོ་རང་སོ་སོ་གི་ག་ལ་བར་ད་ཕོ་ལོ་48་ལ་འདུག་ག་ལོ་ག་རུ་སླེབས་ཚར་རེད་བ། ཡིན་ན་ཡང་སེམས་ཤུགས་བཅས་ཆག་མེད་རེད་བ། བཙན་བྱོལ་ནང་ལོགས་ང་ཚོ་གི་མཚམས་མཚམས་ང་ཚོ་གི་ཅིག་ད་ག་ལ་བར་མི་དེ་ཚོ་གི་སྐད་ཆ་བཤད་སྟངས་དང་ཁ་ལུགས་གྲགས་སྟངས་དེ་ཚོ་གི་ཅིག་ཡང་ཁ་ཤས་ཚོར་བ་ཆེན་པོ་ཡོད་སྲིད་ཀྱི་རེད་བ། སྐྲག་སྣང་ཞིག་ད་འདི་འདྲ་ཅིག་ང་ཚོ་ཨ་ཁ་ད་དཀའ་ལས་ཁག་པོ་ཆགས་ཀྱི་འདུག་སྤྱི་ཚོགས་ཟན་ཁ་གཉིས་ཕེབས་ཚར་ཤག་ད་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་འདི་དངོས་གནས་ཁོ་རང་དུས་ནམ་ཡང་དེ་འདྲ་ཆགས་ཀྱི་མ་རེད་ཟེར་བ། ང་ཚོ་གི་བོད་མི་རིགས་བཙན་བྱོལ་ནང་ཡོད་པ་ཙམ་གྱིས་ང་ཚོ་འཐབ་རྩོད་དེ་དུས་ནམ་ཡང་བརླག་གི་མ་རེད། གནས་ཀྱི་རེད་ཟེར་བ། འཐབ་རྩོད་གནས་ལ་ང་ཚོ་བོད་མི་ཡོངས་ཀྱིས་ ནུས་པ་མཉམ་སྤུངས་དེ་གལ་ཆེན་པོ་རེད་ཟེར་བ། ང་ཚོས་ད་ལྟ་དམངས་གཙོ་གི་འཕེལ་རིམ་ཟེར་ན་བརྒྱུད་ལམ་དེ་སྦྱོང་བརྡར་བྱེད་བཞིན་པ་ཡིན་དུས་ག་ལ་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་ཀྱི་རེད་ཟེར་བ། དཔེ་བཞག་ན་ང་ཚོ་གི་ད་ལྟ་བཅའ་ཁྲིམས་ཐོག་ཡིན་ན་རེད་བ། ཨ་ནི་ཡང་གྲུབ་ཆ་ཐོག་ཡིན་ན་རེད། ད་ག་རེ་མང་པོ་དེ་འཛམ་གླིང་རྒྱལ་སྤྱི་ཨ་རི་ལ་ག་ཚོད་དཀའ་ངལ་འདུག་ཨིང་ལན་ལ་ག་ཚོད་དཀའ་ངལ་འདུག་ཨ་རི་ནང་ལ་རྒྱ་གར་ནང་ལ་ག་ཚོད་དཀའ་ངལ་འདུག་དམངས་གཙོའི་རྒྱལ་ཁབ་དཔེ་མི་སྲིད་ཁོང་ཚོ་ཡར་ཐོན་བྱེད་པའི་རྒྱལ་ཁབ་ལ་འོར་བ་ད་ལོ་ག་ཚོད་ཆགས་ཚར་རེད་བ། རང་བཙན་རག་ད་དེ་ནང་བཞིན་ང་ཚོ་གི་དེ་འདྲའི་ཅིག་བཙན་བྱོལ་ནང་ལོགས་དེ་འདྲའི་ཅིག་སྒྲིག་འཛུགས་ཆགས་ཐུབ་ཡ་ད་དངོས་གནས་ཁོ་རང་གཟི་བརྗིད་རེད་ལ། དེ་རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་ཁོང་གི་ད་གང་ཅི་དེ་བྱིན་རླབས་ཟེར་ན་རེད། ཁོ་རང་གི་ཁོང་གི་ད་གང་ཅི་དེ་འདྲའི་ཅིག་དངོས་གནས་དཀའ་ལས་མང་པོ་བརྒྱབ་ཀྱི་རེད་བ། དེ་འདྲའི་གི་ཐོག་ལ་ང་ཚོ་གི་དངོས་གནས་ཁོ་རང་ད་ལྟ་ང་ཚོ་དགུང་གྲངས་90། བོད་ལུགས་ད་90་91་ཆགས་འགྲོ་གི་རེད། ད་ང་ཚོ་བརྟན་བཞུགས་རབ་དང་རིམ་པ་མང་པོ་བཅར་གྱི་ཡོད་རེད། དངོས་གནས་ཁོ་རང་རེད་བ། ཆོས་ཕྱོགས་ཐོག་ནས་ད་ང་རང་ཚོ་གི་དུས་ཤར་ཤར་དངོས་གནས་བརྟན་བཞུགས་ལྷག་དེ་ང་རང་ཚོ་ནང་ཁུལ་གྱི་སེམས་པ་གུ་ཡངས་ཆེན་པོ་བྱས་རེད་བ། ཨ་ནི་བོད་མི་རིགས་གཅིག་ཡིན་པ། འདུ་ཤེས་གཅིག་ཡིན་པ། དེ་འདྲའི་གི་བསམ་བློ་གུ་ཡངས་བྱས་ནས་ང་ཚོ་གི་ལས་ཀ་མཉམ་དུ་བྱེད་ཐུབ་ཡ་ད། ཆོལ་གསུམ་གཅིག་ཏུ་བསྒྲིལ་ནས་གང་ཅི་ང་ཚོ་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་གསུང་གི་འདུག་བ། ག་རེ་གསུང་གི་འདུག་ན། བོད་ཆོལ་ཁ་གསུམ་གཅིག་ན་གཅིག་བྱེད་སྡུག་ན་སྡུག་གཅིག་ཡིན་ཟེར་བ། དེ་འདྲའི་གི་ཐོག་ལ་བསམ་བློ་བཏང་ནས་ད་ང་ཚོ་གི་དངོས་གནས་ཁོ་རང་ལོ་60་རེ་གྲངས་ཆགས་འགྲོ་གི་རེད། ད་ལྟ་གནས་སྐབས་ཅིག་གི་མི་ཚེ་འདི་ངའི་མི་ཚེ་འདི་གཅིག་པོ་ལོ་100་ནང་མ་བརྩིས་པ་བྱས་རེད་བ། ལོ་200 300 400 1000 དེ་འདྲས་ལ་གོམས་པ་བསམ་བློ་ཐག་རིང་པོ་བཏང་ནས་ང་ཚོ་གི་འཐབ་རྩོད་འདི་དངོས་གནས་ཁོ་རང་རང་དབང་སླར་གསོ་བྱེད་ཡ་དང་ང་ཚོ་གི་གང་ཅི་ང་ཚོ་གི་འཐབ་རྩོད་ག་རེ་ཐོག་ནས་སྲིད་ཇུས་ག་རེ་ཐོག་ནས་རྩོད་ན་རེད་ད། ང་ཚོ་གི་བདེན་མཐའ་གསལ་ཐུབ་ཡ་དེ་གང་ག་ནས་གལ་ཆེ་ཤོས་རེད་ཤག་འདི་ང་རང་གི་ད་འདུན་པ་ཆེ་ཤོས་དེ་ཡིན་རེད་བ། གཉིས་པ་འདི་ད་གང་ཅི་ད་ལན་རྒྱ་གར་ནང་ནས་དཔེ་མི་སྲིད་ལོ་གཞོན་པ་འདི་འདྲ་སྤྱི་འཐུས་མང་པོ་ལངས་ཀྱི་འདུག་དངོས་གནས་ཁོ་རང་སློབ་སྦྱོང་ཐོག་ཡིན་ན་རེད། ད་གང་ཅི་ཁོ་རང་ཚོ་གི་འབུམ་རམས་པ་ཐོན་པ་དེ་ནང་བཞིན་གཞོན་སྐྱེས་མང་པོ་སླེབས་འདུག་དཔེ་མི་སྲིད་ཡག་པོ་རེད་རེད་བ། དེ་ནང་བཞིན་ང་ཚོ་ཡིན་ན་ད་ད་ལན་གཞོན་སྐྱེས་ལ་གོ་སྐབས་སྤྲད་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་ང་རང་ཐོག་འདི་གལ་ཆེན་པོ་མཐོང་གི་འདུག་ག་ཞིག་ན། བསམ་བློ་གསར་བ་དང་བློ་གསར་བ་སླེབས་འདུག་ལ་ག་དུས་ན་རེད་བ། གཞོན་སྐྱེས་ཀྱི་དེང་དུས་ཀྱི་སློབ་སྦྱོང་འདི་མང་པོ་བྱེད་འདུག་ག་ལ་འཛམ་གླིང་རྒྱལ་སྤྱིའི་ཐོག་ཡིན་ན་ཁོ་ཏིས་ཅིག་གུ་ཡངས་མང་ང་ཡོད་རེད། ངས་མི་རྒན་པ་ལ་ངས་སྐྱོན་ཅིག་ལབ་མེད་ད། ད་ཡིན་ན་དེ་གུ་ཡངས་དེ་རིགས་ཀྱི་གསར་གཏོད་བྱ་ཡ་ལ་ང་ཚོ་གི་ད་མཉམ་དུ་དགོས་རེད། ད་གང་ཅི་གཞོན་པ་རྒན་པ་འབྲིང་ང་ཚང་མ་དགོས་རེད། དེ་འདུག་ག་ལ་ད་ང་ཚོ་དངོས་གནས་ཁོ་རང་སོ་སོ་འདྲ་ཅིག་ན་དེ་ག་ལ་ད་འདུག་ད་ད་ལན་ང་རང་ཅིག་ཁ་གསལ་བོ་ཕར་ལབ་བྱས་ན་རེད་བ། ངས་ཀྱི་དེ་སྔ་ཚུན་ཆོད་ད་ང་བོད་མི་ཅིག་ཡིན་རེད་བ། ད་དེ་ནས་སོ་སོ་ལུང་ཚན་དེ་སོ་སོ་ད་ཁམས་ནང་ཆེན་ཆགས་ཀྱི་ཡོད་རེད་བ། སློབ་གྲྭ་ཡིན་ན་རེད། མཐོ་སློབ་ཡིན་ན་ཀོ་ལེཇ་ཡིན་ན་ངས་ཆེས་ཕ་ཡུལ་ག་ནས་རེད་ལབ་ནས་ང་རང་གི་འཛིན་གྲྭ་གཅིག་པ་ཡིན་ན་རེད། ཅོག་ཙེ་གཅིག་པ་ལབ་དགོས་རེད་ད། ཀ་ལཱས་མེཊ་ཌེསི་མེཊ་ལབ་དགོས་རེད་བ། འཛིན་གྲྭ་གཅིག་པ་ཡིན་ན་རེད། ཉལ་ཁང་གཅིག་པ་ཡིན་ན་ངས་དུས་ནམ་ལ་ཉི་མ་གཅིག་སྐད་ཆ་དྲིས་མ་མྱོང་། དེ་འདྲའི་གི་ད་ད་ལྟ་གི་སོ་སོ་གི་འཐེན་འཁྱེར་བཅས་བྱེད་ཀྱི་མེད་ལ་རེད་བ། དངོས་གནས་ལ་ད། ཨ་ནི་མ་འོངས་པ་ཡིན་ན་ད་ལྟ་ཡིན་ན་རེད་བ། ད་ལྟ་ཚོགས་པའི་གི་ཀུན་སྤྱོད་སྤངས་སྤངས་ཚོགས་པའི་གི་ལས་ཀ་བྱེད་དུས་ག་ལ་བོད་མི་རིགས་གཅིག་བོད་མི་རིགས་མ་གཏོགས་ངས་ཁམས་པ་དབུས་གཙང་ཨ་མདོ་ཟེར་ནས་ངས་ཉི་མ་གཅིག་དུས་ནམ་ཡང་ངས་རེད་བ་ཁ་ལུག་དྲག་མི་དགོས་པ་དེ་འདྲས་རེད་བ། ང་ཚོ་བོད་རྒྱལ་ཁབ་གཅིག་བོད་མི་རིགས་གཅིག་གི་འཐབ་རྩོད་གཅིག་ཡིན་པ་དེ་འདྲས་གི་སོ་སོ་གི་དངོས་གནས་ད་ལན་སོ་སོ་གལ་སྲིད་དེ་འདྲས་ཅིག་ད་ག་ཅིག་དེ་འདྲས་ཅིག་སོ་སོ་སྤྱི་འཐུས་འོས་མི་ཆགས་ཀྱི་ཡོད་དངོས་གནས་ལ་ད། གཞན་པ་མང་ཆེ་ཆེ་རྣམས་གཟིགས་དང་རེད་བ། ངས་ཀྱི་སྐྱོན་བཏགས་མེད་རེད་བ། མང་པོ་ཅིག་གིས་སོ་སོ་ཁེ་ཕན་དང་ཆབ་སྲིད་ཐོག་ལ་ནི་གཅིག་གཅིག་ཕར་སྦ་ཤ་བྱས་གཅིག་གཅིག་ཚུར་བྱས་ཆབ་སྲིད་ཐོག་འཁྲབ་བྱས་ནི་དེ་འདྲས་ཅིག་འོས་མི་འཁོད་ན་རེད་ད། དངོས་གནས་རེད་ད། ང་ཚོ་རེད་བ་ཕྱི་གཅིག་ཕན་གྱི་མ་རེད། ང་ཚོ་མི་ལྷག་བསམ་ཅན་དངོས་གནས་ཤེས་ཡོན་ཚད་ལྡན་ཡོད་པ་མ་ཟད། ཤེས་ཡོན་གཅིག་པོ་ཡོད་ན་འགྲིག་གོ་མ་རེད་ད། ཤེས་ཡོན་ཚད་ལྡན་མི་རིགས་ཀྱི་རྒྱལ་ཞེན་དང་དངོས་གནས་ཁོ་རང་མི་རིགས་རྒྱལ་ཞེན་ལ་འདུག་ག་ལ་འདི་ལབ་གོ་རེད་ད། སོ་སོ་གི་ཆོལ་ཁ་གང་ཟག་པ་གཅིག་གི་ད་ཆོས་བརྒྱུད་གཅིག་གི་འདི་ལབ་གོ་མ་རེད་ད། མི་རིགས་གཅིག་གི་རྒྱལ་ཞེན་ཡོད་མཁན་དེ་འདྲས་ཅིག་དངོས་གནས་ཁོ་རང་མགྲིན་ཚབ་པ་མང་མང་སླེབས་ཐུབ་ན་རེད་བ། ཨ་ནི་ང་ཚོ་གི་མཐུན་སྒྲིལ་ལ་ཕན་གྱི་རེད། འཐབ་རྩོད་ལ་ཕན་གྱི་རེད། ང་ཚོ་གི་ལམ་ཁ་དངོས་གནས་ཡོད་རེད། ད་གལ་སྲིད་རེད་བ་ང་རང་ཚོ་གི་ད་ལན་འོས་མི་ཚོ་གི་དངོས་གནས་ཁོ་རང་གལ་སྲིད་སོ་སོ་གི་ཕ་ཡུལ་གཅིག་པ་ལུང་ཚན་གཅིག་པ་རེད་བ། དེ་ནང་བཞིན་སོ་སོ་གི་ལྟ་བ་ལངས་ཕྱོགས་གཅིག་པ་འདུག་དེ་ནང་བཞིན་སོ་སོ་གི་མི་འདི་ཁོར་ཡུག་ད་ད་ལྟ་གནས་སྐབས་ཀྱི་ད་ཆབ་སྲིད་ལ་འོ་ར་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་འོས་ཤོག་བླུགས་ན་རེད་བ། གནས་སྐབས་ཅིག་མ་གཏོགས་ཕན་གྱི་མ་རེད་ལ། ང་རང་ཚོ་དགོས་མཁོ་ཡོད་དགོས་རེད་ད་གང་བྱས། དེ་ཡིན་འདུག་ག་ལ་མི་མང་ཚོ་དངོས་གནས་ཁོ་ར་ད་ད་ལན་གལ་ཆེན་པོ་ཆགས་ཀྱི་འདུག་ད་ལན་གཅིག་པོ་མ་རེད། 2026་རེད། རྗེས་མ་31་ཆགས་ཀྱི་རེད། ང་ཚོ་གི་འཐབ་རྩོད་དེ་གནས་དགོས་རེད། དེ་འདུག་ག་ལ་གནད་ཡོད་མི་སྣ་མི་ཁྲིད་མཁན་ད་ལྟ་ང་ཚོ་གི་དཔེ་བཞག་ན་སྤྱི་འཐུས་གཅིག་པོ་ལབ་དགོས་མ་རེད་ད། ད་ང་ཚོ་གི་ལོ་རྟག་པར་བོད་རིགས་ཚོགས་པ་ད་ལོ་གསུམ་གསུམ་བོད་རིགས་ཚོགས་པ་ཚང་མས་ཀྱང་དུས་ཡུན་ཚར་འགྲོ་གི་རེད་བ། དེ་ནང་ལ་དེ་ནི་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཡོད་རེད། དཔེ་བཞག་ན་ཡུ་རོབ་གཞོན་ནུ་ཚོགས་པ། ད་ལྟ་སློབ་ཕྲུག་ཚོགས་པ། བུད་མེད་ཚོགས་པ། དེ་ནང་བཞིན་ད་ཆོལ་ཁ་གསུམ་གྱི་ད་ལྟ་ཚོགས་པ་ཡོད་རེད་བ། དེ་འདྲས་ཀྱི་གནད་ཡོད་ད་ལས་ཀྱི་སྣེ་མོ་བ་ལབ་དགོས་རེད། དེ་ཚོ་དངོས་གནས་ཁོ་རང་མི་དྲང་པོ་ཡག་པོ་དངོས་གནས་མཐུན་སྒྲིལ་བྱེད་ཤེས་མཁན་དེ་འདྲའི་ང་ཚོ་གི་མི་བསྐོས་ཐུབ་པ་བྱེད་དགོས་འདུག་ ཁོར་ཡུག་ཡག་པོ། དེའི་ནང་བཞིན་ད་ལྟ་ང་ཚོ་གི་དཔེ་བཞག་ན་ད་ལྟ་ང་ཚོ་དོན་ཁང་ནང་ལ་དོན་ཁང་གི་ཡོད་རེད་བ། དེ་ནང་བཞིན་ཡ་ད་ཆེ་ས་ཡོད་རེད། དེ་ཚོ་གི་དངོས་གནས་ལས་ཀ་དེ་ཚོ་གལ་སྲིད་དྲང་དྲང་པོ་ལས་ཀ་ཡག་པོ་མ་བྱས་ན། ང་ཚོ་མི་མང་ལ་ད་མི་མང་ཚང་མ་དེང་སང་ཧ་གོ་གི་ཡོད་རེད་ད། ལས་ཀ་སུ་བྱེད་ཀྱི་འདུག་ལས་ཀ་སུ་བྱེད་ཀྱི་མི་འདུག་རེད་བ། སོ་སོ་གི་ད་དཔེ་བཞག་ན་གཞུང་གི་ལས་བྱེད་ཚང་མ་ལ་ཁོ་རང་ཚོ་ད་གླ་ཕོགས་མང་ཉུང་གླ་ཕོགས་ཞིག་ཡོད་རེད་བ། ཡིན་ན་གླ་ཕོགས་ལས་ཀ་དེ་ནང་བཞིན་འགན་ཅིག་ཡོད་རེད་བ། ཁོ་རང་ཚོ་གི་ལས་ཀ་ཕྱི་གསལ་ནང་གསལ་དྲང་པོ་ཡག་པོ་བྱས་ན་མི་མང་གི་དུས་རྣམ་པ་ཀུན་ཏུ་གུས་ཞབས་ཡོད་རེད། གལ་སྲིད་སོ་སོ་གི་ད་ལན་འགན་དབང་ཅིག་ཡོད་དེ་ག་ལས་ཀ་དྲང་པོ་མ་བྱས་ན་དུས་ནམ་ཡང་སོ་སོ་ལས་དག་གི་མ་རེད། མི་མང་གི་དེང་སང་མི་མང་གི་སྔོན་མ་ནང་བཞིན་མ་རེད། ག་རེ་ཐོག་ནས་ཧ་གོ་གི་རེད། དེ་ནི་འདུག་ག་ལ་ང་རང་ཚོ་གི་དངོས་གནས་ཁོ་རང་མི་མང་གི་སོ་སོ་དམངས་ཀྱི་ལབ་ར་དེ་གི་སེམས་ཐག་ཉེ་བོ་ཆགས་ཡ་ལ་བོད་མི་སྒྲིག་འཛུགས་དང་རེད་བ། བོད་གཞུང་དང་དེ་ཚོ་ཆགས་ཡ་ལ་ང་ཚོ་གི་ད་ལས་ཀ་བྱེད་མཁན་གང་ཁྲིད་མཁན་ཚོ་གི་ཡག་པོ་བྱེད་དགོས་འདུག་ལས་ཀ་དངོས་གནས་སེམས་པ་རྣམ་པར་དག་པ། དེ་འདྲའི་བྱེད་མཁན་ན་ཨ་ནི་གཞུང་འདི་ལ་ཐག་ཉེ་བོ་ཆགས་ཀྱི་རེད། ང་ཚོ་བོད་མི་སྒྲིག་འཛུགས་ལ་དངོས་གནས་ཁོ་རང་མ་འོངས་པ་ད་ལྟ་དཔེ་བཞག་ན་ད་ད་ལན་སྟབས་ཡག་ག་ཅིག་ལ་གཏམ་བཟང་ཅིག་ལ་སྔོན་མ་ཡིན་ན་2000་དེ་འདྲའི་ཅིག་དང་པོ་བཀའ་བློན་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དེ་འདྲའི་གི་བཀའ་ཟུར་བཀའ་བློན་ཁྲི་པ་གི་འོས་ཤོག་ལ་འོས་ཤོག་24000་ལྷག་ཙམ་མ་གཏོགས་ཡོད་མ་རེད། ད་རྗེས་ལ་60000་ལྷག་80000་ལྷག་ད་ད་ལན་91000་140་ཕྱིན་ལ་འོས་འབོར་དཔེ་མི་སྲིད་མཉམ་ཞུགས་མང་པོ་བྱེད་ཀྱི་ཡོད་རེད། དེ་འདུག་ག་ལ་ང་ཚོ་ནང་ལོགས་ལ་ཏིས་ཏིས་དཀའ་ངལ་ཡོད་རེད། ཡིན་ན་མཉམ་ཞུགས་བྱེད་མཁན་དེ་འདྲའི་མང་པོ་སླེབས་འདུག་ག་ལ་འདི་ཡང་ང་ཚོ་གི་ཡང་ག་དུས་ན་བཟང་ཕྱོགས་ཅིག་སྟོན་དགོས་ད་གང་བྱེད། ད་འདི་འདུག་ག་ད་ལན་མ་འོངས་པ་ད་དུང་དེ་ད་ང་ཚོ་ལོ་ཆུང་བ་མང་པོ་ཡོད་རེད། ད་ད་ལྟ་ཡང་ཚོར་མེད་ཚོར་བ་མེད་མཁན་ལབ་དགོས་རེད་བ། ཚོར་བ་ཅི་མེད་ཅོག་ད་གང་བྱེད། ད་གཞུང་སུ་ཆ་ན་ཆ་ཆི་ཅི་ཧ་ལས་མི་འདུག་ང་ཚོ་ལ་ནི་གར་དགོས་ཅིག་རག་གི་མི་འདུག་ལས་འདི་ལ། དེ་འདྲའི་ཡང་བོད་མི་རིགས་ལ་གར་དགོས་ཅིག་དེ་འདྲའི་མེད་མཁན། ད་དེ་ཚོ་དེ་ཚོ་ང་ཚོ་གི་རེད་བ་དངོས་གནས་ཁོ་རང་ཚུར་སེམས་པ་བཀུག་ཐུབ་ཡ། མི་རེ་རེ་གཉིས་རེ་བཀུག་ཐུབ་ན་རེད་བ་ཡག་པོ་རེད་བ། དེ་འདྲའི་འདུག་ག་ལ་ང་ཚོ་དངོས་གནས་ཁོ་རང་ད་ལན་ཅིག་གལ་སྲིད་མགྲིན་ཚབ་པ་དངོས་གནས་ཡང་དག་པ་ཆགས་ཀྱི་འདུག་ན་བོད་ནང་གི་མི་མང་གིས་ང་ཚོ་ལ་ལྟ་བསྡད་ཡོད་རེད་ད། དངོས་གནས་ཁོ་རང་། དེ་ཡིན་དུས་ལ་ང་རང་ཚོ་ད་ལྟ་རྒྱུ་དཔལ་འབྱོར་ཅིག་ཏིས་ཅིག་ཆགས་བྱས་རེད་བ། ཅིག་ཁང་པ་ཅིག་ཉོ་མོ་ཊ་ཅིག་ཧ་འདྲ་བོ་ཅིག་ལས་བྱས་དེ་འདྲ་བསྡད་ན་དེ་ད་ལྟ་གནས་སྐབས་ལ་སོ་ངས་སོ་སོ་གི་ད་Lebensqualität ལ་མི་ཚེ་གི་ད་ལྟ་ཅིག་དགའ་སྣང་ཚོར་སྣང་གི་དེ་འདྲའི་ཅིག་དེ་ཡོད་མ་གཏོགས་འདི་དངོས་གནས་ཁོ་རང་མི་རིགས་ཅིག་གི་འཐབ་རྩོད་དེ་མ་རེད་བ། གལ་ཆེན་པོ་རེད། དེ་ཚོ་དགོས་ཡ་གལ་ཆེན་པོ་ཡིན་ན་ཡང་མི་རིགས་ལ་དངོས་གནས་ཁོ་རང་འཐབ་རྩོད་ལ་སྤུངས་ཐུབ་དགོས་རེད་ད་གང་བྱས། སོ་སོ་གི་ད་འདི་ངའི་རེ་བ་ཆེ་ཤོས་འདི་ཡིན་ད་གང་བྱས། ལགས་སོ་ཐུགས་རྗེ་གནང་། ད་དེ་ཚོགས་གཙོ་ལགས་སུས་ནང་བཞིན་ད་རུ་རེད། ད་ང་ཚོ་ན་ཡིན་ན་ཐུང་ཐུང་བ་དེར་ད་འདི་སུད་སི་ལས་སྡེ་ཞིག་ད་ཚོགས་གཙོ་ལས་ཐོག་དེ་ནི་དུས་ཚོད་གཏོང་ཐུབ་ཀྱི་རེད། དགུང་ལོ་ཞེ་ཞེ་རེད། དེ་དུས་ཀྱི་ལོ་རྒྱུས་ཚང་མ་ཡོད་མཁན་དེ་རེད། དེ་ནི་ཁོ་རང་ག་རེ་ཟེར་ན་བོད་སྤྱི་པའི་རིང་དེ་འདི་ག་བ་ཡིན་ན་ད་ང་ཚོ་མཐོང་ཐུབ་དཔེ་མང་པོ་མཐོང་ཚར་རེད། དེ་ཚང་མ་ལ་དེ་ནི་ཡུ་རོབ་གནས་བཞུགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནི་ད་གནས་བཞུགས་ཡུ་རོབ་ལ་དཔེ་ཤིན་ཏུ་ལོ་ངན་དཔེ་མང་པོ་འདུག་ད་དགུང་ལོ་ཞེ་ཞེ་འདུག་ཆེན་པོ་འདུག་ད་ཡིན་གཅིག་མིན་གཅིག་དགུང་ལོ་ཞེ་ཞེ་ཆེ་བ་འདི་དེ་ནི་ཚོགས་གཙོ་ལགས་ལ་ཁྱོད་རང་ཚོ་གི་བླུས་པ་ཡིན་ན་རྩ་བ་ཉིད་ནས་ནོར་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་གི་ཐུང་ཐུང་བ་རེད་པ། ཁོ་རང་སྐད་ཆ་བཤད་སར་བཤད་ཐུབ་མཁན། ལས་ཀ་ལས་སར་ལས་ཐུབ་མཁན། དུས་ཚོད་གཏོང་ཐུབ་མཁན། བོད་སྤྱི་ལ་བརྩེ་བ་ཡོད་མཁན། དེ་ཚང་མ་ལ་ད་ལོ་ཡུ་རོབ་2026ཡུ་རོབ་སྤྱི་འཐུས་ལ་ཡིན་གཅིག་མིན་གཅིག་རྣམ་པ་ཚང་མས་གི་ཤུགས་རྒྱག་རོགས་གནང་། དེ་ནས་དེའི་བར་ལོས་ལ་ད་ང་ཡང་གི་དྲི་བ་དྲི་ར། ང་ནི་ཐེངས་མ་དང་པོ་ཡིན་དེ་རེད་དྲི་བ་དྲི་ར། དེ་ནས་སོ་སོ་གི་གོང་འཇལ་པ་དེ་ནས་ཧུར་ཐག་པ་དང་ཅི་ཡས་དེ་ནས་དྲི་བ་དྲིས་ལན་འདིའི་རྗེས་ནས་དེ་ནས་བོད་རིགས་སྤུན་ཟླ་ཚང་མ་ལ་དེ་ཐུགས་ཕོག་དགུ་ཕོག་འདྲ་བོ་དེ་འདྲ་ཞུས་སོང་ན་སེམས་པ་དེ་ནས་དགོངས་དག་ལགས་ཡིན། དེ་ནས་ང་རང་ཡིན་ན་ཁོ་ལྷག་བསམ་རྣམ་དག་དང་འོ་དེ་ནས་གཞན་ཡུལ་འདྲ་བོ་དེ་ནས་གལ་ཁུ་ཆུ་མེད། དེ་ནས་ཚོགས་གཙོ་ལགས་དེ་ནས་དམིགས་བསལ་ཐུགས་རྗེ་ཆེ་ལགས་ཡིན། རེད་ལགས་སོ་ཐུགས་རྗེ་གནང་། ཨ་ནི་འདི་ག་ལ་ད་དཔེ་བཞག་ན་ད་ང་ཚོ་གི་ཡུ་རོབ་ཀྱི་སྤྱི་འཐུས་ཆེད་དུ་འགན་འཁྲི་དངོས་གནས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། དཔེ་བཞག་ན་ད་འདི་ང་རང་ཐད་པར་ད་ལ་ཡུ་རོབ་ཀྱི་སྤྱི་འཐུས་ལ་འདུག་ག་ལ་ད་ང་ཚོ་གི་སྤྱི་བཏང་ང་ཚོ་བོད་མི་མང་སྤྱི་འཐུས་ཆགས་ཚར་བ། བོད་མི་མང་སྤྱི་འཐུས་ཡིན་པ་གི་གཞི་བཟུང་ཀྱང་ཡུ་རོབ་ནང་བསྡད་མཁན་ཅིག་འདུག་ག་ལ་ཡུ་རོབ་ཀྱི་ཡང་དངོས་གནས་ཁོ་རང་དཔེ་བཞག་ན་དཔེ་མཚོན་བཞག་ན་ར་ད་ད་ལྟ་འདྲ་བྱས་ན་ང་ཚོ་གི་ཕྱི་རྒྱལ་ཁག་གི་སྤྱི་འཐུས་ལྔ་མ་གཏོགས་ཡོད་མ་རེད། བརྒྱ་ཆ་དེ་ཀོ་ཁ་ཤས་ན་བརྒྱ་ཆ་11་རེད། བརྒྱ་ཆ་གཅིག་སྐོར་ན་ད། བརྒྱ་ཆ་11། ད་ལྟ་ང་རང་བརྒྱ་ཆ་11་མི་མང་རེད་ད། ད་ལྟ་ཅིག་སྐོར་ན་ང་ཚོ་བརྒྱ་ཆ་37་ད་འདི་རེད་དོ་བདུན་རེད་དོ་བ། དེའི་གི་རྩིས་གཞུང་རྩིས་ཁ་ཤས་ན་རེད་ད། གལ་སྲིད་ང་ཚོ་མི་འབོར་གཞི་བཟུང་དགོས་ན་ལབ་དགོས་རེད་ད། མི་འབོར་གཞི་བཟུང་རྩིས་ཁ་ཤས་ན་ང་ཚོ་ད་ལྟ་རེད་བ། སྤྱི་འཐུས་རེད་བ། 17་དགོས་འདུག་བརྒྱ་ཆ་16་དང་ཚེག་9་ཆགས་ཀྱི་འདུག་དེ་འདུག་ག་ལ་སྤྱི་འཐུས་17་དགོས་འདུག་སྤྱི་འཐུས་28་དེ་རྒྱ་བལ་འབྲུག་གསུམ་ཆགས་ཀྱི་འདུག་ཡིན་ན་སྤྱི་འཐུས་17་དེ་འདྲ་ཆགས་ན་རེད་བ། མ་ད་ངེད་ཀྱི་ས་ཆ་དང་མང་མོས་ཀྱི་འཛམ་གླིང་རྒྱལ་སྤྱིའི་གི་ད་འགྲོ་སྟངས་ཤིག་འོག་དང་མི་འབོར་མང་ང་ལ་ཡང་འདི་ཡོད་རེད་བ། ད་འདི་ང་ཚོ་ད་ལྟ་གཞུང་འདི་ག་བ་ཡོད་རེད། བོད་མི་སྒྲིག་འཛུགས་རྒྱ་གར་ཡོད་རེད། དེ་དུས་ང་ཚོ་བོད་མི་སྒྲིག་འཛུགས་འདི་གལ་ཆེ་གི་རེད་པ། ད་འདི་ལ་ང་ཚོ་དེ་སྤྱི་འཐུས་མང་ང་ཅིག་སྤོ་ནས་ང་ཚོ་གི་ནུས་པ་མཉམ་སྤུངས་དང་ཤུགས་ཆེ་ཡ་གི་སྤུངས་ཐུབ་ན་ཡིན་འགྲོ་རེད་པ་དངོས་གནས། ད་ཡིན་ན་ཡང་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་དངོས་གནས་སྙོབ་ཐུབ་ཡ་ད་ད་ལྟ་དཔེ་བཞག་ན་ཨ་རི་ལ་གྲོས་འཆར་དེ་བཞག་ཐུབ་སོང་བ་དྲན་གྱི། དེ་ནང་བཞིན་སྦེལ་ཇམ་དང་སྦྲ་སིལ་དང་དེ་ནང་བཞིན་ད་ལྟ་སུད་སི་ནང་ལ་དེ་ནང་བཞིན་དེ་འདྲ་བཞག་ཐུབ་ཡ་གི་ནུས་པ་ཡོད་ན་དངོས་གནས་སྤྱི་འཐུས་ཀྱི་དངོས་གནས་འཇོན་གི་འདུག་ན་དངོས་གནས་སྤྱི་འཐུས་སྤར་ཡ་གི་དངོས་གནས་དུས་ཤར་ཡོད་རེད། དངོས་གནས་གལ་ཆེན་པོ་རེད། ད་ཡིན་ན་ཡང་ང་ཚོ་གི་མིང་དོན་མཚུངས་པའི་ལབ་རེད་བ། ཆབ་སྲིད་ཀྱི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ནང་ལ་ད་ཅིག་གྲངས་ཀ་མང་ཉུང་དང་སོ་སོ་གི་བདག་དབང་ཅིག་སོ་སོ་གི་ག་ལབ་དགོས་རེད། ད་ཅིག་དབང་ཆ་རྩོད་ཡ་དེ་འདྲའི་གི་ཅིག་ཡིན་ན་དངོས་གནས་ཁོ་ར་ཅིག་ཕན་གི་མ་རེད། དེ་ཅིག་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཤག་ཡིན་ན་བསྒྲུབ་བྱ་དང་སྒྲོམ་གཞིའི་ཐོག་ལ་དངོས་གནས་ཁོ་རང་ད་སྤྱི་བཏང་གི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དངོས་གནས་ཁོ་རང་ཆོས་སྲིད་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ད་དགོངས་པ་ཆེན་པོ་བཞེས་ཡོད་རེད། བོད་ས་ཡ་དྲུག་འདི་འདྲ། ད་ལྟ་གི་ཡང་མཚམས་མཚམས་ང་ཚོ་གི་ད་ཅིག་དུས་བབ་པའི་ལབ་ཀྱི་རེད་བ། དེ་འདྲའི་ཐོག་ལ་ང་ཚོ་བསམ་བློ་བཏང་ཡ་དེ་དངོས་གནས་རེད། ག་དམངས་གཙོ་གི་བརྒྱུད་རིམ་ཐོག་ནས་ཡང་ག་འདྲས་ཅིག་ཆགས་ཀྱི་འདུག་བོད་ཀྱི་སྲ་བརྟན་བོད་གཞུང་ལབ་ན་རེད། བོད་མི་སྒྲིག་འཛུགས་ཟེར་ན་དེ་ཚོ་སྲ་བརྟན་གནས་ཡ་དང་ཕྱི་རྒྱལ་ཁག་གི་ཚང་མས་མཉམ་ཞུགས་བྱེད་ཐུབ་ཡ་ཅིག་རེད་བ། གལ་སྲིད་ཕྱི་རྒྱལ་ཁག་གིས་མཉམ་ཞུགས་བྱེད་མ་ཐུབ་ན་ད་ག་སོང་ཆ་མེད་ཆགས་ན་དེ་ནི་ང་ཚོ་དཔེ་ཕངས་པོ་རེད་བ། འོ་འདི་ངེད་ཀྱི་གང་ཅིའི་བསྒྲུབ་བྱ་དང་སྒྲུབ་གཞི་ཐོག་ལ་དངོས་གནས་ཁོ་རང་ང་རང་ལྟ་བུ་ན་ད་ཡུ་རོབ་ཐོག་ལ་དཔེ་བཞག་ན་ད་ལྟ་ཡིན་ན་སྤྱི་འཐུས་ང་ཚོ་གཉིས་རེད་བ། དེ་ནང་བཞིན་ཨ་རིའི་སྤྱི་འཐུས་གཉིས་རེད། ཨོ་སི་ཀྲི་ལི་ཡ་སྤྱི་འཐུས་གཅིག་རེད། ད་ཨོ་སི་ཀྲི་ལི་ཡ་ཁོ་རང་ལ་མི་སྟོང་ཕྲག་ཁ་ཤས་ཆགས་ས་རེད་བ། དེ་ནང་བཞིན་ཐེ་ཝན། ཇ་པན། སྤྱི་འཐུས་རྐང་གཅིག་མ་གཏོགས་ཡོད་མ་རེད། སྙོབ་ས་ལ་བོད་དོན་དྲིལ་བསྒྲགས་དངོས་གནས་སྙོབ་དགོས་ཡོད་མ་རེད། ཐེ་ཝན་ལ་དགོས་ཡ་གལ་ཆེན་པོ་རེད། ཇ་པན་ལ་དགོས་ཡ་གལ་ཆེ། རུ་པན་དཔེ་བཞག་ན་ང་ཚོ་ཇ་པན་ལ་རུ་པན་ལབ་རེད་བ། ང་ཚོ་འཛམ་གླིང་རྒྱལ་སྤྱི་གི་སྔོན་མ་ཡིན་ན་ད་ང་ཚོ་ཨ་རི་གི་རོགས་ཚོགས་ཆེན་པོ་རག་གི་ཡོད་རེད་བ། ཡུ་རོབ་ཁག་ལ་སྔོན་མ་རོགས་ཚོགས་ཡག་པོ་ཡོད་རེད། ད་ཕྱིས་སུ་ང་ཚོ་བོད་པའི་གི་བཙན་བྱོལ་གྱི་བོད་མི་དེ་ཚོ་ཅིག་ཡག་པོ་འདྲ་ཆགས་བྱས། རོགས་ཚོགས་དེ་ཚོ་ཏིག་ཙམ་ད་ཁྱོད་རང་ཚོ་གནད་དོན་ཡག་པོ་ཆགས་ཤག་རོགས་ཚོགས་མར་ཆད་ཡོད་རེད། སློབ་ཡོན་ཐོག་ནས་སི་ཀོ་ལར་ཤིབ་ལབ་རེད་བ། སློབ་སྦྱོང་ཐོག་ནས་ཡར་མར་འགྲོ་ཡ་དེ་འདྲས་ཨ་རི་གཅིག་པུ་མ་ཕུལ་བྷྲའིཊ་གཅིག་པུ་མ་རེད། ཡུ་རོབ་ཁག་ལ་དེ་འདྲས་ཡོད་རེད་སྔོན་མ། ད་དེ་ཚོ་ཉུང་འགྲོ་ཡོད་རེད། རེད་བ། ཡིན་ན་དེ་ཚོ་ཕངས་པོ་རེད་བ། ཉུང་འགྲོ་ཡ་དེ། ད་ང་ཚོ་གི་རེད་བ། ཨ་རི་གི་ད་ལན་གྱི་དངུལ་དེ་ད་གང་ཅི་ཆད་བྱས་དཀའ་ལས་ཁག་པོ་ཆགས་སོང་བ། གལ་སྲིད་དངུལ་ད་ང་ཚོ་སྒྲིག་འཛུགས་སྲ་བརྟན་གནས་ཡ་ལ་རེད་བ། སེམས་ཤུགས་གཅིག་པུ་ཡང་འགྲིག་གི་མ་རེད། ད་དངུལ་དགོས། རྒྱབ་སྐྱོར་ཚང་མ་དགོས་ཀྱི་རེད་བ། ད་དེ་འདྲའི་དངུལ་གྱི་གལ་སྲིད་དངུལ་རག་ཐབས་བྱས་ལ་ད་ང་ཚོ་ཨ་རི་བྱས་ན་ཡུ་རོབ་ནང་ལོགས་ལ་ད་སྔོན་མ་རོགས་པ་རྙིང་པ་དེ་ཚོ་གི་སླར་གསོ་བྱས་དང་རོགས་པ་གསར་པ་འཚོལ་ཐུབ་ཡ། དེ་ནང་བཞིན་ལྷག་པར་དུ་རྒྱ་ནག་ལ་གདོང་ལེན་བྱེད་མཁན་ཡོད་རེད་བ། དེ་ཚོ་གི་ད་ང་ཚོ་སྐབས་དང་དུས་རེད། ཨ་རི་གི་ཆབ་སྲིད་བརྩི་གི་ཡོད་རེད། རྒྱ་གར་ཆབ་སྲིད་བརྩི་གི་ཡོད་རེད། ཚང་མ་ཆབ་སྲིད་བརྩི་གི་ཡོད་རེད་ད། ང་ཚོ་གོ་སྐབས་ཟིན་ཐུབ་པ་བྱེད་དགོས་རེད། དེ་ནང་བཞིན་ང་ཚོ་གི་ཨེ་ལ་ཡན་སི་དཔེ་བཞག་ན་རྒྱ་ནག་ལ་ཐེ་ཝན། ཇ་པན། རེད་བ། དེ་ནང་བཞིན་རྒྱ་ནག་ལ་གདོང་ལེན་བྱེད་མཁན་ལ་མོ་རྒྱལ་ཁབ་མང་པོ་ཡོད་རེད། དེ་ཚོ་ང་ཚོ་གྲོགས་པོ་ཚེ་དམིགས་བསལ་ལྷག་པར་དུ་ཇ་པན་དེ་ཚོ་འབྲེལ་བ་ཤུགས་ཆེན་པོ་བཞག་ཐུབ་ན་ང་ཚོའང་དཔལ་འབྱོར་ཆ་ནས་རོགས་རམ་ཐོག་ནས་ག་རེ་ཐོག་ནས་རག་ཡ་ཡོད་རེད། དངོས་གནས་ཁོ་རང་། དེ་འདྲའི་ཐོག་ནས་ད་ང་ཚོ་གི་ད་ལྟ་སི་ཀན་ཌི་ནེ་ཝི་ཡན་ལེན་ཌར་ལབ་རེད་བ། ད་ལྟ་སུའི་ཌེན། ནོར་ཝེ། ཌེན་མཱག། དེ་ཚོ་ལུང་པ་མང་པོ་ཡོད། ཨའི་ལན་ལུང་པ་དེ་ཚོ་དངོས་གནས་ཆུང་ཆུང་རེད། དམངས་གཙོ་དེ་ཚོ་ལ་དཔེ་མི་སྲིད་འདི་ཡོད་དགའ་སྣང་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་དངོས་གནས་རོགས་པ་གསར་པ་འཚོལ་ཐུབ་ཡ་དང་རྒྱབ་སྐྱོར་གསར་པ་འཚོལ་ཐུབ་ཡ་དང་རེད་བ། ང་ཚོ་གི་དེ་གང་ག་ནས་ཁྱེར་ཤོག་འདི་ང་ཚོ་གི་ད་ལྟ་ང་ཚོ་ཕ་མ་ངེད་ཀྱི་སྔོན་མ་སླེབས་ཆོག་ཕ་མ་ལབ་དགོས་མ་རེད། ད་སྔོན་མ་གི་1963་གི་དེ་ནས་མར་སླེབས་ཆོག་བོད་པ་ཡོད་རེད་བ། དེ་ཚོ་གི་བུ་ཕྲུག་དེ་ཚོ་དངོས་གནས་ཁོ་རང་སློབ་སྦྱོང་ཚད་ལྡན་ཡག་པོ་སྦྱངས་བྱས། ང་ཚོ་གི་བོད་ཀྱི་ད་སུད་སི་གི་གཞུང་ཞབས་ཡིན་ན་རེད། བེང་ཡིན་ན་རེད། རེད་བ། དེ་ནང་བཞིན་ཨིན་ཇི་ནི་ཡར་འདྲ་བོ་ལབ་རེད་བ། ད་ཁེ་ལས་པ། དེ་འདྲའི་གི་ལ་སོགས་པའི་དགེ་རྒན་ཆེན་མོ་གི་ལས་ཀ་མང་པོ་ཡོད་རེད། གཞུང་འཛིན་ནང་ལ་ཡོད་རེད། ཡིན་ན་ད་ང་ཚོ་ཕྱིས་སུ་སླེབས་མཁན་བོད་ནས་སླེབས་མཁན་རྒྱ་གར་སླེབས་མཁན་ཚོ་སྤུ་གུ་ཚོ་མང་ཆེ་ཕ་མ་ཚོ་མང་ཆེ་སློབ་སྦྱོང་གི་ཆེན་པོ་འདི་སློབ་སྦྱོང་གི་གོ་སྐབས་རག་ཡོད་མ་རེད། དངོས་གནས་ད་དེ་འདུག་ག་གནས་སྟངས་ང་ཚོ་སྐྱོ་བོ་རེད་བ། ང་ཚོ་ཕ་མ་ལ་ཡང་འདི་བྱེད་ཡོད་མ་རེད་ལབ་དགོས་མ་རེད་ད། ད་ད་ལྟ་ང་ཚོ་གི་འཛམ་གླིང་རྒྱལ་སྤྱི་ཡོངས་ལ་ང་ཚོ་བོད་པའི་ཁྱབ་དགོས་རེད་བ། ད་ཐོབ་ཐང་ནུས་པ་ཚང་མ་མི་དང་མི་མཉམ་འགྲོ་ཐུབ་པ་བྱེད་དགོས་རེད་བ། དེ་འགྲོ་ཐུབ་ཡ་ལ་ད་ད་ལྟ་གོ་སྐབས་ཡོད་རེད། ལམ་ཁ་ཡོད་རེད། དེ་འདུག་ག་ལ་ང་ཚོ་གི་ཕྲུ་གུ་ཚོ་དངོས་གནས་ཁོ་རང་ཁེ་ལས་པ། ཆབ་སྲིད་ཐོག་ལ་ཡིན་ན་རེད། རེད་བ། འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་གི་ཁེ་ལས་པ་ཆགས་དགོས་ན་རེད། རེད་བ། ད་གང་ཅི་དགེ་རྒན་ཤེས་ཚད་དགེ་རྒན་གྱི་པྲོ་ཕེ་སར་ལེག་ཅར་དེབ་འབྲི་མཁན་རྩོམ་པ་པོ་གཞས་བཏང་མཁན་དངོས་གནས་ཁོ་རང་གཞས་པ་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན་རེད། དེ་འདྲའི་གི་རྩེ་ཕུད་ཅིག་རེད་བ། ད་གང་ཅི་མི་གི་ཧིའུ་མན་དེ་རྩེ་ཕུད་དེ་ང་ཚོ་གལ་སྲིད་ཡ་ཆེན་པོ་ཡ་དངོས་གནས་ཤུགས་རྒྱབ་ཐུབ་ན་ཕ་མ་ཚང་མའི་འགན་འཁྲི་རེད་ད། དེ་འདྲའི་ཅིག་ན་དེ་ནས་ང་ཚོ་དངོས་གནས་འཐབ་རྩོད་ལ་ནུས་པ་སླེབས་ཀྱི་རེད་ལ་ཤུགས་ཆེན་པོ། ད་ལྟ་དཔེ་བཞག་ན་སུད་སི་ནང་ལོགས་དཔེ་བཞག་ན་དཔེ་མཚོན་ཆུང་ཆུང་བཞག་འདི་ད། སུད་སི་ནང་ལ་འདི་ད་གྲོང་ཁྱེར་གྱི་སྤྱི་ཁྱབ་འགན་འཛིན་ཨུད་ཝིལ་ཨམ་སེལ་གངས་ལྗོངས་ཚང་ངག་དབང་། ཨ་ནི་ད་ལྟ་ཤི་ཊ་ཝིལ་གྱི་དཔོན་པོ་རྒྱལ་ས་གི་ད་ང་ཚོ་གི་འགོ་དཔོན་ཟེར་ལབ་རེད་བ། དེ་གི་ད་ལྟ་ཆོས་འཕེལ་དཔལ་ལོ། ཨ་ནི་ཀན་ཏོན་ར་ད་ལྟ་ཤི་ཊ་སང་ག་ལན་གྱི་དཔོན་པོ་ད་ལྟ་འཇིགས་མེད་ཞི་བདེ་ཚང་། དེ་ནང་བཞིན་ད་ལྟ་ཕོ་གསར་གཅིག་ད་ལྟ་ཁོ་རང་ལ་འདི་ལས་ད་ང་མིང་འདི་བརྗེད་འདུག་ཁམས་ཁོ་རང་འདི་ཡིན་པ། ནང་མི་འདི་འདི་ཆེན་པོ་བྱས། ད་ལྟ་ད་ང་མིང་བརྗེད་འགྲོ་འདུག་རེད་བ། ཁོ་འདྲ་བོ་བྱས་ན་ད་ལྟ་དངོས་གནས་ཁོ་རང་ སུད་སི་ཁོ་རང་གི་ད་ལྟ་བུན་དེས་ཀྱི་ནང་ལ་བི་ཝེར་ཁོ་རང་གི་དཔེ་བྱས་ན་ཁོར་ཡུག་གི་དེ་འདྲའི་སྤྱན་ཆབ་འདྲ་མར་ཆགས་ཀྱི་འདུག་བ། དེ་འདྲའི་གི་ཐོག་ལ་མི་འདི་དཔོན་པོ་ཆེ་ཤོས་ཆགས་ཡོད་རེད། ད་གང་ཅི་ཁོ་རང་གི་འདི་ལྟ་ངན་ད་ལྟ་ཕལ་ཆེར་འདི་ཡིན་ཟེར་བ། ཁོ་རང་མིང་འདི་ད་ལ་རམ་པ་རེད། མིང་འདི་ང་དྲན་གྱི་མི་འདུག་རེད་བ། ད་དེ་འདྲའི་རོ་ཞིག་ད་ལྟ་དཔེ་བྱས་ན་སུད་སི་ནང་ལོགས་ལ་དངུལ་ཐོག་ནས་2012་ས་དེ་འདྲ་ཅིག་ལ་རེད་བ། ད་རྐང་དོན་འཛུགས་འདི་ངས་མི་ཞིག་འདུག་སུད་སི་ནང་མི་1000་ནང་ལ་རེད་བ། ཆུང་ཤོས་ནང་ལ་ཁོ་མི་100་ཨང་ཀི་100་དང་ག་ཚོད་ཅིག་རེད་ཤག་དེ་འདྲས་ཀྱི་ད་སུད་སི་ནང་རྒྱལ་ཁབ་ནང་ཕྱུག་པོ་བརྩིས་རེད་བ། དེ་འདྲས་ཀྱི་མི་གཅིག་པོ་ལ་བོད་པ་མི་གཅིག་སླེབས་རེད་ད་གང་ཅི། དེ་འདྲས་ཀྱི་ད་གང་ཅི་ང་ཚོ་གི་མང་པོ་གང་མང་སླེབས་ཐུབ་ན་ང་རང་ཚོ་དེ་སླེབས་པ་གཅིག་པོ་མ་རེད། ད་ཁོ་ཚོ་ལ་ང་ཚོ་གི་ཚུར་སོ་སོ་སྣེ་ཁྲིད་ཐུབ་པ་ཚུར་བཀུག་ཐུབ་ཡ། འབྲེལ་ལམ་བཟོ་ཐུབ་ཡ་དེ་གལ་ཆེ་ཤོས་རེད་བ། གལ་སྲིད་ཁོ་ཚོ་ལ་སོ་སོ་གི་རེད་བ་རིན་ཐང་དང་ཆེ་མཐོང་དང་དེ་ཚོ་མ་སྤྲད་ན་དེ་ནི་ང་ཚོ་གི་དངོས་གནས་ཁོ་རང་ད་ལྟ་ང་ཚོ་གི་མི་མང་པོ་ཅིག་གི་ལས་ཀ་བྱས་ཡོད་རེད་བ། ད་ལྟ་ལོ་བི་ཛི་ནེ་སུད་སི་ནང་ལོགས་ཡིན་ད་དེ་ཚོ་ལ་དངོས་གནས་ད་ཚོགས་གཙོ་ཚོགས་གཞོན་ཟུར་པ་མང་པོ་ཡོད་རེད་བ། དེ་ནང་བཞིན་དོན་གཅོད་དེ་ནང་བཞིན་ད་ལྟ་བོད་ཡིག་འགན་འཛིན་དེ་ཚོ་ལ་ད་ཅིག་ཆེ་མཐོང་སྤྲད་ཡ་དུས་རྣམ་པ་ཀུན་ཏུ་ཁོང་ཚོ་ལ་ཡག་པོ་བྱས་སོང་ལ་དེ་སེམས་ཤུགས་སྤར་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཚོ་ང་ཚོ་གི་ཡང་བོད་པའི་སྤྱི་ཚོགས་ནང་ལ་མང་ཆེ་གི་ཅིག་རྗེས་སུ་ཡི་རང་དེ་མི་འདུག་བ། མང་པོ་ཅིག་གི་མི་འདི་སྐྱོན་འདྲ་བོ་ཅིག་ད་ག་དུས་ན་ཅིག་སྤྱན་ངན་སོ་སོ་ཉི་མ་གཅིག་ལས་ཀ་བྱེད་མ་མྱོང་བ་ད་དེ་སེམས་ཕམ་ཤོར་བ་དེ་ཚོ་ང་ཚོ་གི་དངོས་གནས་ཅིག་ང་ཚོ་གི་སེམས་ཤུགས་སྤར་ཡ་ལ་ད་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ང་རང་གི་རེད་བ། མཐའ་མ་དེ་ད་ང་རང་མཐའ་སྡོམ་དེ་ད་གང་ཆེ། ད་སྲིད་སྤྱི་གཉིས་ཀྱི་འོས་ཤོག་དེ་དཔེ་ཐག་ཉེ་བོ་ཞིག་ཆགས་ཚར་རེད་བ། ཨ་ནི་རེས་གཟའ་ཉི་མ་རེད། ཨ་ནི་ཕྱི་ཟླ་2་པའི་ཚེས་1་རེད་བ། དེ་འདུག་ག་ད་ང་ཚོ་གི་ད་ལན་ལོ་ལྔ་ལྔ་མ་གཏོགས་ད་དེ་ཡོད་མ་རེད་བ། གོ་སྐབས་དེ་དེ་འདུག་ག་ལ་ང་ཚོ་བོད་མི་ཡོངས་ཀྱི་ད་གང་ཅི་སོ་སོ་གི་དེབ་སྐྱེལ་བྱས་པའི་གཞི་བཟུང་གི་དེ་འདྲ་ད་འགོ་ཁྲིད་ཕལ་ཆེར་142་རེད་བ། དེ་འདྲའི་གི་སོ་སོ་གི་དངོས་གནས་ཁོ་རང་བདག་དབང་དེ་འགན་འཁྱེར་ནས་རེད་བ། དམངས་གཙོ་གི་འཕེལ་རིམ་ལོངས་སུ་སྤྱོད་ནས་གང་ཅི་རྒྱ་ནག་འདྲ་བོ་ན་དེ་ལ་དེ་ད་ཁོང་ཚོ་གི་སོ་སོ་འགོ་དཔོན་འདེམས་ཡ་ཡོད་མ་རེད་བ། ཐོབ་ཐང་ཁོ་རང་ཡོད་མ་རེད་བ། དེ་འདྲའི་གི་ད་ང་རང་ཚོ་གི་དེ་ལོངས་སུ་སྤྱོད་སོ་སོ་གི་དངོས་གནས་ཁོ་རང་ད་འོས་མི་ཚད་ལྡན་ལྡན་པ་དེ་འདྲ་ལ་ཨ་ནི་འོས་ཤོག་བླུག་རོགས་གནང་ཟེར་རེད་བ། དེ་སོ་སོ་རེ་བ་ཡིན་རེད་བ། ཨ་ནི་གཉིས་པ་དེ་ལ་ད་མཐའ་མ་དེ་ལ་ཨ་ནི་ད་གལ་སྲིད་འོས་ཤོག་བླུག་འདུག་ག་ལ་རེད་ད། ཨ་ནི་སོ་སོ་གི་མིང་བྱས་རེད་བ། མིང་དང་ཁྱིམ་ཚང་མིང་ལ་རེད། ད་གང་ཅི་དཔེ་བྱས་ན་ང་རང་འདྲ་བྱས་ན་ངེས་དོན་རྒྱ་མཚོ་འབྲོང་པ་ཚང་མིང་དེ་ཏག་ཏག་བྲིས་ཡ་དེ་དཔེ་གལ་ཆེན་པོ་རེད། ད་ངེད་ཀྱི་ཕ་ཡུལ་དེ་བྲིས་ན་ཕ་ཡུལ་ནང་ཆེན་བྲིས་ཡོད་རེད། དེ་བྲིས་ཡ་གལ་ཆེན་པོ་རེད། ད་ལྟའི་བསྡད་ས་བྱས་རེད་བ། སྡོད་གནས་དེ་སུའི་ཙི་ལན་ལབ་ནས་རེད། ད་གང་ཅི་སུད་སི་དེ་བྲིས་དགོས་རེད། ད་ལས་གནས་དེ་བྲིས་ས་སྟོང་པ་ཡོད་ན་རེད། ད་ལས་གནས་བྲིས་ས་སྟོང་པ་ཡོད་ན་དཔེ་བྱས་ན་སུད་སི་ལེགས་ཤོམ་བོད་རིགས་མི་མང་ཚོགས་གཙོ་ལབ་ནས་འོ་འདི་བྲིས་དགོས་རེད། ད་འདི་རེད་བ། ཁྱོད་རང་གི་བོད་ཡིག་ཐོག་ནས་བྲིས་ན་འགྲིག་གི་རེད། ཨིན་ཇི་ཐོག་ནས་བྲིས་ན་འགྲིག་གི་རེད། ད་སོ་སོ་གི་རེད་བ་ཕོན་དེ་དང་ཁ་པར་ཚོ་བཅས་འཁྱེར་ཆོག་མ་རེད། ཤོག་གུ་ནང་ལ་ཚང་མ་བྲིས་རེད་བ། ཨ་ནི་གལ་སྲིད་སོ་སོ་གི་མིང་ནོར་བྱས་ལུང་ཚན་ཚོ་མ་བྲིས་བྱས་རེད་བ། ཨ་ནི་དེ་སྡོད་གནས་ཚོ་ཏག་ཏག་མ་བྲིས་ན། མཚམས་མཚམས་མིང་ཕྱེད་ཀ་མ་གཏོགས་མ་བྲིས་ན། དཔེ་བྱས་ན་ང་འདྲ་བོ་ན་རྒྱ་མཚོ་འདྲ་བོ་མ་བྲིས་ན། དེ་འོས་ཤོག་རྩིས་མེད་ཆགས་ཀྱི་རེད། ད་གང་ཅི། དེ་འདྲའི་གི་དོན་ཟབ་བྱས་ནས་མིང་ཚང་མ་ཚང་བ་རེད་བ། སྡོད་གནས། དེ་ནང་བཞིན་སོ་སོ་གི་ད་ལྟ་ལས་ཀ་ག་རེ་ཡིན་པ་རེད་བ། ཨ་ནི་དེ་ག་ལ་སོ་སོ་གི་ལུང་ཚན་དེ་ག་ནས་ཡིན་པ། ཁ་ཤས་ན་མིང་ཚ་པོ་ཁ་ཤས་འདྲ་བོ་འདྲ་བོ་འདུག་བ། མིང་ཁ་ཤས་དཔེ་བྱས་ན་ཡེ་ཤེས་ཕུན་ཚོགས་དང་ཡེ་ཤེས་འདྲ་བོ་ཡོད་རེད་ད་མིང་། འོ་དེ་འདྲའི་གི་སོ་སོ་གི་དངོས་གནས་ཁོ་རང་ཁྱེད་རྣམ་པ་གི་དོན་ཟབ་བྱས་བྱས་ར་འོས་ཤོག་དེ་གང་ཅི་རྩིས་མེད་མ་ཆགས་པ་རེད་བ། ཨ་ནི་འོས་ཤོག་གཉིས་མ་གཏོགས་བླུག་ཆོག་མ་རེད། དཔེ་བྱས་ན་ཡུ་རོབ་འདྲ་བོ་ཡིན་ན་རེད་བ། གཉིས་ལས་མང་ང་རེད་བ། ཁྱོད་རང་10་བླུག་ག་བྱས་3་བླུག་ག་བྱས་ན་འོས་ཤོག་ཚང་མ་རྩིས་མེད་རེད་རེད་བ། མི་གང་ཟག་མི་མེད་ཆོག་ཅིག་འོས་ཤོག་བླུག་ག་བྱས་ན་རྩིས་མེད་ཆགས་ཀྱི་རེད། དེ་ཚོ་བསམ་བློ་བཏང་རོགས་བྱེད་ལབ་ནས་རེད་བ། ཨ་ནི་ཁྱེད་རྣམ་པ་ད་ནི་འོས་འཕེན་རོགས་གནང་ཟེར་ནས་རེད་བ། ལགས་སོ། འདི་འདྲ་ཡིན་རོགས་ཡིན། ཐུགས་རྗེ་གནང་། དེ་ནི་ད་དུང་ཅིག་ཁྱེད་རང་ཅིག་ཞུ་ཡ་ཡིན་ན། དེ་ནས་ངེད་ཀྱི་ག་རེ་ཟེར་ན་ཚོགས་གཙོ་ལགས་ག་རེ་ཟེར་ན་མི་དང་ཚང་མ་དེ་ངས་དེ་ནས་ཡུ་ཊུབ་དེ་ནས་བཞག་ཡོང་། དེ་ནས་ཁྱོད་རང་ཚོ་མུ་མཐུད་ནས་དེ་ལ་ལྟ་ནས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གཙང་མ་ཞིག་གནང་རོགས་གནང་ལབ་དེ་འབོད་སྐུལ་འདྲ་བོ་དེ་འདྲ་ཡིན། དེ་ནས་རྣམ་པ་ལྷན་རྒྱས་ཐུགས་སྤྲོ་ཡོད་ཤག་ལགས། དེ་ནས་ཚང་མ་ལ་2026་ལ་དེ་ནས་ཡུ་རོབ་ཞིབ་འདི་ཟེར་གྱི་མི་འདུག་ཨ་རི་ཞིག་ཚང་མ་ཞལ་བཞེས་ཡོད། བཀྲ་ལ་ཤིས་པའི་ཉིན་མོ་ཞིག་ཡོད། སྨོན་ལམ་མང་པོ་མང་པོ་ཡོད། ལགས་སོ། སྐུ་ཚེ་རིང་ཐུགས་རྗེ་གནང་ཡ།